སྤྱི་ལོ་1996སྤྱི་ཟླ་5པའི་ཚེས་8ཉིན་ཞོགས་པའི་ཆུ་ཚོད་9པའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བླ་སྤྲུལ་རྣམ་པ་དང་དགེ་བཤེས་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ་གྲྭ་བཙུན། དེ་བཞིན་གཞུང་གི་མཛད་གཙོ་ཁྲིམས་ཞིབ་པ་ཆེ་བ་མཆོག་དང་བཀའ་བློན་རྣམ་པ། རང་དབང་སྡེ་ཚན་ཁག་གི་འགན་འཛིན། སྤྱི་འཐུས་རྒྱུན་ལས་རྣམ་པ། གཞན་ཡང་དྲུང་ཆེ་ཆུང་སོགས་སྲི་ཞུའི་ལས་བྱེད་ཁོངས་གཏོགས་དང་བཅས་པ་དང་ཚོགས་པ་ཁག་གི་སྐུ་ཚབ། བཞུགས་སྒར་དུ་གནས་སྡོད་སེར་སྐྱ་མང་ཚོགས་བཅས་བརྒྱ་ཕྲག་ཁ་ཤས་ལ་ལྷ་སྲུང་གི་སྐོར་ལས་འཕྲོས་པའི་དོལ་རྒྱལ་གྱི་ལོ་རྒྱུས་གནས་ཚུལ་དང་འབྲེལ་སྤང་བླང་བྱེད་སྒོའི་སྐོར་བཀའ་སློབ་བཀའ་དྲིན་སྩལ་བ། ད་བྱས་ན། དེ་རིང་ང་ཚོ་དེ་ད་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ད་དགེ་འདུན་ཚོ་དང་བཙུན་མ་ཚོ་བྱས་གཙོ་བོར་གྱུར་པའི། ད་དེ་ནས་ནི་ང་ཚོ་གཞུང་གི་ད་ལས་བྱེད་པ་ཚོ་བྱས། ང་ཚོ་མི་མང་ཚོ་བྱས་བྱས། དེར་དེ་ཞུ་ཡག་དེ་ལྷ་སྲུང་སྐོར་ལ་ཡང་ཅིག་ད་ཞུ་ཡག་ཅིག་འདུག་ས་རེད། ཡང་ང་རང་ཚོས་ཅིག་བོད་རང་དབང་གི་འཐབ་རྩོད་བྱེད་ཡག་གི་ཅིག་ཆབ་སྲིད་ཀྱི་ཚོགས་འདུ་ཆགས་ཡོད་མ་རེད། དེ་དམིགས་བསལ་ཞིག་ཆགས་བསྡད་ཡོད་རེད། ཧ་ལམ་འཛམ་བུ་གླིང་འདི་སྒང་དེ་འདྲའི་ཚོགས་མཁན་ཕལ་ཆེར་ང་ཚོ་མ་གཏོགས་ཕལ་ཆེར་ཡོད་མ་རེད་བསམ་དྲན་གྱི། ཨ་ནི་གཉིས་ནས། ཅིག་ལྷ་འདྲེའི་སྐོར་བཤད་དུས་ཙང་ནས་དེ་ཧ་ལམ་ཅིག་ང་རང་ཚོ་མཐོང་བའི་ཡུལ་དུ་མ་གྱུར་པ་ཅིག་གིས་ཁོར་ལྐོག་གྱུར་གནས་ཚུལ་ཆགས་བྱས། ད་ཞིག་ད་ན་ཅིག་སྣང་ས་འདས་ལོག་གི་ཅིག་ཉམས་མྱོང་ལ་ག་རེ་བྱུང་མ་བྱུང་བཤད་ཡག་སྦྱར་བ། ད་དེའི་སྐབས་ཅིག་དེ་སྣང་ས་འདས་ལོག་གི་ཨ་ནི་ཉམས་མྱོང་གི་ལོ་རྒྱུས་བཤད་པའི་སྐབས་ཅིག་ཧ་ལམ་ཆགས་འགྲོ་ཆགས་འགྲོ་ཅིག་འདུག་ག་རེད། དེ་ཡིན་ནའི། ཨ་ནི་གཉིས་ནས་ང་ཚོ་དེ་ད་བོད་སྤྱི་པའི་དོན་དག་དུས་ཚོད་ཞེ་པོ་ཅིག་ད་ཛ་དྲག་པོ་དང་ཁོ་གལ་ཆེན་པོ་ཞེ་པོ་ཅིག་ད་དུས་ཚོད་ཆགས་བྱས། ང་ཚོ་ང་ཚོ་ཅིག་དཔེར་ན་གཞུང་གི་ལས་བྱེད་པ་ཆ་བཞག་ན་ཆུ་ཚོད་གཅིག་གཉིས་ཅིག་དུས་ཚོད་ཡིན་ནའི་ཁོ་རྩ་ཆེན་པོ་ཅིག་ནི་ད་དུས་ཚོད་དམ་འཛིན་བྱས་ནས་ལས་ཀ་བྱེད་པ་ཆགས་ཀྱི་ཡོད་རེད། བར་སྐབས་ཀྱི་ཅིག་ད་གནས་ཚུལ། ད་ཡོང་རྐྱེན་མང་པོ་ཅིག་གི་གནས་ཚུལ་གྱི་ཐོག་ནས་གང་ལྟར་ད་འདི་རྙོག་དྲ་འདི་སངས་རྒྱས་ཀྱི་ཆོས་དེ་ད་འབྲེལ་བ་ཡོད་བསྡད་པ། གཉིས་ནས་ང་རང་ཚོའི་བོད་རང་དབང་འཐབ་རྩོད་བྱེད་མཁན་གྱི་ད་བཙན་བྱོལ་གཞུང་ཟེར་ནའི་འདྲ་འདུག་གང་ལྟར་ང་ཚོ་དེ་ཅིག་རྒྱལ་བ་རིན་པོ་ཆེས་འགོ་ཁྲིད་པའི་བོད་གཞུང་འདི་དེ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། ཡང་འདི་ཁོ་གནད་འགག་བརྩི་དགོས་ངེས་ཅིག་ཆགས་བསྡད་ཀྱི། དེ་འདྲ་སོང་བ་ཡིན་དུས། ད་ཕལ་ཆེར་ཧ་ལམ་ད་ལོ་20སྐོར་ཕྱིན་པ་རེད། ངས་ད་དོལ་རྒྱལ་གྱི་གནས་ཚུལ་འདིའི་སྐོར་ལ་ཡ། ད་ཐོག་མར་ང་རས་དོལ་རྒྱལ་བསྟེན་གྱི་ཡོད་རེད། དེ་ཅིག་ཕ་བོང་ཁ་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་འདུག་སེ་གནང་། དེ་ཅིག་ཤམ་ཅིག་ཐུན་མོང་མ་ཡིན་པ་འདུག་སེ་གནང་གི་ཡོད་རེད། ཨ་ནི་འཕྲལ་གྱི་རྐྱེན་དེ་ང་གྲོ་མོ་ཡོད་པའི་ཁ་ཐུག་ལ་ཡ། 50 ཐམ་པ། 51། དེའི་ཁ་ཐུག་དེ་ང་གྲོ་མོ་ཡོད་པའི་ཁ་ཐུག་ལ་གྲོ་མོ་དུང་དཀར་དགོན་པ་ལ་ཡ། འདུལ་འཛིན་གྱི་ཨ་ནི་ད་ག་ད་སྐུ་ཕེབས་ཡག་པོ་བྱས་པ་རེད། ཨོ་དེ་འདྲ་གི་ཐོག་ནས་ད་ང་འབྲེལ་བ་བྱུང་བ་རེད། འདིའི་གཞུག་གུ་ཕྱིས་སུ་ད་ཆོས་འཁོར་ཡང་རྩེ་རྒྱལ་ཆེན་འདིའི་སྐུ་ཕེབས་འདི། ཨ་ནི་དགེ་བཤེས་བསམ་གྲུབ་སྐུ་གཞོན་པ་ཚེ་དབང་བསམ་གྲུབ་ཡིན་པ་ཡོད། བྱས་ནས་འོ་ད་ཁོང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་ནས་ཁོང་གི་སྐབས་དེ་འཇིགས་བྱེད་ཀྱི་འཁྲུལ་འཁོར་སྒྲུབ་ཡ་ཅིག་དེ་སྔ་བསམ་གྲུབ་ཨ་ད་སྐུ་བགྲེས་པའི་ཁ་ཐུག་ལ་ཡ་འཇིགས་བྱེད་ཀྱི་སྒོ་ནས་འཁྲུལ་འཁོར་དེ་འདྲ་སྒྲུབ་ཡོད་རེད། སྒྲུབ་གནང་ཡོད་རེད། ཨེ་ན་ཕྱིས་སུ་ད་དུས་ལོ་མ་བྱུང་སོང་། 49། ཕལ་ཆེར་ཡིན་པ་ཡོད། བྱས་ནས་གཟིམ་དཔོན་མཁན་པོ་བྱམས་པ་ཆོས་བཟང་ལགས་བརྒྱུད་ནས་ཨ་ནི་དགེ་བཤེས་ཚེ་དབང་བསམ་གྲུབ་ཡིན་པ་ཡོད། བསམ་གྲུབ་སྐུ་གཞོན་པ་ཟེར་རེད། ཁོང་གིས་འཇིགས་བྱེད་ཀྱི་འཁྲུལ་འཁོར་སྒྲུབ་ཡ་དེ་འདྲའི་གི་ད་འབྲེལ་བ་བྱུང་། དེ་འདྲའི་གི་ད་འབྲེལ་བའི་ཐོག་ནས་བྱས་ནས་ཆོས་འཁོར་ཡང་རྩེ་རྒྱལ་ཆེན་དེ་འབྲེལ་བ་བྱུང་བ་རེད། བྱས་ན་ད་གང་ལྟར་ཡིན་ནའི་ང་རྒྱ་གར་ལ་སླེབས་འགྲོ་དེ་ད་རྒྱལ་ཆེན་གྱི་སྲོག་གཏད་ཞུ་ཡག་གི་འཆར་གཞིར་བཏིང་བྱས། སྐྱབས་རྗེ་རིན་པོ་ཆེ་སྙན་སེང་ཞུས། སྐྱབས་རྗེ་རིན་པོ་ཆེ་གིས་དེ་གྲ་སྒྲིག་གནང་བྱས་འདུག་ཡོད་བསྡད་པའི་སྐབས་ཅིག་ལ་ཡ་ཨེ་ནི། ད་དེ་ནི་ཞིབ་ཕྲ་ད་ལོ་རྒྱུས་ད་འགོར་བ་མིན་འགྲོ་ཞིབ་ཞིབ་ཞུ་ཡ་ཟེར་ཨ་ཡོད་བསམ་དྲན་ཡོད། ད་དེ་ སྔས་མ་ངས་བཤད་བཤད་པའི་ད་དེབ་དེ་ནང་ལོགས་ལ་ཡོད་པ་རེད། ཡོད་རེད། ད་ངས་དེ་ཡང་ཅིག་ཁ་ཚ་དགོས་གཏུགས་གལ་ཆེ་ཅིག་བཤད་ན་བསམ་དྲན་སོང་། ཅག་འདུག་ཟེར་སྔས་མ་དང་པོ་ངས་དེ་བསྟན་ཡག་གི་འདུག་བསམ་བཏང་པ་རེད། ད་དེ་ནས་ད་ཕྱི་ནང་གི་གནས་ཚུལ་མང་པོ་ཆགས་ནས་ང་དེ་གནས་ཚུལ་དེ་ཞིག་རྩིས་རེད་བྱས། དེ་ནས་ད་དེ་ང་རའི་ངོས་ནས་རྒྱལ་སྤྱི་བསྟན་ཡག་དེ་མཚམས་འཇོག་བྱས་བྱས་དེ་ད་གང་ལྟར་ཐག་གཅོད་བྱས་ཚང་མ་ལོ་འདི་ཁོ་ལྐོག་གྱུར་གྱི་གནས་ཚུལ་ཅིག་ཡིན་དུས་ཙང་ནས། ཧོབ་ཁ་ལ་ཡང་ང་རང་ཚོའི་མིའི་ནམ་ས་ཅིག་ཐག་བཅད་ཐུབ་ཡག་ཅིག་ཁོ་ཡོད་མ་རེད། ཨ་ནི། ལྷ་ནང་ཚགས་ཀྱི་སྐད་ཆའི་ཐོག་ལས་ཅིག་ནམ་སང་ཐག་བཅད་ཐུབ་ཡག་ཁག་པོ་རེད། ད་ཁོ་དོ་དོ་ཏན་ཏན་བྱས་ནས་ཐག་གཅོད་བྱེད་དགོས་ཅིག་སོང་བ་ཡིན་དུས་ངས་འདི་དོ་དོ་ཏན་ཏན་བྱས་ནས། བརྟག་དཔྱད་བྱས་ཡོང་དུས་མཐའ་མའི་ད་100%ང་རང་དཔེ་དེ་གི་ཡིད་ཆེས་པའི་བློས་འཁེལ་གདེང་འཁེལ་ཅིག་གི་ད་གནས་ཚུལ་དེ་ཨ་ནི། རྒྱལ་སྤྱི་བསྟན་ན་འགྲིག་མེད་པ་ཅིག་གི་གནས་ཚུལ་གསལ་པོ་ཞིག་ཆགས་སོང་། དེ་འདྲ་སོང་བ་ཡིན་དུས་ཙང་ནས་ཨ་ནི་ང་རའི་ངོས་ནས་ཅམ་འཇོག་བྱས་བྱས། ད་མཐའ་མའི་ཐག་གཅོད་དེ་གཟེངས་རྟགས་ཐོག་ནས་འདུག་ཐག་བཅད་པ་རེད། དེ་དུས་ཚད་མ་རུ་དེ་འདྲའི་དམིགས་སུ་ཁྱད་མཚར་འདྲ་བྱུང་འདུག་ཟེར་ད་ཐག་བཅད་པ་རེད། ཡིན་ནའི། ང་རའི་སྤང་བླང་བྱེད་སྒོ་དེ་ང་རང་རང་དབང་ཡོད་པ་ཡིན་དུས་ང་རས་ཐག་བཅད། སྤྱིར་བཏང་ཕྱི་ལོགས་ལ་ཡ་སྐབས་དེ་ཡང་འདྲ་གནས་ཆུང་གི་ལུང་ཅིག་ཐོན་པའི་ཁ་ཐུག་ལ་ངས་གནས་ཆུང་ལ་ཨོ་ད་འདི་སྐོར་དེ་རྒྱལ་ཆེན་སྐོར་དེ་གསུངས་ཤིང་ད་གྲོགས་པ་འདྲ་ཤ་བྱེད་ཀྱི་རེད། ཨ་ནི། དམ་ཚིག་མ་གཙང་བ་མང་པོ་ཆགས་ཤིང་ཡག་པོ་ཡོད་མ་རེད། ཁ་ཁ་ཞུ་ན་ཡག་གི་རེད་ཟེར་ནས་ངས་གནས་ཆུང་ཁ་བཀག་གི་ཡིན། གནས་ཆུང་གི་ད་ག་རང་། ངས་དེ་ད་དེ་ག་ཞུ་ན་ཡག་གི་རེད་ཟེར་ལབ་པ་དེ་ནས་ཚིག་གཅིག་འུག་གཅིག་ད་ལོ་མང་པོ་ཞིག་རིང་ནས་གསུང་མཁན་ག་གེ་མ་བྱུང་། ཡིན་ནའི་འཛིན་མེད་རིན་པོ་ཆེ་གི་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡག་གི་དེབ་དེ་ཐོན་པ་རེད། དེ་འདྲས་ཀྱི་རྐྱེན་པས་སྐབས་དེ་ད་ང་དེ་ག་སོགས་ང་ཚོ་དེ་འབུམ་ཚོགས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ཨ་ནི་འབུམ་ཚོགས་ཕུལ་ཡག་ཅིག་འདུག་བྱུང་བ་རེད། ད་དེ་འདྲས་ཀྱི་ད་འབུམ་ཚོགས་ཕུལ་བའི་ཁ་ཐུག་ལ་ཡ་དེ་ཧ་ད་ཡོད་དེ་བས་ད་ཨ་ནི་དེ་འདྲས་ཁ་ཤས་ཤིག་ཡོང་ནུས་མ་ནུས་པ་ཞིག་ག་རེ་བྱས་རེད་ཟེར་དུས་ཨོ་འཛིན་མེད་རིན་པོ་ཆེ་གི་དེ་ཕྱག་དེབ་ཞིག་འདུག་ཨ་ནི་ད་དགེ་ལུགས་པ་ཅིག་གིས་ཨ་ནི་རྙིང་མའི་ཆོས་སྐོར་འདྲ་བྱས་པ་ཡིན་ན་ནམ་སང་རྒྱལ་ཆེན་གྱི་ཚར་གཅིག་རེད་ཟེར་ཡག་ཅིག་གིས་དེ་འདྲ་ཅིག་གིས་ད་ཞེད་སྣང་ཞེ་པོ་བྱས་བྱས་དེ་འདྲ་བྱུང་སོང་། ཨ་ནི་ང་བདེ་བོར་ཁྱོན་མཐོང་མ་བྱུང་། དེ་མགོ་ལུས་འབུམ་ཚོགས་ཕུལ་ཡག་དེ་ང་སྒེར་གྱི་དོན་དག་མིན། བོད་སྤྱི་པའི་དོན་དག་རེད། ག་རེ་ཟེར་ན་མ་ཟེར་ནས་མཁན་སློབ་ཆོས་གསུམ་གདན་འཛོམས་ནས་དེ་འདྲ་ཅིག་གི་ད་གནས་ཚུལ་གྱི་འོག་ནས་སློབ་དཔོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ད་གསལ་པོ་ཞེ་དྲག་རེད། ད་དེ་འདྲ་ཅིག་གི་ད་ཡིན་དུས་ཙང་ནས་ད་དེ་འབུམ་ཚོགས་ཕུལ་ཡག་བོད་སྤྱི་པའི་དོན་དག་ལ་ཡ། ང་རང་མི་སྒེར་གྱི་བསོད་ནམས་བསགས་ནས་བོད་སྤྱི་པའི་དོན་དག་ལ་འཕོ་འགྱུར་འགྲོ་གི་ཡོད་འདི་ཁྱད་སྐྱེ་མི་འདུག་འདི་ང་རང་གཅིག་པོ་གི་སྐོར་ཐབས་ཤེས་བྱེད་ཆོག་གི་རེད་དེ། བོད་སྤྱི་པའི་བདེ་སྡུག་འདི་བོད་སྤྱི་པ་རང་ཉིད་ཀྱི་བསོད་ནམས་བསགས་དགོས་རེད་མ་གཏོགས་འདི་ང་མི་གཅིག་གི་བསོད་ནམས་བསགས་པའི་གནས་ཚུལ་ཅིག་ལ་ད་ཡ་ཡོད་མ་རེད་པ། དེ་འདྲ་སོང་བ་ཡིན་དུས་ཙང་དེ་འབུམ་ཚོགས་ཕུལ་ཡག་དེ་གལ་ཆེ་དོན་ཆེ་ལ་བརྩིས་ནས་ངས་འབུམ་ཚོགས་ཕུལ་གི་ཡོད་རེད་དེ། ད་ཞེད་སྣང་ཆེ་ཡག་དེ་འདྲ་ཞིག་ད་ཆགས་དུས་དེ་བར་ཁྱོན་མ་བྱུང་། ལར་ནས་ནི་ངས་ང་རང་ཚོ་ཆོལ་ཁ་ཆོལ་ཁ་རུ་རེད། ཆོལ་ཁ་གསུམ་ཚང་མ་ལོག་པའི་གི་ད་རྡོག་རྩ་གཅིག་སྒྲིལ་དགོས་པ་དང་ཆབས་ཅིག་ང་རང་ཚོས་ཆོས་ལ་བརྟེན་ནས་གྲུབ་མཐའ་ཕན་ཚུན་ལ་བརྟེན་ནས་སྡིག་པ་བསགས་ཡག་དེ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད་ཟེར་ནས་དེ་སྔ་བོད་ནས་མཐོང་བསྡད་ཀྱི་ཡོད་ལ། ལྷག་པར་རྒྱ་གར་ལ་ནི་ད་དེ་སྐྱོན་ཆེན་པོ་ཞེ་པོ་ཞིག་མཐོང་། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་དད་པ་དག་སྣང་བྱས་ཉམས་ལེན་བྱེད་ཡག་དེ་ཞེ་པོ་ཅིག་གི་ད་ཕ་གི་མིག་དཔེ་བཟང་པོ་ཅིག་དང་མི་ཕྱག་སྲོལ་བཟང་པོ་ཅིག་ལ་ཡ། ཤེས་ནས་དད་པ་ཐོབ་པའི་ཐོག་ནས་འོ་ད་ངས་འདི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡ། རང་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ངས་བྱེད་ཀྱི་ཡོད་རེད། ད་དེ་འགལ་རྐྱེན་གྱི་གནས་ཚུལ་ཆགས་ཡོང་དུས་དེ་ཡག་པོ་གང་མི་འདུག་ས་དེ་འདྲ་སོང་བ་ཡིན་དུས་འོ་ད་ཨ་ནི་ངས་རྒྱལ་ཆེན་སྐོར་ལ་ཡོངས་གྲགས་ཅན་ལྟ་བུ་དམ་དྲག་བྱེད་ཡག་གི་འགོ་དུ་ཚུགས་པ་རེད། དེའི་དེ་བ་ད་ཨ་འདི་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་མཚན་མང་པོ་ཅིག་གི་འོག་ནས། དེ་དུས་ངས་དམིགས་ཡུལ་བཟུང་ཡག་དེ་གསལ་པོ་ཞིག་ཡིན། ད་གང་ལྟར་མི་དོལ་རྒྱལ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ད་གང་ལྟར་ཅིག་རྐྱེན་ངན་གྱི་ཐོག་ནས་ད་གང་ལྟར་བཀྲོངས་པ་ཡིན་ནའི་འདྲ་འདུག་གང་ལྟར་ག་ཡིན་ནའི་མིན་ནའི་ད་དེ་འདྲའི་གི་འོག་ནས་ད་དོལ་རྒྱལ་དེ་བྱུང་བ་ཡིན་པ་རེད། བྱས་ནས་ད་མི་ཐོག་མང་པོ་ཕྱིན་པ་རེད། ཨ་ནི་སྐུ་གོང་མའི་སྐབས་ལ་ཡ། ལྷ་ཞབས་གནང་ནས། ལྷ་མང་པོ་ཅིག་ཅིག་འདྲེ་སོར་ལྷ་སོར་ཅིག་ཕེབས་ཏེ་ངེད་ཚོའི་མང་པོ་ཅིག་ལྷ་ཞབས་གནང་ནས། ཨ་ནི་ཕེབས་མ་ཆོག་བཟོས་ཡོད་རེད། ཡིན་ནའི་སྤྲོ་བདེ་ཁང་གསར་ལྷ་ཕེབས་ཡག་དེ་ད་ག་བཞག་ཤོག་རེད་མ་གཏོགས་དེ་ཕེབས་མ་ཆོག་བཟོས་ཡོད་མ་རེད། ཕེབས་མ་ཆོག་བཟོས་པའི་གྲས་མ་རེད། ཨ་ནི་ཁོ་ར་གནས་བབ་ཅིག་ཡོད་རེད། ང་རང་ཚོ་བོད་ལ་ཡ་ཅིག་ལུང་པ་རེ་རེ་ཡུལ་ལྷ་རེ་རེ་གཞི་བདག་རེ་རེ་མང་པོ་བྱས་ནས་ཨ་ནི་སྐྱེས་ལྷ་ཡུལ་ལྷ་བཟོ་ཡག་ལུགས་སྲོལ་ཡོད་རེད། འགྲིག་པ་རེད་ཁོ་ར། དོལ་རྒྱལ་ཟེར། ད་ག་མི་སྐྱེས་ལྷ་ཡུལ་ལྷ་རྩིས་བྱས་བཟོས་བསྡད་མཁན་ཅིག་ཡོད་ན་དེ་ཁྱད་གང་མི་འདུག་ཁོ་ར་ཁོ་རའི་མི་ལ་ཡིན་ནའི་ཁོ་ ཁོ་རང་རང་བཞིན་གྱི་མི་གི་ད་ཐོབ་དང་གོ་ས་དང་གནས་སྟངས་ཅིག་ཡོད་བསྡད་པ་ཁོ་རང་ཁོ་རང་ལ་དཔག་ག་ཅིག་ཏག་ཏག་བསྡད་དགོས་ཡ་ནང་བཞིན་བྱས། ལྷའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་བྱས་ནས་ཁོ་རང་ཁོ་རའི་ཅིག་ཕ་གིའི་མིང་གནས་ཀྱི་ཐོབ་ཐང་རོ་ག་རེ་ཡོད་པ་ཁོ་རའི་སྒང་ལ་ཏག་ཏག་བཞག་བཞག་ན་ཨེ་ནི་སྙོམས་པོ་ཡོད་རེད། འོ་ད་སྐུ་གོང་མའི་སྲིད་བྱུས་ད་འདི་སྒང་ལ་ཕྱིན་བསྡད་ཡོད་རེད། ག་རོ་ཅིག་ཡ། ཅིག་འབྲས་སྤུངས་ནང་དུ་བ་ད་ཅིག་གདན་སའི་དུ་བ་ཅིག་ཏོག་ཙམ་ཡ། ཡང་ཅིག་ཕ་གིའི་མངོན་གསལ་དོད་པོ་རུ་ཞིག་ཟེར་ནས་མི་འདུག་ཤུགས་ཆེན་པོ་རུ་ཆགས་ཡོང་དུས་ད་དམ་དྲག་གནང་བ་རེད། རྩ་བ་ནས་ཕེབས་མ་ཆོག་པ་དེ་འདྲ་བཟོས་ཡོད་མ་རེད། ཟེར་གནས་ཚུལ་འདུག་སེ་ཡིན་པ་རེད། བྱས་ཙང་ངའི་བསམ་ཚུལ་ད་ག་རང་ཡིན་ད། ཅིག་རི་བོང་ཅལ་འདྲོགས་བཟོ་འདྲ་དེ་འདྲའི་གི་ད་གནས་ཚུལ་ཆགས་བསྡད་ད་འདི་ཕར་བཀག་འགོག་བྱེད་དགོས་ཡ་ཅིག་དེའི་དོན་དག་ལ་ཡ། སྒེར་པའི་རྩ་བ་མི་སུ་སུ་ཡིན་ནའི་མདོར་ན་པའི་ཆོས་བྱེད་དང་མ་བྱེད་སོ་སོ་རང་དབང་རེད། དེ་ཡིན་པའི་གཞུག་གུ་ཨེ་ནི་ལྷ་ག་རེ་བསྟེན་པ་རེད་ཟེར་ཡ་དེ་སོ་སོ་རང་དབང་རེད། ཨེ་ནི་ཅིག་སྤྱི་པའི་ཐོག་ནས་ཅིག་མི་སྐབས་དེ་ངས་ལབ་ཡོད་རེད། ཅིག་མི་བཞི་གྲྭ་ཡན་ཆད་དེ་འདྲས་ཀྱི་ཨེ་ནི་ཅིག་ཕར་བསྐང་གསོ་བཏང་བྱེད་ཡ་དེ་འགྲིག་མི་འདུག་ཟེར་ནས་ངས་འདུག་སེ་ལབ་ཡོད་རེད། དེའི་རྗེས་ལ་ཡ། མང་པོ་ཅིག་གིས་ངས་ལབ་བཞག་པ་དེ་རྒྱུ་མཚན་མཐོང་བྱས། མཚམས་འཇོག་བྱེད་མཁན་མང་པོ་བྱུང་སོང་། རེད་དེ་ཡིན་ནའི། ད་བར་སྐབས་ཡང་རིགས་རུ་འགའ་ཤས་ཅིག་གིས་ད་ཅིག་མ་གོ་མ་ཐོས་པའི་ཚུལ་ཟེར་ནས་མི་འདུག་ཁ་ཤས་ལ་མི་ཅིག་མ་ཤེས་པ་ཡིན་མེད་འགྲོ། ཅིག་རིགས་གཅིག་རྫུས་རྫུས་རང་བྱས་བྱས། ཅིག་ཨོ་ཙི་མེད་འགྲོ་ཟེར་ཡ་རོ། ཨ་ནི། ད་མཐར་གཏུགས་ན་ང་ཚོ་བཙན་བྱོལ་བ་ཞིག་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི། ད་རྒྱ་གར་ནང་བྱེད་ཚད་ཀྱི་ཡོད་མ་རེད་བསམ་པ་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཅིག་རི་བོང་རྡོ་རྫུས་ཟེར་ནས་མི་འདུག་ཅིག་དེ་འདྲའི་གི་རྫུས་རྫུས་རུ་བྱེད་དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི་ཡིན་ནའི་དེ་དེ་གནད་འགག་གི་མི་འདུག་ད་ལོ་ཤས་ཤིག་མ་གི་ད་ལོ་ཕལ་ཆེར་གསུམ་ཙམ་གོང་མེད་འགྲོ། ལོ་གཉིས་གསུམ་ཙམ་གོང་ཡིན་པ་ཡོད། མ་གི་ཧུན་སུར་ལ་ཡ། འོང་རེད། ད་ཡང་དེའི་གོང་ལ་ལོ་རྒྱུས་ཤིག་འབྲས་སྤུངས་ལ་མ་གི་ད་དེ་ལོ་ཕལ་ཆེར་བཅུ་གྲངས་ཕྱིན་མེད་འགྲོ། འབྲས་སྤུངས་ལ་མ་གི་ལམ་རིམ་ཆེན་མོ་བཤད་པའི་ཁ་ཐུག་ལ་ཡང་ངས་ཚར་གཅིག་བཤད་པ་ཡིན། དམ་དྲག་བྱེད་པའི་སྐོར་གཅིག་བཤད་པ་ཡིན། སྐབས་དེ་ཡང་ད་མ་གི་ཆོས་ཞུགས་ལ་ཡོད་དེ་ངས་མཁན་པོ་ལས་ཟུར། ད་མཁན་པོ་ལས་ཟུར་མཁན་པོ་ལས་ཐོག་མང་པོ་ཅིག་སྐབས་དེ་སྐལ་བཟང་ཡེ་ཤེས་ལགས་ཡོད་རེད། སྐལ་བཟང་ཡེ་ཤེས་ལགས་དྲན་འདུག་ཨ། སྐབས་དེ་ཡང་ད་མཁན་པོ་ལས་ཐོག་ཕལ་སེ་འབྲས་གསུམ་ཆར་ལོག་བརྒྱུད་པ་དང་བཅས་པའི་ག་ད་ཕལ་བཅུ་གྲངས་བྱུང་ཡོད་བྱས་ནས་ཁོ་རང་ཚང་མ་ལོག་པའི་ངའི་མདུན་ལ་ཡར་ཕེབས་བྱས་པའི་གཞུང་བྱས་དེ་འདྲའི་གི་པའི་ཤུགས་ཆེན་པོ་ཞིག་ག་ཚོད་མེད་ཁས་ལེན་དུ་མ་སོང་ནས་གནང་ནས་ག་ད་ཅིག་ངས་འབོད་སྐུལ་བྱེད་བྱས་པ་དེ་ཐུགས་ཁུར་ཞིག་སྐྱེས་སོང་སྟེ། ཡིན་ནའི་དོན་དངོས་པོའི་ལག་ལེན་ཐོག་ལ་མ་གཏོགས་ཨ་ནི་བལྟས་བསྡད་དུས་དེ་ཙམ་གྱིས་ཞེ་དྲག་རང་ཅིག་ཡང་ནུས་པ་གང་མ་ཐོན་བཟོ་ཞིག་བྱུང་སོང་། དེ་འདྲ་ཞིག་གི་ད་དེ་ནས་ཡིན་ན་ཨ་ནི་ངས་སུས་བསྡད་ཡག་གི་ད་ང་སྐྱེན་ཚབ་ཅིག་ཡོང་ཡག་དེ་ཨེ་ནོ་མི་གའི་ཧུན་སུར་ལ་ཡོད་པའི་ཁ་ཐུག་ལ་མི་གའི་ཧུན་སུར་ལ་ཡ་འགྲེལ་པ་ཞེ་དྲག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་འགྲེལ་པ་ཞེ་དྲག་དེ་གའི་ད་གསུང་ཆོས་ཕུལ་བའི་སྐབས་ལ་ཡ་ཨ་ནི་ཅིག་གཞིས་ཁང་ནང་གི་སྙིང་རྗེ་མི་སྐྱོ་པོ་དེ་འདྲས། ནད་པ་དེ་འདྲས། གནོད་པ་ཡིན་ན་ཞིག་འདུག་ཨ་ནི་ཕུ་རྒྱབ་རོགས་ཅིག་ཟེར་རོགས། ཅིག་དེ་འདྲས་མི་འདྲས་ཨ་ནི་རྟག་པར་ཡང་སང་ཐུག་བསྡད་ཀྱི་ཡོད་རེད། སྐྱོ་པོ་དེ་འདྲ་ཞིག་གིས་དགའ་རོགས་ཅིག་གིས་ལྷའི་གནོད་ཀྱི་ཟེར་གྱི་འདུག་རྒྱལ་ཆེན་གྱི་གནོད་ཀྱི་ཟེར་གྱི་འདུག་དེ་འདྲ་ཟེར་གི། ང་སེམས་ཤུགས་སྐྱོ་ཅིག་ཆགས་གོ། ད་མི་ཉམ་ཆུང་འདི་དེ། བསྟན་པ་སྤྱི་ལ་ཐུགས་བཞེད་པའི་དོན་དག་ནི་མ་རེད། མི་ཉམ་ཆུང་འདི་དེ་ཐུབ་ཚོད་གཞན་ཆོག་ག་ཡོད་རེད། ད་དངོས་གནས་ཅིག་ལྷ་ཡེ་ཤེས་རུ་ཅིག་ཅིག་གཞན་ཕན་གྱི་བསམ་བློ་ཡོད་བསྡད་པ་ཞིག་ན་ད་ཉམ་ཆུང་ཅིག་ཐུབ་ཚོད་བཏང་ད་ཆོག་ཁྱོན་མི་འདུག་ག་མིའི་སྤྱི་ཚོགས་ནང་ལ་ཡིན་ནའི་མིས་མི་ལ་ཡ་ཐུབ་ཚོད་བཤད་ན་སྡུག་ཅག་རེད་པ། ལྷ་རུ་ཚོ་གྲས་ཀྱི་ནང་ལོགས་ནས་ཐུབ་ཚོད་བཤད་མཁན་བྱུང་ན་ཆོག་ཟེར་གྱི་མི་འདུག་ག་དེ་ང་སྣང་བ་ཞིག་ཕྱིན་མ་བྱུང་། བྱས་ཨེ་ནི་མི་གའི་འགྲེལ་པ་ཞིག་དང་འཆད་ཉན་བྱེད་པའི་ཆོས་ཐུན་གཅིག་སྒང་ལ་ཡ། སྔར་བརྒྱུད་པ་ལུགས་སྲོལ་དེ་ཡོད་རེད། བརྒྱུད་པའི་དགེ་བསྐོས་དང་ཅིག་བླ་མ་ལས་སྣེ་ཚོས་མ་གྲྭ་མང་ལ་མ་ག་སོགས་བོད་ཀྱི་ཚོགས་གཏམ་མ་ཅིག་བསླབ་བྱ་རུ་བསྐྱོན་པའི་ཁ་ཐུག་ལ་ཡ། ཆོས་སྲུང་ཚོ་ལས་མ་བཀའ་བཀྱོན་བཏང་གནང་གི་ལུགས་སྲོལ་ཞིག་ཡོད་རེད། དེ་ཙང་ངས་ཡི་འདི་ལུགས་སྲོལ་འདི་བྱས་བྱས། འགྲེལ་པ་ཞེ་དྲག་འཆད་སའི་ཁྲི་འདིའི་སྒང་ནས་ད་ཅིག་ཅིག་ལྷ་འདྲེ་ཚོ་གྲས་ལས། ང་གི་འདི་ད་ཕན་པ་སྒྲུབ་དགོས་རེད་མ་གཏོགས། ཨ་ནི། གླགས་འཁེལ་ཡག་གི་ནུས་པ་ཐོན་ཡག་ཡོད་ན་རྒྱ་མིའི་སྒང་ལ་རྒྱབ་དགོས་རེད། དེ་ཡོད་ན་རྗེས་སུ་ཡི་རང་ཡོད། གཞན་ང་རང་ཚོ་ཉམ་ཆུང་གི་ནང་ཚགས་སྒང་ཐུབ་ཚོད་བྱས་ན་ཡག་པོ་རྒྱུན་ནས་མ་རེད། དེ་བསྟན་སྲུང་ཞིག་དང་མ་རེད་ཟེར་ནས་ངས་དེའི་འགྲེལ་པ་ཞིག་འཆད་སའི་ཁྲི་འདི་སྒང་ནས་ང་རྡོ་རྗེ་འཆང་གི་ང་རྒྱལ་ལ་ཟིན་བྱས་དེ་འདྲ་བཤད་ཁ་བྱས་པ་ཡིན། ཉན་མཁན་ཡོད་མིན་ནི་མི་ཤེས། བྱས་བྱས་ང་དེ་དག་མ་བདེ་བར་བྱུང་། སྐྱིད་པོ་ཞིག་མ་བྱུང་སྟེ། བྱས། ཨེ་འདི་ནས་བར་སྐབས་ད་རྒྱལ་ཆེན་གྱི་སྐོར་རུ་འདི་ད་ཕྱི་རྒྱལ་གྱི་མི་ནང་ལོགས་ལ་དགའ་རོགས་ཅིག་མ་ཅིག་དཔེ་ཡོང་ངེས་སོར་ཅིག་ཕྱི་རྒྱལ་མི་དང་ནང་ནས་ཅིག་ཡང་ཅིག་བསྟན་ཚར་བྱས། ཡང་བསྟན་ཚར་བྱས་ལ་ཞེ་ཡི་ཞེ་ད་ཅིག་འདྲ་མི་འདྲ་བྱས་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲའི་ཏོག་ཙམ་ཡོང་བསྡད་ཀྱི། ཨ་ནི་ཉེ་བའི་ཆར་ལ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་སྣང་བརྙན་དང་། ཨ་ནི་ཞོགས་ཕ་ཇོ་དེ་རྒྱལ་ཆེན་གྱི་སྐུ་ཡོད་བསྡད་པ་ཅིག་དེ་འདྲའི་ཅིག་པར་ཐོན་འདུག་བ། ཚབས་ཆེན་རེད་དེ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དེ་འདྲའི་གི་ད་སྐྱེས་བུ་ཆེན་པོ་དེའི་སྐུ་པར་དེ་རྒྱབ་ལོགས་དེ་ནི་རྒྱལ་ཆེན་སྦྱར་ནས་ཡོང་ན། ད་དེ་ད་ཧ་ཅང་རང་ཡང་ཚད་ལས་བརྒལ་རེད། ད་གནས་ཚུལ་རེད་ཤག་གཞན་དག་ཕར་བཞག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་རྒྱབ་ལོགས་ལ་ཡ་དཔེར་ན་དམ་ཆོས་ཆོས་རྒྱལ་ཞིག་བཞག་རེ་ཡིན་ནའི་ང་དེ་བདེ་པོ་ཡོང་ས་མ་རེད། ད་ཡི་དམ་དེ་འདྲ་བཞག་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་དེ་བདེ་པོ་ཁྱོན་ནས་མི་འདུག་དེའི་དེ་ད་འཛུལ་འཛུལ་ཚ་རུ་ཚ་རུ་འགྲོ་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་གྱི། མི་ག་ད་ཕལ་ཆེར་སེར་སྨད་དཔོན་པོ་རང་ཁུངས་མེད་འགྲོ། སྤང་ལུང་རྒྱལ་ཆེན་ཡང་ད་ཕེབས་མཁན་དེ། བར་སྐབས་ཐའེ་ཝན་ལ་ཡ་ད་ལོ་བསྟུན་ནས་འགྲོ་བསྡད་ཀྱི་ཡོད་རེད། ཕ་བ་སྐུ་གསོལ་འདྲ་ཞུས་བྱས་ཞེ་དྲག་བྱེད་ཀྱི་ཡོད་ས་རེད། དངུལ་འབེལ་པོ་ཡོང་གི་ཡོད་ས་རེད། ཐའེ་ཝན་ཐོག་ལ་ང་ཚོ་བོད་གཞུང་གི་སྲིད་བྱུས་ག་འདྲ་ཡོད་རེད། བོད་གཞུང་གིས་ང་ཚོ་བྱེད་སྟངས་ག་འདྲ་བྱེད་པ་རེད། དོན་དག་གི་ཐོག་ལ་ཡ་མི་འགྲོ་ཡ་ན་ང་ཚོ་འགྲོ་གི་ཡོད་རེད་མ་གཏོགས། རྒྱབ་རྒྱལ་ཁབ་ང་ཚོ་མི་ཁྱོན་ནས་འགྲོ་གི་ཡོད་མ་རེད། ང་ཚོ་དམ་དྲག་བྱེད་ཀྱི་ཡོད་རེད། ངས་འདི་ཅིག་ཁ་ཐུག་དེ། རྒྱལ་ཆེན་གྱི་སྐུ་རྟེན་དེ་མཉམ་དུ་ལ་ཡ་ཅིག་ཕལ་ཆེར་རོགས་པ་ཅིག་འདི་འདྲ་མེད་འགྲོ་ཅིག་ཕྱིན་བྱས། ཨ་ནི་དངུལ་འབེལ་པོ་རུ་བཞག་བཟོས་བྱས་བྱས་དེ་འདྲའི་རུ་ཅིག་བྱེད་བསྡད་འདུག་ལམ་དུས་ད་གལ་མི་འདུག་ད་ཡིན་ནའི། ད་ཁོ་ཁ་ཤུགས་ཉུང་དུས་སོར་བྱས། སྔན་མ་ནི་ངས་རིམ་པ་ཞིག་ལབ་ཡོད་རེད། ཡིན་ནའི་ཁོ་ར་མུ་རུ་མཐུད་བྱས། ཧམ་པ་རུ་ཚར་ཚར་ཚར་འདུག་ཕྱིན་བསྡད་པའི་ཁ་ཐུག་ལ་དེ་བདེ་པོ་སྐྱེ་མི་འདུག་ག་ཡང་ན། ངས་སྔན་མ་ནས་ད་གསལ་པོ་ཅིག་ལབ་ཡོད་པ་ཡིན་དུས་ཙང་ནས། རྒྱལ་བ་རིན་པོ་ཆེ་འདུག་སེ་རེད་དེ། རྒྱལ་བ་རིན་པོ་ཆེ་མི་ལྟ་བ་དང་སྤྱོད་པ་རུ་འདུག་སེ་རེད། ང་གནས་ཚུལ་ཁག་ཁག་རེད། དཔེར་ན་ད་ཨིང་ལན་ནང་ལ་ཡོད་བསྡད་པའི་དགེ་བཤེས་སྐལ་བཟང་ལགས། དངོས་གནས་ཆོས་པ་རེད། ཡག་པོ་ཞེ་དྲག་ཡོད་རེད། ཁོ་རང་གི་ཆ་བཞག་ན་ཁོ་རང་གི་ཆོས་ཚོགས་ལ་ཡ་ཅིག་རྒྱལ་བ་རིན་པོ་ཆེའི་པར་བཞག་མ་ཆོག་པ། ཅིག་དེ་འདྲའི་གི་བི་གའི་དམ་དྲག་རོགས་བྱེད་ཀྱི་འདུག་ག་ང་དེ་རྗེས་སུ་ཡི་རང་ཡོད། ཡག་པོ་རེད་བསམ་དྲན་གི། སོ་སོ་སོའི་ལྟ་བ་ཅིག་ཡོད་རེད། སོ་སོ་སོའི་ལྟ་བ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེའི་ལྟ་བ་དང་འགལ་བ་ཡོད་བསྡད་པ་ཅིག་འགལ་ཟླ་ཡིན་བསྡད་པ་ཅིག་སོ་སོའི་ལྟ་བ་དེ་གིས་ལྟ་བ་དེ་གཞི་བཟུང་གི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་མེད་འདུག་ཟེར་བཞག་ཁོ་དེ་ཕྱི་གསལ་ནང་གསལ་རེད་པ། དགོས་ཡག་ཅིག་ལ་རྒྱལ་བ་རིན་པོ་ཆེའི་མིང་འདི་འཁྱེར་དགོས་ངེས། ངོ་ཐོག་ལག་ལེན་གྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ལམ་སྟོན་བྱེད་ཞབས་དེ་མ་བརྩི་ངེས། དེ་མགོ་གཉིས་མ་ཟེར་དེ་རེད་པ། ཡག་པོ་མི་འདུག་ག་རེད་པ། བློ་ཕྱིར་བལྟས་དང་གྲོད་པ་ནང་བལྟས་ཟེར་ཡག་དེ་ཡག་པོ་མི་འདུག་ག་རེད་པ། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་འོ་དེ་འདྲའི་ཅིག་གི་ད་གནས་ཚུལ་འདི་ཅིག་ད་ག་ཚོད་རེད། རྒྱལ་ཆེན་སྐུ་རྟེན་ཐའེ་ཝན་ལ་ཕྱིན་ཅིག་བྱས་ནས་དངུལ་རུ་ག་རུ་ཡོང་དུས་ཙང་ནས་ངན་བྱས་ངོ་ལ་འཁྱེར་བྱས་ག་འདྲ་རུ་ཞིག་འདུག་ག་དེ་དེ་མོ་གོ་རོ། བྱབ་ཆུང་རོ། གླེན་པའི་བྱེད་སྟངས་རེད་པ། ཡིན་རྒྱུ་ད། ཡིན་ན་རེད་པ། ད་ཡིན་ནའི་ཁོ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཙང་ནས་ད། ད་དེ་ནས་ན་ནིང་ང་ཚོ་དེ་བསྟན་སྲིད་ཀྱི་ཞབས་རིམ་ཅིག་ད་སྒྲུབ་པའི་ཁ་ཐུག་ལ་ཡ། ཅིག་དོལ་རྒྱལ་ཅིག་བཟློག་པ་བྱེད་སའི་ཡུལ་ལ་ཡ་བཞག་དགོས་ཡ་ཅིག་གནས་ཚུལ་བྱུང་བ་རེད། ད་བཟློག་པ་བྱེད་སའི་ཡུལ་ལ་བཞག་བཞག་པ་ཅིག་བསྟེན་མཁན་ཚོ་ཡང་ཅིག་ངས་དེ་དབང་དེ་འདྲ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་དབང་བསྐུར་བྱས་དེ་བྱས་པ་ཡིན་ནའི་བདེ་བོ་ཞིག་གང་ཡང་མི་འདུག་དེ་འདྲ་སོང་ཡིན་དུས་ཙང་ནས་ཁ་སང་དེ་རྟ་མགྲིན་གྱི་དབང་དེ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་གསལ་པོ་བྱས་བྱས་ད། དོལ་རྒྱལ་བསྟེན་མཁན་ཚོ། ད་ང་ཚོས་དབང་བསྐུར་དུས་ཙང་ནས་མི་བླ་མ་དང་སློབ་མ་དམ་ཚིག་གཙང་མ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ལྷ་དམ་ཚིག་མ་གཙང་བ་ཅིག་བསྟེན་མཁན་གྱི་ད་སློབ་མ་དེ་དེའི་ངོས་ནས་ད་ཅིག་དམ་ཚིག་མ་གཙང་བཟོ་ཆགས་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་འདི་ཨ་ནི་བཀའ་ཆོས་ཞུ་བ་ཡོང་ན་འགྲིག་མི་འདུག་ཟེར་ནས་ད་ཁ་སང་འདུག་སེ་ལབ་དགོས་ཡ་ཆགས་སོང་། འདུག་སེ་ལབ་ཡིན། དེ་ང་རྒྱུ་མཚན་ཡོད་དེ་རེད། དེ་འདྲ་ཞིག་གི་ད་གནས་ཚུལ་གྱི་འོག་ནས་ད་བར་སྐབས་དང་པོའི་ངས་རྩིས་རུ་ཁོ་འདུག་སེ་བཞག་པ་རེད། འདུག་སེ་རེད་དེ་ཡིན་ནའི་ད་ ཚོད་རྩིས་རུ་བྱས་བྱས་འདུག་ཟེར། ད་གནས་ཚུལ་བྱུང་བའི་ཁ་ཐུག་ཨེ་ཁ་སང་ད་ངས་ག་བསྡད་ན། སྐད་རིགས་འདུག་ཨ་མཆོག་འཇམ་པ། ཡག་པོ་ཤར་འདུག་དེ་ད་ཡིན་ནའི་ཁོ་ཆོས་དང་ཆབ་སྲིད་གཉིས་ཀའི་ཐོག་ལ་ཡ་ག་ད་གནད་འགག་ཅིག་ཁོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་འདིའི་སྐོར་ལ་ཡ་བཤད་མཁན་འདི་བ་བོད་རུ་ང་ཡོད་རེད་མ་གཏོགས་གཞན་སུ་གཅིག་འདི་ད་བཤད་ཐུབ་མཁན་ཡོད་མ་རེད། ཁག་པོ་ཆགས་རེད། དེའི་ད་བ་བོད་རུ་འདི་ད་ངའི་སྒང་ལ་འདི་ཤག་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་ཟེར་ཟེར་ག་ཅིག་སྐོར་ལ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་དེ་ཡིན་ནའི་མིན་ནའི་གང་ལྟར་ལྷ་ཡི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད། མིའི་འཇིག་རྟེན་གྱི་ཡུལ་ལས་མགོ་རུ་ཏོག་ཙམ་བརྒྱུད་བྱས་བསྡད་དེ་ངས་ད་ང་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་སོང་བ་ཡིན་དུས་ཙང་དེ་ཨེ་དེ་ལྷ་ཡི་འཇིག་རྟེན་ནང་གི་གནས་ཚུལ་དེ་ཨེ་དེ་ག་རེ་ག་རེ་ཡོད་བསྡད་པ་དང་དེའི་ང་རང་ཚོ་མིའི་འཇིག་རྟེན་གྱི་ནང་ལོགས་ལ་ཡ་ཨེ་དེ་ཕན་གནོད་རུ་ག་རེ་ག་རེ་ཡོང་གི་ཡོད་མེད་ངས་ཏོག་ཏོག་ཅིག་དྲི་མོ་ཅིག་ད་དཔེ། ག་སོགས་རེད་གི། མཐོང་བ་མངོན་གྱུར་བྱས་ནས་ད་མ་རེད་དེ། ཡིན་ནའི་ཅིག་ཉམས་མྱོང་དང་གནས་ཚུལ་མང་པོ་ཞིག་འདུག་དཔྱད་ནས་ཡོང་དུས་ཙ་ནས་གི་ཏོག་ཙམ་ཚོད་དཔག་དང་རིགས་པས་རྗེས་དཔག་རུ་བྱེད་ཐུབ་ཡག་ཅིག་ད་ཅིག་ཡོང་གི་འདུག་དེ་འདྲ་སོང་ཡིན་དུས་ཙ་ནས་ད་དེ་ངས་དེ་མཐོང་གི་མཐོང་གི་ལ་ཡ་ཨེ་ནི་བློས་རུ་བཏང་བྱས་འདུག་ཟེར་བསྡད་པ་ཡིན་ན། དེ་ང་ལན་པ་རེད་བསམ་དྲན་གི། ངས་ལབ་ནི་མ་ཉན་ན་དེ་ང་ཁག་གི་ཡོད་མ་རེད། ང་རས་སྒེར་དུ་སྐྱོན། ཆོས་དང་ཆབ་སྲིད་གཉིས་ཆར་ལོག་གི་ཐོག་ནས་སྒེར་དུ་སྐྱོན་ག་རེ་ཡོད་པ་དེ་ངས་གསལ་པོ་ཅིག་བཤད། བཤད་ནས་ཉན་དང་མ་ཉན་དེ་ཁ་ཆེ་ཕ་ལུའི་རྣམ་ཐར་ནང་ལ་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་ལག་པ་རེད་ལབ་པ་ནང་བཞིན་ཉན་དང་མི་ཉན་ཁྱེད་རང་ཚོ་སོ་སོའི་ལག་པ་རེད་མ་གཏོགས་དེ་ངས་དབང་ཤུགས་བྱེད་ཡ་དང་བཙན་བཀའ་བཏང་ཡ་ག་གེ་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ཙ་ནས་ད་བ་ངས་དེ་ཁ་སང་ཡང་ཕར་ཏོག་ཙམ་ནན་པོ་བྱས་ལབ་ཡག་གི་གནས་ཚུལ་འདུག་ས་རེད། ད་དེ་འདྲ་སོང་བ་ཡིན་དུས་ཁྱེད་རང་ཚོ་མང་པོ་ཅིག་གིས་ཨེ་ཡང་བར་སྐབས་བཀའ་ཤག་རེད། ཅིག་འབྲེལ་ཡོད་ཚོས་དེ་དོ་གལ་ཆེན་པོ་བྱས་བྱས། ཅིག་དེའི་ཐོག་ལ་བའི་ཆེད་མངགས་ཀྱི་ལས་འགུལ་འདི་སྤེལ། ཨེ་ནི་མི་མང་ཚོ་ནང་ལ་ཡིན་ནའི། ཅིག་ད་སོ་སོའི་མི་སྒེར་གྱི་ག་སོགས་ད་ནམ་རྒྱུན་གོམས་གཤིས་དེའི་ཐོག་ནས་དཀའ་ངལ་ཡོད་རེད་དེ། ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེས་ལབ་བཞག་པ་དང་ཅིག་དོན་དག་ཆེ་ས་ཅིག་ལ་ཡ་ཡིད་ཆེས་དང་དོ་སྣང་བྱས་ནས་ཕྱིན་ཆད་པའི་སྤང་བླང་ཚུལ་བཞིན་བྱེད་ཀྱི་ཡིན་ཟེར་མཁན། ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་རེད། མི་མང་ནང་ལ་ཡིན་ནའི་རེད། ཅིག་བླ་མ་དགེ་བཤེས་ཚོ་ནང་ལ་ཡིན་ནའི་རེད། མང་པོ་ཞིག་བྱུང་སོང་། ང་ཞེ་དྲག་དགའ་པོ་བྱུང་། ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དགེ་རྒན་སོ་སོ་དངོས་གནས་རང་ཅིག་ད་བྱེད་ཁག་པོ་ད་དེ་ཏན་ཏན་ཡོད་རེད། ལོས་ཡོང་རེད། དེ་ཡིན་ནའི་ཆེ་སར་བསམ་བཏང་ནས་འདུག་བྱས་པ་དེ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁ་ཤས་ཁ་ན་ཁ་ཡང་མི་འདུག་ད་ཞེ་ཡི་ཞིག་གིས་ད་ཅིག་འདི་སྐྱབས་འཇུག་གནང་རོགས་གནང་ཟེར་ནས། ད་ངས་སྐྱབས་འཇུག་དང་སྲུང་སྐྱོབ་བྱེད་ཐུབ་ཡིན་མིན་ད་མི་ཤེས་ཏེ། ཡིན་ནའི་བ་ཤག་རུ་བཤད་བྱས་ཁ་མཆུ་ངས་རྒྱབ་དགོས་ཟེར་བཤད་བསྡད་ཀྱི་ཡོད། ཡིན་ནའི་གནོད་ད་གནོད་ཀྱི་མ་རེད་བསམ་དྲན་གི། རྒྱུ་མཚན་ག་རེ་ལབ་ན། ག་སོགས་རེད། ཆོས་སྐྱོང་གཅིག་གིས་མ་གནོད་ཡག་ལ་ཆོས་སྐྱོང་གཞན་གཅིག་གིས་སྲུང་སྐྱོབ་ཞིག་དང་། ཕུན་སུམ་ཚོགས་པའི་ཡན་ལག་དེ་ཡིན་རུང་དེ་ཡིན་ནའི་གཙོ་བོ་གཙོ་བོ་དེ། ང་རང་ཚོ་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡག་གི་བསླབ་བྱ་ཅིག་ང་རང་ཚོ་ཁ་ལ་མ་ཎི་བགྲངས་ནང་བཞིན་ཞིག་བགྲངས་བསྡད་ཀྱི་ཡོད་རེད། དེ་བདེན་པ་རེད་མ་གཏོགས་དེ་སྐྱག་རྫུན་མ་རེད་པ། ང་རང་ཆ་བཞག་ན། ང་གཞན་དག་རྟོགས་པ་ཡོད་དེ་ག་གེ་མེད། ད་སྟོན་པ་བཅོམ་ལྡན་འདས། མཉམ་མེད་ཤཱཀྱ་སེང་གེ། ད་འདི་དངོས་གནས་དྲང་གནས་ཀྱི་ད་སྐྱབས་ཅིག་རེད་བསམ་ནས། ཅིག་དྲན་ཡོང་དུས། དངོས་གནས་ཅིག་ལུས་ཀྱི་བ་སྤུ་ལྡང་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་ང་ཡང་སེ་ཡང་སེ་ཡོང་གི་ཡོད། ང་སྐྱབས་འགྲོ་ཅིག་ཡོད་བསམ་དྲན་གི། སྐྱབས་འགྲོ་ཅིག་ཡོད་པ་ཡིན་དུས་སྐྱབས་འགྲོ་དེ། བཅོམ་ལྡན་འདས་ཀྱི་གསུང་ལ་བརྟག་དཔྱད་བྱས། རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་ལ་ཡང་བརྟག་དཔྱད་བྱས། ཉམས་མྱོང་རང་ཕྲན་བུ་ཕྲན་བུ་བསགས། དེ་འདྲས་ཀྱི་ཐོག་ནས་ཨ་ཙི་ད་སྟོན་པ་འདི་ཁྱད་མཚར་ཞེ་པོ་ཞིག་འདུག་བ། ད་དེ་ལྟར་དངོས་གནས་དྲང་གནས་ཀྱི་ད་བསླུ་བ་མེད་པའི་སྐྱབས་ཟེར་ནས་མགོན་ཟེར་ནས་དཔུང་ཟེར་ནས་གཉེན་ཟེར་ནས། ད་བློ་གཏད་ཐུབ་པའི་ད་དངོས་གནས་སྐྱབས་ཤིག་ཡིན་བསམ་པ་ཅིག་རེ་བའི་གཏིང་ནས་ཡོད། དེ་ཡོད་པ་ཡིན་དུས་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་ཡོང་གི་རེད་བསམ་ང་དྲན་གྱི་འདུག་གཞན་དག་སྲུང་འཁོར་སྒོམ། དྲག་གཏོར་འཕེན་བྱེད་པ་མ་རེད། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་སྒྲ་ཇི་བཞིན་པ་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་མ་ཡིན་པ་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་རང་ཚོའི་ཅིག་རྒྱལ་ཆེན་མཚམས་འཇོག་བྱེད་མཁན་ཚོས་ཞེད་སྣང་ག་གེ་བྱེད་པ་མ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་བསམ་པ་རྣམ་དག་ཅིག་གིས་རྒྱུ་མཚན་ལ་བསམ་བློ་བཏང་ནས། དེ་འདྲའི་ཅིག་གི་སྐྱབས་འགྲོ་རྣམ་དག་ཞིག་ཡོད་ན་སྐད་ཆ་འདུག་ བཏང་བ་འདི་ས་དེ་རིང་ད་དེ་ཡང་ད་ངས་མར་གླེང་དགོས་ཡག་གི་ད་རྒྱུ་མཚན་རུ་དེ་དེ་འདྲའི་ཅིག་གི་ད་གནས་ཚུལ་བྱུང་བྱས་ད་ཨེ་ནོ་བར་སྐབས་དམ་དྲག་བྱས། དམ་དྲག་བྱས་པའི་ཐོག་ནས་མང་པོ་ཅིག་གི་ད་ཚུལ་མཐུན་ཕྱིན་ཆད་པའི་ཚུལ་མཐུན་བྱེད་ཡག་གི་བླང་དོར་མ་ནོར་བྱེད་ཀྱི་འདུག་ད་ཁས་ལེན་བྱེད་བཞིན་དེ་རེད། ཞེ་དྲག་དགའ་པོ་བྱུང་ལ་རྗེས་སུ་ཡི་རང་ཡོད། ད་བར་སྐབས་དེ་འདྲ་ཅིག་ད་སྐད་ཆ་མང་པོ་ཞིག་འདུག་ཁོ་སླེབས་ཏེ་ག་ཚོད་རེད། བོད་སྐད་ལྷག་ནས་བསྡད་ཡོད་པ་ཡིན་དུས་དོ་སྣང་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ད་ཁོ་དེའི་གནད་འགག་རུ་དེ་ངས་མ་ཅིག་གསལ་བཤད་བྱས་པ་ཡིན་ན་ཁྱེད་རང་ཚང་མ་ལོ་ཅིག་དེ་གནད་འགག་རུ་དེ་ཅིག་རྟོགས་བྱས། ཨེ་ནི་ཕན་ཐོགས་བསམ་བློ་གཏོང་ཡག་ལ་ཕན་ཐོགས་ཅིག་མེད་ངས་བསམ་དྲན་སོང་། དེ་ངས་མ་ད་ག་ཅིག་དགའ་མི་དགའ་ཐོག་རུ་ཅིག་གནས་ཚུལ་ཐོག་ནས་ལབ་བཞག་པ་ཡིན་མ་རེད། ཅིག་གནས་ཆུང་སོགས་པ་དེ་འདྲས་ཀྱིས་གསུངས་བཞག་པ་དེ་ངས་ཨམ་ཅོག་སྤྲོ་པོ་བྱས་བྱས་བྱས་བཞག་པ་ཡིན་མ་རེད། དེ་སྐོར་སྐོར་རྒྱུ་མཚན་མང་པོ་ཅིག་ཡོད་རེད་ཟེར། ད་དེ་ངས་མ་དེ་རིང་ཅིག་གསལ་བཤད་ཞུས་བཞག་ན་ཅིག་ཚང་མ་ལ་བློ་བས་ཐང་ཅིག་མེད་ངས་བསམ་དྲན་སོང་། ད་དེ་ཆོས་དང་འབྲེལ་བ་ག་འདྲ་ཟེར་ལབ་པ་ཡིན་ན། ལྷ་སྲུང་བསྟེན་བསྡད་ཡ་རུ་དེ་གི་ཆོས་དང་འབྲེལ་བ་ག་འདྲ་ཟིན་དགོས་ཟེར་ལབ་པ་ཡིན་ན། ག་འདྲ་བྱེད་དགོས་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བདེན་པ་གཉིས་དང་བདེན་པ་བཞི་ལ་བརྟེན་ནས་ཨ་ནི་ནང་པའི་ཆོས་ཀྱི་རྣམ་གཞག་དེ་ཧ་གོ་དགོས་ཀྱི་ཡོད་རེད། ནང་པའི་ཆོས་ཀྱི་རྣམ་གཞག་དེ་འདུག་སེ་ཐོན་ཡོང་གི་ཡོད་རེད། ལས་རྒྱུ་འབྲས་གསུང་ཡག་གི་དང་རྒྱུ་དང་འབྲས་བུའི་འབྲེལ་བའི་ཐད་ནས་ཨ་ནི་བདེ་སྡུག་ཡོང་ཡག་དེ་གསུང་བསྡད་ཀྱི་ཡོད་རེད་མ་གཏོགས། འཇིག་རྟེན་བཀོད་པ་པོ་གཅིག་གིས་འཇིག་རྟེན་བཀོད་བདེ་སྡུག་བྱས་བཞག་པ་རྩ་བ་ཉིད་ནས་མ་རེད། ད་དེ་ང་ཚོ་རྩ་བ་དེ་ཆགས་བསྡད་པ། ནང་པའི་ལྟ་བ་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། གཞུང་ནས་ནམ་རྒྱུན་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུངས་བསྡད་ཡ་དེ་ལས་འབྲས་ལ་ཡིད་ཆེས་བསྡད་ཡ་དེ་གསུང་གི་ཡོད་རེད། ལས་འབྲས་ཀྱི་ཡིད་ཆེས་ཀྱི་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུང་ཡ་དེ་ཡིན་པ་རེད། རྒྱུ་དང་འབྲས་བུའི་རང་བཞིན་གྱི་ད་ཁྲིམས་དེའི་ཐོག་ནས་ད་རེ་ད་ཅིག་ནི་དགེ་སྡིག་སྤང་བླང་མ་འཆོལ་བ་བྱས་ནས་བྱེད་ཡ་དེ་ད་ནང་པའི་ཆོས་ཀྱི་རྩ་བ་རུ་འདུག་སེ་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ད་རེས་ཁ་སང་སྤྱིར་ལྷ་སྲུང་ཡང་སྒོས་ཅིག་དྲེགས་པ་དེ་འདྲས་དེའི་ནང་ཚན་ནས་གླེང་གཞི་ཅན་གྱི་དྲེགས་པ་དེ་འདྲས་ཅིག་ད་བསྟེན་ནས་ཡོང་དུས་ཙང་ནས་བསྟེན་སྟངས་དེ་ཧ་ལམ་ཅིག་ཀླུ་གཉན་དྲང་གསུམ་དེ་ལ་བརྟེན་བྱས་ཡོང་ནས་བཟོ་ཞིག་འདུག་པ། ང་ཚོ་ཅིག་དེ་འདྲས་ཀྱི་ད་ཅིག་འཇིག་རྟེན་པའི་དྲེགས་པ་རུ་ཤེས་པ་ཞིག་བསྟེན་ཏེ་མི་དེ་ཚོ་གྲས་སེམས་ཀྱི་གཏིང་གཏིང་དེ་སྟོན་པ་བཅོམ་ལྡན་འདས་ལ་ཡང་དད་པ་ཆད་འདུག་ག་དད་གུས་ཆད་འདུག་ག་ཁྱོད་རས་དེ་ཡུལ་ལྷ་གཞི་བདག་རུ་ལྷ་དམ་ཚིག་དམ་བསྡད་པ་དེ་དད་པ་ཆད་འདུག་ག་ཟེར་ལབ་ན་ཧ་ལམ་ཧ་ལམ། འགག་ལ་ཐུག་ན་སྟོན་པའི་མཚན་ཕལ་ཆེར་དྲན་གྱི་མ་རེད། འགག་ལ་ཐུག་ན་སོ་སོའི་ལྷ་ཐེབས་ཆག་རུ་དེ་གི་མིང་དེ་ཕལ་ཆེར་དྲན་ཡོང་གི་ཡོད་རེད། ཞིབ་ཚགས་པོའི་ཐོག་བསམ་བཏང་ན་ནང་པ་ཡིན་མིན་ཐེ་ཚོམ་རེད། འདུག་ཨ། དཔེར་ན་གཞན་དག་ཕར་བཞག་པའི་གནས་ཆུང་ཆ་བཞག་ན་དངོས་གནས་ཚད་ཐུབ་པའི་ལྷ་རེད། སློབ་དཔོན་རིན་པོ་ཆེ་གིས་དམ་ལ་བཏགས་པའི་ལྷ་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་དགེ་འདུན་གྲུབ་པ་དམིགས་བསལ་གྱི་ཡོད་མ་རེད། དགེ་འདུན་རྒྱ་མཚོ་མན་ཆད་ནས་ད་དཔེ་དེ་ཞེ་པོ་ཅིག་ད་འབྲེལ་བ་ཡོད་བསྡད་པའི་ལྷ་རེད། ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོས་གསུངས་པ་ཡིན་ན། དགེ་འདུན་རྒྱ་མཚོའི་རྣམ་ཐར་གཡམ་པ་ཆོས་རྗེས་མཛད་བཞག་པའི་ནང་ལོགས་ལ་ཡང་དགེ་འདུན་རྒྱ་མཚོས་གསུངས་ནས་ཨ་ནི་རྒྱལ་པོ་པད་དཀར་གནས་ཆུང་འདི་ས་ཐོབ་པའི་ལྷ་རེད་ཟེར་ནས་རྒྱུ་མཚན་གསུངས་བྱས་འདུག་གསུངས་ཡོད་རེད་དེ། ཡིན་ནའི་དཔེར་ན་གནས་ཆུང་ལྟ་བུ་ཆ་བཞག་ན་ཡང་དེ་ལ་དཔེ་ཀླུ་གཉན་དྲང་གསུམ་བསྟེན་ནས་དཔེ་སྐྱབས་གནས་རུ་ཞེ་པོ་ཅིག་ཡིན་བསམ་དྲན་ན་ནོར་བ་རེད། རྒྱལ་པོ་སྐུ་ངལ་གསོ་བྱེད་ལ་ཡིན་ནའི་སྐྱབས་གནས་ཀྱི་གྲས་ལ་བརྩིས་ནས་ཁོ་བསྟེན་ཆོག་གི་མེད་པ་ཡིན་དུས་རྩོད་པ་ཅན། གླེང་གཞི་ཅན། དེ་འདྲའི་གི་ད་ཨ་ནི་ལྷ་ཅིག་ད་དེ་བས་ཀྱང་ནས་བྱེད་ཡ་ཇི་ལྟ་བར་བལྟས་ཡོད་མ་དེ་འདྲའི་ཅིག་གི་ད་བསམ་བློ་བཏང་པ་ཡིན་ན་སྐྱབས་ལ་གཉིས་འཛིན་བྱས་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་སོང་བ་ཡིན་དུས་དེ་ནང་པའི་གྲལ་དུ་ཚུད་མ་ཚུད་ཐེ་ཚོམ་རེད། ང་ད་བར་ཡང་སང་ཕྱི་རྒྱལ་མི་འདྲ་བཤད་རན་ཡོང་གི་ཅིག་ད་ལྷ་དེ་ངའི་སྐོར་འདྲ་ལྷའི་སྐོར་འདྲ་བཤད་བསྡད་དུས་ང་ཚོ་འཇིག་རྟེན་བཀོད་པ་པོ་འདུག་གི་ཡོད་མ་རེད། ཨ་ནི་བདེ་སྡུག་ཚང་མ་ལོ་རང་གི་ལས་ཀྱི་དབང་གིས་བྱུང་བ་རེད། ཕྲན་བུ་ཕྲན་བུ་འཕྲལ་གྱི་རྐྱེན་ལ་ད་འདྲ་མི་འདྲ་ཡོང་གི་རེད་མ་གཏོགས་རྩ་བ་ནས་ལས་བཟང་ངན་གྱི་ཐོག་ནས་བདེ་སྡུག་ཡོང་ཡ་མ་གཏོགས་ང་ཚོ་བཤད་ཡོད་མ་རེད། ཨ་ནི་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་པ་ལས་ལོས་ཅིག་ཏོག་ཙམ་ཅིག་དཀའ་ངལ་བྱུང་ན་ལྷས་གནོད་ཤག་ཀླུས་གནོད་ཤག་རྒྱལ་མཚན་གྱིས་གནོད་ཤག་ཏོག་ཙམ་དྲག་འགྲོ་གི་བྱུང་ན་ཨོ་ལྷའི་གྲོགས་འཕྲིན་ལས་ཀྱིས་ང་ཚོང་ཡག་པོ་བྱུང་། ང་ལམ་འགྲོ་ཡག་པོ་བྱུང་། ང་ནད་ན་ཚ་ནས་དྲག་སོང་ལབ་བསྡད་ཡ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ལས་སྡུག་པའི་བཟོ་ཞིག་འདུག་ག་མི་ཤེས་པ། བཀའ་ཆོས་འདི་སར་ངས་རྟག་པར་ཡང་སང་བཤད་བསྡད་ཀྱི་ཡོད་དེ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་བདེ་སྡུག་འཇིག་རྟེན་བཀོད་པ་པོས་བྱས་པ་རེད། ཨེ་ནས་སོ་སོའི་ཅིག་བྱ་བ་ལམ་འགྲོ་དུ་བྱས་ད་དཀོན་མཆོག་གི་ཐུགས་རྗེ་བྱས་ལབ་བསྡད་ཡ་དེ་ཅིག་དཀའ་ངལ་རེ་འཕྲད་དེ་ཅིག་ད་དཀོན་མཆོག་གི་ཅིག་སྲིད་བསྡད་ཡ་ཅིག་དཀོན་མཆོག་ལ་དཔེ་བློས་ལིང་གིར་བྱས་བསྡད་ཡ་དེ་རྩ་བ་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ཙང་ཁོའི་ཐོག་ནས་ཁོ་རང་ལྟ་བའི་རྣམ་གཞག་གི་ཐོག་ནས་རྒྱུ་མཚན་ཅིག་བཤད་ཡ་ཡོད་རེད། འབྲས་བུ་ཡོད་རེད། ང་རང་ཚོ་ནང་པ། འཇིག་རྟེན་བཀོད་པ་པོ་མི་འདུག་ངས། རྐྱེན་གསུམ་བཤད་ནས་གཡོ་བའི་རྐྱེན། མི་རྟག་པའི་རྐྱེན། གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་གྱི་རྣམ་གཞག་གི་ཐོག་ནས་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་འགྲོ་སྟངས་དེ་བཤད་ཡོང་གི་ཡོད་རེད་པ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་དེ་འདྲའི་གི་ལྟ་བ་ཅིག་འཁྱེར་བའི་ཐོག་ནས་ཕྲན་བུ་ཅིག་འགྲིག་མ་འགྲིག་ཚང་མ་ལོ་ལྷ་དང་ཀླུས་རྒྱལ་མཚན་གྱིས་བྱས་པ་ཟེར་ལབ་ན་ད་དེ་བས་ང་ཚོ་ལྟ་བ་ཁོ་དང་རྩ་བ་ནས་རྒྱབ་འགལ་འགྲོ་བསྡད་ཀྱི་འདུག་ག་ག་ལེ། ཨ་ནི་ག་ལེ་ག་ལེ་ལ་ང་རང་ཚོས་བོད་པའི་རང་ང་ཚོ་མང་པོ་ཅིག་མི་བོད་པ་མང་པོ་ཅིག་གི་བྱེད་སྟངས་འདི་བྱས་པ་ཡིན་ན། དངོས་གནས་ང་ཚོ་ནང་པ་སངས་རྒྱས་པ། ཨ་ནི་ཕྱི་ལ་ང་ཚོ་ནང་པའི་རྒྱལ་ཁབ་རེད་ཟེར་བ་རེད་དེ། དངོས་གནས་དྲང་གནས་དོན་ངོ་མའི་ཐོག་ནས་ད་ནང་པ་ཡིན་མིན་ཐེ་ཚོམ་གང་སླེབས་ཀྱི་ཡོད་རེད། ཨ་ནི་བླ་མ་ཡིད་སེམས་ཟེར་གྱི་འདུག་ལ། མིང་འདྲ་མི་འདྲ་ཕྱི་རྒྱལ་གྱི་རྟགས་ཡང་བཏགས་ཀྱི་འདུག་ལ། ཨ་ནི་དངོས་གནས་རང་སོ་སོའི་རང་ས་ནས་ད་ཞབས་ཆ་ཚང་འདྲེན་ཡོང་གི་འདུག་ག་ཡག་པོ་ཁྱོན་ནས་མ་རེད། གཉིས་ནས། ཇོ་བོ་བཀའ་གདམས་པའི་རྣམ་ཐར་ལ་ཡ། བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་ནས། ཆོས་སྐྱེས་བུ་གསུམ་གྱི་ཆོས་དང་། ལྷ་ལྷ་བཞི་ཟེར་ནས། བསྟན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས། འཕྲིན་ལས་ཀྱི་ལྷ་ཡིན་པའི་ཨ་ནི་འཕགས་མ་སྒྲོལ་མ། སྙིང་རྗེའི་ལྷ་ཡིན་པའི་འཕགས་མཆོག་སྤྱན་རས་གཟིགས། བར་ཆད་སེལ་བའི་ལྷ་ཡིན་པའི་ལྷ་མི་གཡོ་བ་ཟེར་ནས་ལྷ་བཞི་མ་གཏོགས་སྐད་ཆ་མང་པོ་ག་གེ་ཡོད་མ་རེད། དངོས་གནས་དྲང་གནས་ཇོ་བོ་བཀའ་གདམས་པའི་རྣམ་ཐར་དེ་ཕྱི་གཙང་བ་ནང་གཙང་བ་ཐོག་མཐའ་བར་གསུམ་དུ་དགེ་བ་རྟག་ཐུབ་པ་ཞིག་བསྲེ་ལྷད་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་ས་ཚང་མ་ལོག་པའི་གི་ད་སྔོན་འགོག་རུ་ཡོད་བསྡད་པ་ཅིག་གི་དཔེ་མ་སྲིད་པ་རྩ་ཆེན་པོ་རེད། ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། འདི་ཇོ་བོ་བཀའ་གདམས་པའི་བླ་མ་གོང་མ་ཚོའི་གསུང་སྒྲོས་ལ་ཡ། མ་འོངས་པ་ན། ཨ་ནི་ངའི་ཨ་ནི་བཀའ་གདམས་པའི་བཀའ་གདམས་གོང་མའི་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་མ་ཆོག་པར་ད་ལམ་རིམ་གྱི་གོ་མ་ཆོད་ནས་དེའི་སྒང་ལ་ཨ་ནི་སྔགས་རེའི་སྣོན་པ་བརྒྱབ་སྟེ་འཆལ་ཏེ་འགྲོ་ཡོང་ཟེར་ནས་དེ་འདྲ་གསུངས་འདུག་ག་ད་ཏག་ཏག་ཆགས་བསྡད་ག་དེ། ཨ་ནི་རྗེ་རིན་པོ་ཆེ་གིས་བཀའ་གདམས་རྙིང་མ་དེ་གཞིར་བཞག་པའི་ཐོག་ལ། ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་དེ་རྩ་བ་ལ་བཞག་པའི་ཐོག་ལ་ཡ་ཕྱི་གཙང་ནང་གཙང་འདུལ་བའི་བསྟན་པ་གཞི་བཟུང་ཡག་གི་དང་ཕྱག་སྲོལ་དེ་རྩ་བ་ལ་བཞག་པའི་ཐོག་ལ། ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་གཙོ་བོ་བྱས་ནས་གཙོ་བོར་གྱུར་པའི་ད་དུས་འཁོར་ལ་སོགས་པ་དེ་ཚོའི་གྲས་དེ་ད་ཕར་བསྣན་བཞག་པ་གཅིག་གིས་ད་མདོ་སྔགས་ཟུང་འབྲེལ་པའི་ཁྱད་དུ་འཕགས་པ་གཅིག་གིས་ད་ཕྱག་སྲོལ་ཞིག་བཏོད་པ་ཡིན་པ་རེད། ས་དེ་འདྲ་ད་ལྟ་འདུག་བྱས་ནས་གང་ལྟར་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷ་གང་བྱུང་མང་བྱུང་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཞིག་གིས་ད་དངོས་གནས་རང་པའི་སྐྲག་སྡུག་འཕེར་ཅིག་ཕྱི་གཙང་ནང་གཙང་བཀའ་གདམས་གསར་མ་དངོས་གནས་རང་པའི་ཧ་ཅང་སྤུས་དག་པོ་ཅིག་གིས་ད་ཕྱག་སྲོལ་ཞིག་བཏོད་ནས་ཡོད་རེད། ས་ད་དེ། ས་དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཨ་ནི་པོ་ཏོ་བའི་གསུང་ཅིག་ལུང་དྲངས་གནང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་ཅིག་ཁ་སོ་ཞིག་ནད་ན་ཚ་ལ་སོགས་པ་དེ་འདྲ་གི་ཁ་ཆག་སྣ་རལ་བྱུང་བ་ཚང་མ་ལོག་ཁ་ལན་དང་ཕྱོགས་ལན་མི་མཛད་པར། ཨ་ནི་ལས་འདི་ལྟ་བུ་ལས་འདི་དང་འདི་ལྟ་བུ་བསགས་པས་ཨ་ནི་འབྲས་བུ་འདི་དང་འདི་བྱ་བ་ད་མྱོང་གི་ཡོད་རེད་ཟེར་ནས་ལས་འབྲས་ཁོ་ནའི་སྟེང་ནས་འགྲེལ་བཤད་སྐྱོན་གྱི་མ་གཏོགས་ཨ་ནི་ཁང་པ་རྒྱག་སྟངས་ཀྱི་རྟེན་འབྲེལ་ཉེས་པ་རེད་ཟེར་རོ། ཅིག་ཚེས་གྲངས་བཟང་ངན་གྱི་རྟེན་འབྲེལ་ཉེས་པ་རེད་ཟེར་རོ། ལྷས་གནོད་པ་རེད། རྒྱལ་མཚན་ཨ་ནི་ལྷ་ཀླུ་གཞི་བདག་གིས་གནོད་པ་རེད་ཟེར་མཁན་དེ་འདྲ་ཅིག་མི་འདུག་ཟེར་ནས་ལམ་རིམ་ཆེན་མོ་ནང་རྟག་པར་ལུང་དྲངས་ཡོང་འདུག་བ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོའི་བྱེད་སྟངས་འདི་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱིའི་འགྲོ་སྟངས་འདི་ད་ག་སོགས་རུ་བོད་ཀྱི་ཉམས་ཆག་འགྲོ་ཡག་གི་གནས་ཚུལ་ཞིག་ཡོང་བསྡད་ཡོད་རེད། བཀའ་གདམས་རྙིང་མའི་ཕྱག་སྲོལ་གྱི་ཐོག་ནས་བཤད་པ་ཡིན་ནའི་ང་ཚོའི་བྱེད་སྟངས་འདི་ཉམས་ཆག་འགྲོ་གི་འདུག་དགེ་ལུགས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཕྱག་བཞེས་ཀྱི་ཐོག་ནས་བལྟས་པ་ཡིན་ནའི་འདི་ད་ཉམས་ཆག་འགྲོ་གི་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་མདོ་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ངས་ཨ་མདོའི་སྐད་མི་ཤེས། ད་ཨ་མདོའི་སྐད་པས་བརྗེད་བཞག་ཆུ། ཨ་མདོའི་སྐད་གཞི་ནས་ད་ང་སྐྱེས་སའི་ལུང་པ་ལ་ཡ་ཟི་ལིང་པའི་རྒྱ་སྐད་ཐེབས་ཆག་དེ་རྒྱག་གི་ཡོད་རེད་མ་གཏོགས་ཨ་མདོའི་སྐད་ཅིག་འདི་མོ་ཙི་ཡིན་ན་ཧྲ་གི་ཟེར་དུས་གྲས་ང་ཤེས་ཀྱི་ཡོད་མ་རེད། ཆུང་ཆུང་སྒང་ང་ཚོ་ལུང་པའི་ནང་གྲོང་གསེབ་ལ་ཆ་རྒྱག་གི་ཡོད་མ་རེད། བྱས་གང་ལྟར་ཡིན་ནའི་ངས་ཨ་མདོའི་སྐད་ཚིག་གཅིག་ཤེས་པ་དེ་འོ་ད་དེ་འདི་མོ་ཙི་ཡིན་ན་ཧྲ་གི་ཟེར་དེ་ཤེས་ཀྱི་ཡོད་མ་གཏོགས་ཤེས་ང་ཨ་མདོའི་སྐད་ཞིག་ད་ཤེས་ཀྱི་ཡོད་མ་རེད། བརྗེད་ཚར་ཤག་བྱས་ཡིན་ནའི་ག་སྐྱེས་ས་རེ་སྒུག་བཤད་པ་ཡིན་ན་ང་ཨ་མདོ་རེད། རྗེ་རིན་པོ་ཆེའི་འཁྲུངས་ཡུལ་དང་ཐག་ཉེ་པོ་གཅིག་ནས་ཡོང་བའི་ཨ་མདོ་རེད། བྱས་ཙང་ང་རྗེ་རིན་པོ་ཆེ་ཨ་མདོ་ཡིན་བསམ་པའི་ཞེན་ཁོག་ང་ཡོད། བྱས་གང་ལྟར་རྗེ་རིན་པོ་ཆེ་ཁོ་རང་གི་འཁྲུངས་ལྷ་ཨེ་ནི་རྨ་ཆེན་སྤོམ་ར། རྗེ་རིན་པོ་ཆེའི་རྗེས་སུ་ཡང་འབྲངས་ནས་ཨེ་ནི་རྗེ་རིན་པོ་ཆེ་ཕྱིས་སུ་ དགའ་ལྡན་གྱི་མ་དགོན་ཕྱག་བཏབ་པའི་ཁ་ཐུག་ལ་ཡ་རྨ་ཆེན་སྤོམ་ར་དེའི་མཉམ་དུ་ལ་ཡ་ད་འབྲངས་བྱས་འདུག་ཕེབས་པ་ཡིན་པ་རེད། རེད་དེ་ཡིན་ནའི་རྨ་ཆེན་སྤོམ་ར་དེ་དགའ་ལྡན་དགོན་པའི་ཕྱི་ལོགས་ལ་མར་བཞག་བཞག་མ་གཏོགས་རྨ་ཆེན་སྤོམ་ར་དཔེ་ཞེ་པོ་ཅིག་གི་ལྷ་དཔེ་ཡག་པོ་ཡིན་གསུངས་ནས་རྗེ་རིན་པོ་ཆེ་གིས་དཔེ་གཟིམ་ཆུང་ནང་དེ་བ་བསྒྲིགས་བཞག་པའི་སྐད་ཆ་ཁྱོན་ནས་མི་འདུག་ག། དེ་ཡིན་པ་དེ། ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་ངག་དབང་མཆོག་ལྡན་གྱི་ཡང་སྲིད། ལྕང་སྐྱ་ངག་དབང་མཆོག་ལྡན་གོང་ས་ལྔ་པ་ཆེན་པོའི་དུས་ཚོད་དང་ད་གོང་ས་ལྔ་པ་ཆེན་པོའི་ད་ཞལ་སློབ་ཀྱི་གྲས་ཕལ་ཆེར་མིན་འགྲོ། ད་གང་ལྟར་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་འཇམ་བཞད་ངག་དབང་བརྩོན་འགྲུས་དང་ད་མི་ཐོག་གཅིག་པ་ཡིན་བསྡད་པའི་ལྕང་སྐྱ་ངག་དབང་མཆོག་ལྡན་བླ་མ་བསམ་གྱིས་མི་ཁྱབ་པ་རེད། ད་དེའི་ཡང་སྲིད་ལྕང་སྐྱ་རོལ་པའི་རྡོ་རྗེ་ཨེ་ནི་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་ད་སྲས་ཀྱི་ཐུ་བོ་བྱས་བྱས། གང་ལྟར་ང་རང་ཚོ་ད་སྤྱིར་བཏང་བཤད་སྲོལ་པའི་དགེ་ལུགས་གཙང་མ་ཟེར་ཞིག་བཤད་སྲོལ་བྱུང་བ། ད་གང་ལྟར་དགེ་ལུགས་རྐྱང་རྐྱང་མ་གཏོགས་གཞན་དག་གི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་འདི་འདྲའི་གི་ཉམས་བཞེས་མ་གནང་བྱས་ནས་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། ཕྱག་སྲོལ་ཅིག་ཡོད་རེད་པ། གོང་ས་ལྔ་པ་ཆེན་པོ་རིས་མེད་གནང་གི་ཡོད་རེད། ད་བཀའ་བརྒྱུད་ལ་དེ་ཙམ་རང་ཤུགས་ཆེ་ཟེར་མཁན་ཡོད་མ་རེད་མ་གཏོགས་གཞན་རིས་མེད་གནང་གི་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོ་དགེ་ལུགས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དེའི་སྲས་ཀྱི་ཐུ་བོའི་གྲས་ལྕང་སྐྱ་རོལ་པའི་རྡོ་རྗེ་དགེ་ལུགས་རྐྱང་རྐྱང་རེད། ཁོང་གི་རྣམ་ཐར་ཨེ་ནི་རྣམ་ཐར་མར་བསྒྲིགས་ནི་མ། རྣམ་ཐར་མཛད་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ། ལྕང་སྐྱ་རོལ་པའི་རྡོ་རྗེའི་སློབ་མའི་གྲས་སྲས་ཀྱི་ཐུ་བོའི་གྲས་ཐུའུ་བཀྭན་ཆོས་ཀྱི་ཉི་མ། ད་བསམ་གྱིས་མི་ཁྱབ་པ་ཞིག་རེད་པ། བྱས་ཙང་ཐུའུ་བཀྭན་ཆོས་ཀྱི་ཉི་མའི་གསུང་འབུམ་ནང་ལ་ཡོད་བསྡད་པའི་ད་རྣམ་ཐར། ད་ལྷ་སའི་པར། ཤོག་གུ་221། དེའི་མདུན་ཤོག་ཡིག་ཕྲེང་དང་པོའི་ནང་ནས་ཨེ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་སྨད་ཕྱོགས་ནས་ཡར་ལྷ་སར་ཕེབས་བྱས་བཞུགས་པའི་སྐབས་ཅིག་ལ་ཡ་ཨེ་ནི་སྔ་མ་ད་ངས་མ་དཔེ་ཀློག་གི་ད་སྔ་མ་ལྷ་ས་ནས་ལ་མོ་ཆོས་སྐྱོང་ཆེན་པོས་གདན་ས་དགའ་ལྡན་དུ་འབོད་པ་བཏང་ན་གསང་ལུང་འགའ་ཞིག་སྨྲ་རྒྱུ་ཡོད་ཅིང་བྱད་འགྲོལ་ཞིག་ཀྱང་ཕུལ་ན་དགོས་པ་ཆེ་ཞེས་ཕེབས་ཡོད་པ་བཞིན། འདི་སྐབས་གཟིམ་ཆུང་དུ་སྐུ་ཕེབས་གནང་། ལྷ་མཆོག་སྲིད་གསུམ་གྱི་བདག་པོ་ཚངས་པ་ཆེན་པོས་གསང་བའི་ལུང་མང་པོ་ཞིག་དང་ཆོས་སྐྱོང་རང་ནས་བྱད་འགྲོལ་ཀྱང་འབུལ་བར་མཛད། ཉིན་ཞིག་ད་དགའ་ལྡན་རེད། ད་དགའ་ལྡན་ལ་ཡ་ཉིན་ཞིག་གླིང་སྐོར་དུ་ཕེབས་པས་དགའ་ལྡན་གྱི་གླིང་སྐོར་ལ་ཡ་ཕེབས་ནས། རྒྱབ་རིའི་གཡས་ཟུར་གྱི་ལམ་སྣེ་ནས་ལུང་པའི་མཐིལ་དུ་གྲོང་ཆུང་ཞིག་ན་བསངས་ཀྱི་དུད་པ་ཆེན་པོ་ཐོན་པ་སྙན་དུ་ཕུལ་བས་གྲོང་པ་དེའི་མིང་ལ་ཅི་ཟེར་གསུངས། རྒྱུས་ཡོད་ཅིག་གིས་མཐའ་རྒྱས་ཟེར་ལགས་ཞུས་པས་རྟེན་འབྲེལ་བཟང་གསུངས་མཉེས་མཉེས་མཛད། དེ་ནི་རྗེ་བླ་མ་ཉིད་ཀྱི་བཀའ་དྲིན་གྱི་མཐུ་ལས། ད་རྗེ་བླ་མ་ཉིད་ཀྱིས་ཟེར་ནས་ད་ཐུའུ་བཀྭན་རིན་པོ་ཆེ་གིས་མར་བྲིས་ཡོང་དུས་རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཡར་གསུངས་ནས་རྗེ་བླ་མ་ཉིད་ཀྱི་བཀའ་དྲིན་གྱི་མཐུ་ལས་དུས་ཀྱི་མཐའ་དང་ས་ཡི་མཐའ་ཐམས་ཅད་དུ། ད་སྨད་ཕྱོགས་ལ་མར་ཞེ་པོ་ཅིག་མི་ག་ཚོད་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ཞེ་པོ་ཅིག་ད་ཁྱབ་སྤེལ་འགྲོ་ཡག་དང་། མདོར་ན་བའི་རྒྱ་ནག་གོང་མའི་སྐབས་དེའི་གོང་མའི་སྲས་དེ་འདྲ་དང་སྲས་སུ་དེ་འདྲ་དང་གོང་མ་རང་ཡིན་ཕལ་ཆེར་ད་སྤྱིར་ནང་པའི་ཆོས་ཡང་སྒོས་བོད་ཀྱི་ནང་པའི་ཆོས་ལ་ཞེ་པོ་ཅིག་ད་ཐུགས་སྣང་ཆེན་པོ་དང་ཁ་ཤས་དངོས་གནས་བསམ་པ་རྣམ་དག་དད་པ་ཡོད་བསྡད་པ་བྱུང་འདུག་ག། དེ་འདྲའི་གི་ཐོག་ནས་ད་གསུང་གི་ཡོད་ས་རེད། བྱས་ནས་ད་ས་ཡི་མཐའ་ཐམས་ཅད་དུ་རྒྱལ་བ་ཙོང་ཁ་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་རྟེན་འབྲེལ་ཤིན་ཏུ་བཟང་བར་སེམས། དེ་ནས་རིམ་གྱིས་ཕེབས་པར་སྐོར་ལམ་གྱི་སྟེང་འོག་ཀུན་ཏུ་རང་བྱོན་གྱི་སྐུ་བརྙན་ཡིག་འབྲུ་སྣ་ཚོགས་དང་རྡོ་ལ་ཕྱག་ཞབས་ཀྱི་རྗེས་ཆེན་པོ་མང་པོ་འདུག་པ་རྣམས་གསང་སྔགས་མཁར་པ་དགེ་བཤེས་ཤིག་གིས་སོ་སོའི་ལོ་རྒྱུས་ཞིབ་ཏུ་གསོལ། རྒྱལ་བ་སྐལ་བཟང་རྒྱ་མཚོ་ཕེབས་དུས་གསར་དུ་བྱུང་བ་ཡིན་ཟེར་བ་རྡོ་ཞིག་ལ་འབུར་དུས་ཀྱི་རྗེ་བླ་མའི་སྐུ་ཡི་རྣམ་པ་གསལ་བ་ཐོན་པ་ཞིག་ཀྱང་གཟིགས་རྟོག་ཕུལ། སུས་ཡིན་མི་ཤེས་པའི་ཞབས་རྗེས་ཤིག་མཇལ་སྐབས། རྗེ་བླ་མས་ད་ལྕང་སྐྱ་རོལ་པའི་རྡོ་རྗེ་གསུངས་པ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེས། ད་ཁོ་བོ་ཐུའུ་བཀྭན་ཆོས་ཀྱི་ཉི་མ་ལ། སྐུ་རྩེད་ཀྱི་ཚུལ་གྱིས་ཞབས་རྗེས་འདི་རྙིང་མ་བ་ཞིག་གི་ཡིན་འདུག་པས། ཁྱེད་ཅག་ཕུར་བུ་ལྕོག་པའི་སློབ་མ་རྣམས་ཀྱིས་འཛེམ་པ་ལེགས་གསུངས་བྱུང་བར། ད་ཕུར་བུ་ལྕོག་སྒྲུབ་ཁང་དགེ་ལེགས་རྒྱ་མཚོ་རེད། ཕུར་བུ་ལྕོག་རེད། ད་བསམ་གྱིས་མི་ཁྱབ་པའི་ད་བླ་མ། དངོས་གནས་དྲང་གནས་ཀྱི་ལམ་རིམ་གྱི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ། འོ་ད་ཅིག་ཞེ་པོ་ཅིག་ག་ཚོད་ད་ཡང་ཅིག་དགེ་ལུགས་ད་རྐྱང་རྐྱང་གནང་མཁན་ཅིག་ཨེ་ནི་སྐབས་དེ་གླེ་ལུང་བཞད་པའི་རྡོ་རྗེ་ཅིག་ཕ་གི་ཡང་ཅིག་ཁོ་རང་རྟོགས་པ་མཐོན་པོ་ཞེ་དྲག་བྱས། དངོས་གནས་དྲང་གནས་ཀྱི་ཕ་གི་རྣལ་འབྱོར་པ་རྟོགས་པ་མཐོན་པོ་བྱས་ནས། རེད། ཡིན་ནའི་ཨེ་ནི་ཅིག་གསང་ཡུམ་དང་དེ་འདྲས་ཀྱི་ཅིག་ད་སྦྱོར་སྒྲོལ་གྱི་ཟེར་བ་རེད། དེ་འདྲས་ཀྱི་ད་གནས་ཚུལ་གྱི་ཐོག་ནས་སྐབས་དེ་འདྲ་སྐབས་ཅིག་ལ་ཡ་ལྷ་ས་གཡས་ཝམ་ལ་ཡིན་ན་ཅིག་ལ་ཡ་ཨེ་ནི་གླེ་ལུང་བཞད་པའི་རྡོ་རྗེ་བྱས། ཨེ་ནི་ཕུར་བུ་ལྕོག་བྱས། ཕལ་ཆེར་ཡིན་པ་མིན་འགྲོ། ཕུར་བུ་ལྕོག་ཡིན་ན། ཞོགས་དུང་མཁས་གྲུབ་རེད་ག། ད་ངས་ལོ་རྒྱུས་ཟེར་ངས་ཡག་པོ་ཤེས་ད་བ་ཁྱོན་དྲན་གི་མི་འདུག་ཞེས་ཡག་པོ་ཞིག་དྲན་གི་མི་འདུག་ཅེས་པ་གང་ལྟར་དེ་འདྲས་ཀྱི་ཕུར་ལྕོག་ཞེ་དྲག་དེ་རེད། ད་ག་ཚོད་རེད་མིན་དགེ་ལུགས་གཙང་གཙང་ཟེར་བ་རེད། ད་དགེ་ལུགས་རྐྱང་པ་ནང་བཞུགས་མཁན་ཞིག་ས་དེ་སོང་ཡིན་དུས་ཟེར་ནས་འོ་ད་འདི་གསུང་གི་ཡོད་རེད། ཁྱེད་ཅག་ཕུར་ལྕོག་པའི་སློབ་མ་རྣམས་ཀྱིས་འཛེམ་པ་ལེགས་གསུངས་བྱུང་བར། ཨ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མས་ཡ། ཞལ་ཤོག་གི་ཚུལ་ལ་ཡ། ཨ་ནི་ཡ། ག་སོགས་རེད་ལན་སྐྱོན་ཡ་དེ། རྗེ་བླ་མའི་གདན་སར། སྙིང་མེད་ཞབས་རྗེས་འཇོག་ཐུབ་ན། བདེ་བ་ཅན་གྱི་རིན་པོ་ཆེའི་ས་གཞི་ལ་ངས་ནས་ཀྱང་རྐང་རྗེས་ཤིག་འབེབས་ལགས་ཞུས་པས་ཐམས་ཅད་བཞད་གད་ཐེ་གེ་བ་བྱུང་། ཕྱིས་སུ་རྩད་བཅད་པའི་ཞབས་རྗེས་དེ་སྔོན་འཁོན་སྟོན། འཁོན་སྟོན་དཔལ་འབྱོར་ལྷུན་གྲུབ། གོང་ས་ལྔ་པ་ཆེན་པོའི་དབུ་བླ། ཁོང་ད་རིས་མེད་གནང་མཁན་ཅིག་བླ་མ་བསམ་གྱིས་མི་ཁྱབ་པ་ཅིག་འདུག་ག། བྱས་ཙང་ད་ཕྱིས་སུ་རྩད་བཅད་པའི་ཞབས་རྗེས་དེ་འཁོན་སྟོན་གྱི་ཡིན་པའི་གཏམ་རྒྱུད་ཡོད་ཟེར་བས་དེ་ལྟར་ན། རྗེ་བླ་མ་ལྕང་སྐྱ་རོལ་པའི་རྡོ་རྗེ་དེའི་ད་ག་སོགས་རེད་མེད། ཡང་འཁོན་སྟོན་གྱི་ད་སྐུ་དྲིན་ཡིན་བསྡད་པ་ཅིག་ཡོང་གི་ཡོད་མེད་འགྲོ། དེ་འདྲ་སོང་བ་ཡིན་དུས་ཙང་ནས་དེ་ལྟར་ན་རྗེ་བླ་མས་དངོས་གནས་རྗེས་དྲན་གྱི་གསུང་བྱོན་པ་གོར་མ་ཆག་གོ། དེ་ནས་རྨ་ཆེན་གྱི་ལྷ་ཐོའི་ཐད་དུ་ཕེབས་ནས་རྨ་ཆེན་སྤོམ་རའི་ལྷ་ཐོ། དགོན་པའི། དགའ་ལྡན་དགོན་པའི་མི་གི་ཤོད་མི་གི་འདུག་ག། རོམ་དེ་འདུག་ག། མི་གི་སྐྱིད་པོ་རུ་བྱེད་འདུག་གོ། མི་ནགས་ཚལ་རུ་བྱེད་འདི་ནང་ལོགས་དེ་རྨ་ཆེན་སྤོམ་རའི་ལྷ་ཐོ་དེ་བྱས་བྱས་རྨ་ཆེན་སྤོམ་ར་མི་གི་རང་དབང་རང་བཙན་བྱེད་སྐྱིད་པོ་ཡོད་ས་རེད། དགོན་པའི་ནང་ལ་བསྡད་ན་ཡང་དགོན་པའི་ཁྲིམས་འཁྱེར་དགོས་ཤེས་རེད་བ། དེ་ལས། བླ་མའི་བྱིན་རླབས་རྒྱང་ནས་ཆེ་ཟེར་ལབ་ན་ཞིག་རྨ་ཆེན་སྤོམ་ར་མི་ར་མ་སི་དེ་དགོན་པའི་འོག་མི་གི་ནགས་གསེབ་དེ་ནང་ལོགས་དེ་ཁོར་ཁོར་ཐོར་གཅིག་བྱས་བྱས་མི་གི་བསྡད་འདུག་ག། དེ་ཕལ་ཆེར་སྐྱིད་པོ་ཡོད་ས་རེད། བྱས་ན་དེ་རེད་སོང་བ་ཡིན་དུས། དེ་འདི་གསུངས་ནས། རྨ་ཆེན་གྱི་ལྷ་ཐོའི་ཐད་དུ་ཕེབས་ནས། རྗེ་བླ་མ་ཡབ་སྲས་ཀྱིས། ད་འདི་ད་རྗེ་རིན་པོ་ཆེ་གསུངས་པ་ད། རྗེ་རིན་པོ་ཆེ་དང་རྒྱལ་ཚབ་མཁས་གྲུབ་ཟེར་ནས་ད་དངོས་གནས་དྲང་གནས་ད་རི་བོ་དགེ་ལྡན་པའི་དངོས་གནས་དྲང་གནས་ཀྱི་ད་བསྟན་པའི་སྲོལ་གཏོད་མཁན་གྱི་གང་ལྟར་བླ་མ་ཡབ་སྲས་ཀྱིས། འཇིག་རྟེན་པའི་ལྷ་སྲུང་བསྟེན་པ་མི་མཛད་པས། དང་། འཇིག་རྟེན་པའི་ལྷ་སྲུང་བསྟེན་པ་མི་མཛད་པས། འཁྲུངས་ལྷ་རྨ་ཆེན་གྱི་ལྷ་ཐོ་ཡང་སྐོར་ལམ་ནང་དུ་མ་ཆུད་ཅིང་། ད་དེའི་གཞུག་གུ་དེ། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་དོལ་རྒྱལ་བསྟེན་པས། ད་དོལ་རྒྱལ་གཞུང་བསྟེན་ཟེར་བ་རེད། དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ། ཁྲི་ཆེན་རྡོ་རྗེ་འཆང་གིས། ད་འདི་རྒྱལ་མཆོག་སྐལ་བཟང་གི་ཡོངས་འཛིན་དབུ་བླ། ད་དངོས་གནས་དྲང་གནས་པའི་བསམ་གྱིས་མི་ཁྱབ་པའི་ད་སྐྱེས་བུ་ཆེན་པོ། ཡང་ཨ་མདོ་མ་རེད། ཨ་མདོ་རེད། ཁྲི་ཆེན་ངག་དབང་མཆོག་ལྡན། འོ་ད་འདིར་གསུང་གི་ཡོད་རེད། མི་ཤིས་པ་བྱུང་བ། ལྕང་སྐྱ་རོལ་པའི་རྡོ་རྗེའི་དབུ་བླ་གནང་ཡོད་རེད། རྒྱལ་མཆོག་སྐལ་བཟང་གི་དབུ་བླ། ལྕང་སྐྱ་རོལ་པའི་རྡོ་རྗེ་ཕལ་ཆེར་ཁྲི་ཆེན་ངག་དབང་མཆོག་ལྡན་གསུང་ཆོས་ཕལ་ཆེར་གསན་ཡོད་རེད། བྱས་ནས་གང་ལྟར་ཡང་ཉིན་རྒྱལ་མཆོག་སྐལ་བཟང་གི་ད་ཅིག་ག་ཞུ་རེད་ཕ་གི། ད་ཞེ་ས་མ་ཞུ་ན་པའི་རྒྱལ་མཆོག་སྐལ་བཟང་རང་གི་པའི་ཀླུ་གཉན་དྲང་གསུམ་བསྟེན་སའི་ད་བླ་མ་རེད། བསམ་གྱིས་མི་ཁྱབ་པའི་བླ་མ་ཅིག་ཕན་ཚུན་པའི་ད་ཐུགས་བརྩེ་དང་ཅིག་ཞེ་པོ་ཅིག་ད་ཧ་ལས་པ་ཞིག་འདུག་པ། རྒྱལ་མཆོག་སྐལ་བཟང་གི་རྣམ་ཐར་ནང་ལ་ཡ། ཁྲི་ཆེན་ངག་དབང་མཆོག་ལྡན་རྩེ་ནས་ཨེ་ནི་ཕར་དགའ་ལྡན་དགའ་ལྡན་པ་རེད། རྭ་སྒྲེང་ལ་ཕར་ཕེབས་པའི་ཁ་ཐུག་ལ་ཨེ་ནི་རྟ་མགོ་རྒྱབ་ཀྱི་དེ་ནས་མར་ཁྲི་ཆེན་མར་ཕེབས་པའི་ཁ་ཐུག་ལ་ཨེ་ནི་རྒྱལ་མཆོག་སྐལ་བཟང་ཡི་གེ་ཨ་ད་རྟ་མགོ་རྒྱབ་མི་གི་མཐོང་བསྡད་སའི་ཡི་གེ་ནུབ་རྒྱུད་ཀྱི་ཉི་འོད་ཀྱི་འཁྲིས་དེ་གཟིམ་ཆུང་དབང་ཁང་ཟེར་ཡག་ཅིག་ཡོད་རེད། འོ་དེའི་ནང་དེ་ཕེབས་བྱས་དབང་ཁང་གི་སྒེའུ་ཁུང་ནང་ནས་མར་གཟིགས་བྱས་བཞུགས། ཨ་ནི་ཡོངས་འཛིན་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་། ཨ་ནི་དེ་ནས་མར་ཕེབས་དུས་ཙ་ནས་ཞེ་པོ་ཅིག་ད་རྒྱལ་མཆོག་ཐུགས་སྐྱོ་པོ་དང་ཁྲི་ཆེན་གྱིས་ཡར་ཕྱི་དེ་རུ་ཡར་གཟིགས་གཟིགས་གནང་ནས་ཞེ་པོ་ཅིག་ཐུགས་འབྱོངས་པོ་བྱུང་བའི་ལོ་རྒྱུས་ཅིག་རྣམ་ཐར་ལ་ཐོན་ཡོང་གི་འདུག་ག། སེམས་སྐྱོ་པོ་ཞེ་པོ་བྱུང་གི། ད་གང་ལྟར་བླ་མ་བསམ་གྱིས་མི་ཁྱབ་པ་རེད། འོ་དེ་འདྲས་ཀྱི་ད་ཁྲི་ཆེན་རྡོ་རྗེ་འཆང་གིས་ད་ཡང་རྙིང་མ་བཀའ་བརྒྱུད་ཞིག་དང་ནང་ངན་ཅིག་མ་རེད། དགེ་ལུགས་རྐྱང་རྐྱང་ནང་བཞུགས་མཁན་ཅིག་འོ་དེ་འདྲས་ཀྱི་ཁྲི་ཆེན་ངག་དབང་མཆོག་ལྡན་ཁྲི་ཆེན་རྡོ་རྗེ་འཆང་གིས་འོ་ད་དོལ་རྒྱལ་གྱི་དོལ་རྒྱལ་གསུང་གི་ཡོད་ད། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ་ཁྲི་ཆེན་རྡོ་རྗེ་འཆང་གིས་ཁོ་ཡི་ལྷ་རྟེན་སོགས་བཤིག་ནས་དགོན་པ་ནས་བསྐྲད་པའི་ལོ་རྒྱུས་སོགས་ཞིབ་ཏུ་གསུངས། ཁྲི་ཆེན་ངག་དབང་མཆོག་ལྡན་གྱིས། སྐབས་དེའི་གོང་ལ་ཁྲི་ཆེན་ཁ་ཤས་ཀྱིས་དགའ་ལྡན་ཁྲི་པ་ཁ་ཤས་ཀྱིས་དོལ་རྒྱལ་བསྟེན་ནས་ཨ་ནི་དགའ་ལྡན་ནང་ལ་བཀྲ་མི་ཤིས་པ་མང་པོ་བྱུང་། དེ་འདྲའི་ད་ཁོ་ལོ་རྒྱུས་ཡོད་བསྡད་མཁན་གཅིག་གིས་ད་གང་ལྟར་གླེང་གཞི་ཅན་གྱི་ལྷ་དེ་ལྷ་ཐོ་དགོན་པའི་ནང་ལ་ཡོད་བསྡད་པ་དེ་ཕར་བཤིག་ཨ་ནི་དགོན་པ་ནས་ཕུད་པ་ཡིན་ཟེར་མ། ཞིབ་ཏུ་གསུངས། ལམ་བར་དང་ལྷ་སར་ཕེབས་ནས་ཀྱང་། ད་འདི་ལྕང་སྐྱ་རོལ་པའི་རྡོ་རྗེ་གསུང་གི་ཡོད་རེད། ལམ་བར་དང་ལྷ་སར་ཕེབས་ནས་ཀྱང་ད་རེས་དགའ་ལྡན་དུ་སྡོད་རིང་གཞན་དང་མི་འདྲ་བ་ཞིག་བྱུང་ཞེས་ཡང་ཡང་གསུངས་པས་དེ་ལ་དཔག་ན་དགའ་ལྡན་དུ་དག་པའི་རྣམ་རོལ་ཁྱད་པར་ཅན་མང་དུ་བྱུང་བ་འདྲ་ཡང་དངོས་སུ་གསུངས་པ་མ་ཐོས་སོ། ད་འདི། རྣམ་ཐར་དེ་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར། ལྕང་སྐྱ་རོལ་པའི་རྡོ་རྗེའི་ལོ་རྒྱུས་མར་གསུངས་བསྡད་ཡག་གི་ག་སོགས་བླ་མ་དེ་ཁྲི་ཆེན་ངག་དབང་མཆོག་ལྡན། ལོ་རྒྱུས་དེ་མར་བྲིས་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ། གང་ལྟར་རི་བོ་དགེ་ལུགས་པའི་བསྟན་འཛིན་གྱི་སྐྱེས་བུའི་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་ད་བསྟན་པ་ལ་ཡང་ཕྱག་རྗེས་ཆེན་པོ་ཡོད་བསྡད་པ་དེ་ཚད་ཐུབ་ཀྱི་སྐྱེས་བུ་རྩོད་མེད་ཡོངས་སུ་གྲགས་པ། དགེ་ལུགས་རྐྱང་རྐྱང་གནང་མཁན། དེ་འདྲའི་ཅིག་གི་ད་བླ་མ་ཡབ་སྲས་གསུམ་གྱི་ཐང་ནས་ད་མ་དམ་ཕྲུག་དུ་མ་སོང་ནས་རྒྱབ་བཤད་པ་ཅིག་རེད་བསྡད་ཡོད་རེད། ངས་བསམ་སྟངས་དྲན་གྱིས་བྱས་ནས་བཤད་པ་ཡིན་མ་རེད། གནས་ཆུང་གིས་ལབ་བཤད་པ་ལ་ཡང་ངས་ཨམ་ཅོག་འདྲ་པོ་ཞིག་ལབ་བཤད་པ་ཡིན་མ་རེད། དེ་གི་དེ་མི་ཐོག་མང་པོའི་གོང་གི་གནས་ཚུལ་རེད། ད་དེ་འདྲ་ཡིན་དུས། ང་རང་རེད། དེ་འདྲ་སོང་བ་ཡིན་དུས་ད་ཕྱིས་སུ་སྔར་ཡིན་ན་རྒྱལ་ཆེན་ལ་ཡང་དོལ་རྒྱལ་དོལ་རྒྱལ་ཟེར་བསྡད་ཀྱི་ཡོད་རེད། ད་རྒྱལ་ཆེན་དང་གཞུང་བསྟེན་ཟེར་ཡ་འདྲ། ཡིན་ནའི་ཅིག་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ཡ་དེ་ཕྱིས་སུ་ད་མིང་དེ་གྲགས་ཤག་ཅིག་མ་གཏོགས་དེ་སྔ་ཡོད་པའི་མིང་ཅིག་མ་རེད། དྲེགས་པ་སྐྱེས་མཆོག་གི་གཞུང་ལ། རྒྱལ་པོ་སྐུ་ལྔ་ཡིན་ནའི་འདྲ་འདུག་མང་པོ་ཅིག་མར་སྐྱེས་ཡོང་དུས། མངའ་གསོལ་དང་། བསྐང་བ་དང་དེ་འདྲའི་ནང་ལོགས་ལ་ཡ། དཔེར་ན་རྒྱལ་པོ་སྐུ་ལྔ་འདྲ་ཆ་བཞག་ན། ངོ་བོ། ཨེ་ནི། བཀའ་བརྒྱད་ཀྱི། ཨེ་ནི། ངོ་བོ་ཡིན་པ་ལ་བརྟེན་ནས་དེ་འདྲའི་གི་ཐོག་ནས་ད། ཡིད་ཆེས་གསོལ་འདེབས་ཀྱི་བསྐང་བ་བྱེད་ཡ་དེ་འདྲའི་ཡོང་བསྐང་བའི་ཚིག་དེ་འདྲའི་ཡོད་རེད། མ་གཏོགས་སྐྱེས་པའི་ཁ་ཐུག་ལ་ཁོ་རང་དྲེགས་པ་རང་བྱས་སྐྱེས་ཤིག་མི་འདུག་དྲེགས་པ་རང་བྱས་ནས་ཁོ་སྐྱེས་ཤེས་པ་ཞིག་མ་གཏོགས་དྲེགས་པ་དྲེགས་པ་རང་གནས་ལ་བཞག་ཤེས་ཀྱི་ཡོད་རེད། དོལ་རྒྱལ་དེ་འགའ་སོང་། དོལ་རྒྱལ་ཡང་དང་རྒྱལ་ཆེན་གྱི་སྐྱེས་མཆོག་དེ་ནང་ལ། ཡ་ཧཱུྃ་གིས་མཚན་པ། ངོ་བོ་འཇམ་དཔལ་གཤིན་རྗེ་གཤེད། རྣམ་པ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས། མགོའི་མངོན་རྟོགས་ཁོ་རང་སྐྱེས་མཆོག་འདུག་སེ་འདུག་ག་ཐལ་དྲགས་པ་རེད་ཤག་དེ་ཧ་ཅང་ཐལ་དྲགས་པ་རེད། འོ་ན་འདི་ཨ་ནི་བླ་མ་སྐྱེས་བུ་དམ་པ་སྐྱེས་བུ་ཕ་བོང་གིས་གསུངས་པ་རེད་པ། ཨ་ནི་བླ་མ་བསམ་གྱིས་མི་ཁྱབ་པ་མ་རེད་པས་ལབ་ན། ཨོ་དེ་ཁྱབ་པ་མ་བྱུང་ལན་ཞུ་རྒྱུ་རེད་ཤག་བླ་མ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་རེད་པ། ད་འདི་ཀློང་རྡོལ་བླ་མ་རིན་པོ་ཆེ་གི་ཕལ་ཆེར་གསང་སྔགས་མིང་གི་རྣམ་གྲངས་ཡིན་པ་ཡོད། གཅིག་གི་ནང་ལོགས་ལ་ཡ་ཨ་ནི་དབང་བསྐུར་བའི་དཀྱིལ་འཁོར་གྱི་རྣམ་གཞག་མར་གསུངས་ཡོང་དུས་བློས་བསླངས་ཀྱི་དཀྱིལ་འཁོར་བུམ་དབང་བསྐུར་སའི་དཀྱིལ་འཁོར་གྲས་ལ་ཡ་བློས་བསླངས་ཀྱི་དཀྱིལ་འཁོར་མར་དྲངས་བཞག་པ་ཅིག་བླ་མ་གོང་མ་སུ་ཡིན་ན་ཅིག་གསུངས་བཞག་པ་ཅིག་ལ་ཡ་ཨ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གིས་དེ་ནི་རྟོགས་པ་མཐོན་པོའི་ཧང་རྒྱག་སྟེ་ཟེར་འདུག་བ། བྱས་ཙང་ཀ་འདི་ཡ་ད་སྐྱེས་ཆེན་ཕ་བོང་ཁ་བདེ་ཆེན་སྙིང་པོ་བླ་མ་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་རྒྱལ་ཆེན་སྐོར་ལ་གསུང་སྟངས་དེ་ཚོ་གྲས་དེ་ཞེ་ས་མ་ཞུས་ན་ད་རྟོགས་པ་མཐོན་པོའི་ཧང་རྒྱག་རེད། རིན་པོ་ཆེ་ཁོ་རང་ངོས་ནས་ཚད་ལོངས་རེད། རིན་པོ་ཆེ་ཁོ་རང་རྟོགས་པ་མཐོན་པོ་རེད། རྟོགས་པ་མཐོན་པོ་ཁོ་རང་གིས་དྲེགས་པ་འདི་འདྲ་བསྟན་པ་ལ། དེ་ཡང་ཁོ་གནས་ཚུལ་ཁག་ཁག་རེད། ཡིན་ནའི་ད་ག་ཟེ་གི་ཅིག་ཆེ་བསྟོད་དང་ཅིག་གནང་ཡ་དེ་ཕྲན་བུ་ཅིག་ཧང་རྒྱག་གནང་བཞག་པ་ཅིག་ད་དེ་ཕལ་ཆེར་ངས་ཞུ་ཆོག་གི་རེད་བསམ་དྲན་གི། ད་དེ་མང་པོ་ཅིག་གི་གནས་ཚུལ་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་ཕལ་ཆེར་དེ་ཞུ་ཆོག་གི་རེད་བསམ་དྲན་གི། དེ་ནས་ད་ཁུངས་དྲང་ཡ་རྒྱུ་མཚན་གཙོ་བོ་གཅིག་དེ། སྲོག་གཏད་ཀྱི་རྒྱུན་དེ་སྟག་ཕུ་པདྨ་བཛྲ། སྟག་ཕུ་བསམ་གྱིས་མི་ཁྱབ་པ་ཅིག་འོ་དེ་ལ་དག་སྣང་བྱུང་བ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་ལོ་རྒྱུས་ཞིབ་ཏུ་མ་གཏོགས་བསམ་བློ་ཞིག་བཏང་པ་ཡིན་ན། ཕལ་ཆེར་སྐྱེས་ཆེན་ཕ་བོང་ཁ་རིན་པོ་ཆེ་ཆུང་ཆུང་སྒང་ནས་དོལ་རྒྱལ་འབྲེལ་བ་ཅིག་ཡོད་པ་བྱས་ནས་དེ་འདྲའི་གི་ཐོག་ནས་བྱས་ནས་ཨེ་ནི། ཕལ་ཆེར་དེ། སྟག་ཕུ་པདྨ་བཛྲ་ལ་ཡ་ཕལ་ཆེར་ཅིག་ཞུ་སྐུལ་ནན་པོ་ཞིག་གནང་མེད་འགྲོ་བསམ་པ་ཞིག་དེ་ང་ཚོ་ཞིབ་འཇུག་བྱས་པ་རེད་ཤག་ས་དེ་འདྲའི་ཅིག་གི་ད་ཞུ་སྐུལ་ནན་པོ་གནང་ནས་ཡོང་དུས་ཙང་ནས་ཨེ་ནི་སྟག་ཕུ་རིན་པོ་ཆེའི་ཐུགས་གཤིས་ཀ་དེ་ང་ཚོ་ལྷ་བཙུན་རྡོ་རྗེ་འཆང་ནང་བཞིན་བྱས་ནས་ཐུགས་གཤིས་པོ་ཞིག་ཐུགས་བཟང་པོ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་ཨེ་ད་ཡོང་སྲིད་པ་རེད། དེ་ཡིན་པའི་རྒྱུ་མཚན་གཅིག་དེ། གླིང་རིན་པོ་ཆེ་ང་གསུང་གི་ཡོད། སྟག་ཕུ་པདྨ་བཛྲ། བདག་ཉིད་ཆེན་པོ་དེའི་གསུང་གི་ནང་ལོགས་ལ་བོན་ཆོས་ཁ་ཤས་ཁ་ཤས་ཡོད་རེད། བོན་པོའི་ཆོས། དེ་ཡས་དེ་བླ་མ་རྡོ་རྗེ་འཆང་གིས་ཕ་བོང་ཁ་རིན་པོ་ཆེ་ཨེ་ནི་སྐབས་གཅིག་སྟག་ཕུ་རྡོ་རྗེ་འཆང་གིས་ཨེ་ནི་ངས་རྩོམ་སྒྲིག་དེ་ཡས་དེ་ཞུ་དག་གཏོང་ཟེར་ནས་བཀའ་གནང་བྱུང་། ཨ་ནི་ཞུ་དག་གཏོང་བཀའ་གནང་པའི་ཁ་ཐུག་ལ་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ཞུ་དག་བཏང་གནང་བྱས་དེའི་ནང་ལ་ཡ་བོན་ཆོས་ཡོད་པ་དེ་ཚང་མ་ལ་བཏོན་པ་ཡིན། སྟག་ཕུ་རྡོ་རྗེ་འཆང་ལ་ཡ། ཨ་ནི་སློབ་མ་མང་པོ་བྱས་ནས། ཨ་ནི་བོན་པོ་ཁ་ཤས་ཀྱིས་སྐྱབས་རྗེ་རྡོ་རྗེ་འཆང་དེ། སྟག་ཕུ་རྡོ་རྗེ་འཆང་ལ་ཡ། དེ་ཨ་ནི་ཡ། ག་ཚོད་རེད། དེའི་སྐོར་ལ་ཅིག་ད་གསུང་རྩོམ་ཞིག་གནང་རོགས་གནང་ཟེར་དེ་འདྲའི་ཞུ་མཁན་བྱུང་ནས། དེའི་ཞུ་ངོ་མ་ལྡོག་པ་ཨ་ནི་མཛད་བཞག་པ་རེད། དེའི་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ཚང་མ་ལ་ཚུར་བཏོན་བྱས། གཙང་མ་བཟོས་པ་ཡིན་ཟེར་ནས། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་ཀྱིས་ཡོངས་འཛིན་ཞིག་ལ་གསུངས། ཡོངས་འཛིན་ཞིག་གིས་དེ་ང་གསུངས་སོང་། ད་འདི་བླ་མའི་ཐུགས་གཤིས་ཀ་འདི་བསྟན་ཡོང་གི་ཡོད་རེད། ད་འདི་སོང་བ་འདི་ཙ་ནས་ཕལ་ཆེར་འདི་མ་འདུག་བབས་ནས་བལྟས་ན། དེ་བཞིན་བདེ་བར་གཤེགས་པ་ཕ་བོང་ཁ་རིན་པོ་ཆེ་གིས་ཕལ་ཆེར་ཡ་ནན་ཞུ་གནང་བྱས། དེ་འདྲའི་གི་ཐོག་ནས་ཕལ་ཆེར་ད་དག་སྣང་གི་རྒྱུན་འདི་བྱུང་བ་མིན་འགྲོ། སྲོག་གཏད་དེ། ད་འདིར་སོང་བ་ཡིན་དུས། གང་ལྟར་སྔས་མ་ངས་འདི་གནས་ཆུང་ངས་དོགས་གཅོད་བྱས་མྱོང་། དོགས་གཅོད་བྱེད་ཙ་ནས་འདི་ནི་བར་ཆད་ཀྱི་དབང་གིས་ཡིན། བར་ཆད་དབང་གིས་ཡོང་བ་མི་སྲིད་པ་མེད་ཟེར་ནས་ཞུ་འདི་ཅིག་གསུངས་བྱུང་དུས། ད་གང་ལྟར་ག་ཡིན་ནའི་མིན་ནའི་རྩ་བའི་ད་དོལ་རྒྱལ་གྱི་འགྲོ་སྟངས་རང་འདུག་སེ་ཆགས་ཡོང་དུས་ད་འདི་བདེ་པོ་གང་ཡོད་མ་རེད། ཨ་ནི་ལར་ནས་ང་རང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ལ་ཡ་ལྷ་བསྟེན་སྟངས་ག་འདྲ་ཞིག་རེད་ཟེར་ལབ་ན། ཉན་ཐོས་ཀྱི་གཞུང་ནས་བཤད་ན་ཕལ་ཆེར་ལྷ་ཡི་དཔེར་ན་ཅིག་བྱམས་སྦྱང་ས་དེ་ཚོ་གྲས་དེ་ཕལ་ཆེར་དེ་ཚོའི་གྲོས་གྲོས་ཞེ་དྲག་ཡོད་ས་མ་རེད། ད་བརྒྱ་བྱིན་ཟེར་ཚོ་ཅིག་ནས་ཡོང་གི་མེད་འགྲོ་ཨ། ཚངས་པ་བརྒྱ་བྱིན་ཟེར་ཚོ་ཅིག་ནས་ཡོང་གི་ཡོད་ཤས་ཤིག་ག་འདྲ་ཡིན་ན་དེ་ཡག་པོ་ཞིག་མི་ཤེས། ད་ཐེག་ཆེན་གྱི་མདོ་སྡེའི་གཞུང་གི་ནང་ལོགས་ལ་ཡ། ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་ཅིག་ཚངས་པ་དང་ཟེར་བརྒྱ་བྱིན་ཟེར་ཚོའི་གྲས་དེ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་ས་ཐོབ་པའི་སེམས་དཔའི་ནང་ལས་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དེ་ཚོའི་གྲས་ཐོན་ཡོང་གི་ཡོད་རེད། འདི་ཚོའི་གྲས་ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན། མདོར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཉམས་ལེན་བྱེད་མཁན་ཚོས་ང་རང་ཚོ་མངོན་རྟོགས་རྒྱན་ནང་ལོགས་ལ་ཡ་ཨ་ནི་མཐར་གྱིས་སྦྱོར་བ་བཤད་ཡོང་དུས་ཙང་ནས་རྗེས་དྲན་དྲུག་གི་ནང་ལོགས་ལ་ལྷ་རྗེས་སུ་དྲན་པ་ཟེར་ཡ་ཅིག་ཡོད་པ། ཨོ་ལྷ་རྗེས་སུ་དྲན་པ་ཟེར་ཡ་དེ་ལ་ལྷ་དཔང་པོའི་ཚུལ་དུ་བྱས་ནས་ལྷ་བསྟེན་ཡ་ཞིག་འདུག་ག། དེ་འདྲ་ཡིན་དུས་ང་རང་ཚོ་ཕྱིས་སུ་རྒྱ་གར་གང་ན་ནཱ་ལེནྡྲ་ལ་སོགས་པ་ཅིག་གཙུག་ལག་ཁང་བཤད་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ནས། དེ་ཚོའི་ནང་ལོགས་ནས་སྒྲོལ་མའི་སྐུ་དང་སྤྱན་རས་གཟིགས་ཀྱི་སྐུ་དེ་འདྲས་ཐོན་ཡ་འདུག་ག། འོ་ད་འདི་ཡི་དེ། ང་རང་ཚོ་ཤེར་ཕྱིན་གྱི་ཉམས་ལེན་བྱས་ཡོང་དུས་ཙ་ན་ལྷ་དཔང་པོའི་ཚུལ་དུ་བྱས་ནས་རྗེས་དྲན་དྲུག་གི་ནང་གི་ལྷ་རྗེས་སུ་དྲན་པའི་ནང་ལོགས་ལ་ཡ་ལྷ་དཔང་པོའི་ཚུལ་དུ་བྱས་ནས་བསྟེན་ཡ་ཅིག་ཡོང་གི་ཡོད་ས་རེད། ད། དེ་ནས་སྔགས་ཀྱི་ནང་ལོགས་ལ་ཡ། གང་ཟག་རང་ཉིད་ཨ་ནི་ལྷ་ཡི་ང་རྒྱལ་དང་གསལ་སྣང་བྱས་ནས་དེ་འདྲའི་གི་ཐོག་ནས་ད་བསོད་ནམས་ཡེ་ཤེས་ཀྱི་ཚོགས་སྒྲུབ་ཡ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་དང་འབྲེལ་ནས་ཨ་ནི་དཀྱིལ་འཁོར་གྱི་ནང་ལོགས་ལ་ཡ་ལྷ་འདྲ་མི་འདྲ་མང་པོ་ཡོང་བསྡད་ཡ་དང་ཨ་ནི་དྲེགས་པ་དེ་ཚོ་གྲས་བཀའ་སྲུང་གི་ཚུལ་ལ་ཡོང་བསྡད་ཡ་ཅིག་ཨ་ནི་ཡོང་གི་ཡོད་རེད། འདུག་སེ་ནས་ཡོང་གི་ཡོད་རེད་མ་གཏོགས། ནང་པའི་ཆོས་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཡོང་སྟངས་ལ་ཁོ་འདུག་སེ་རེད། གང་ལྟར་སྔགས་དང་འབྲེལ་ནས་ལྷ་སྲུང་མང་པོ་ཞིག་ཡོང་བསྡད་ཡ་དེ་ཕལ་ཆེར་འདི་ཡིན་ས་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་སྔགས་དང་འབྲེལ་ནས་ད་སྲུང་མ་དེ་ཡིན་མ་ཐོན་ཡོང་དུས་ཙང་ནས་ད་སྲུང་མ་དེ་ཡི་དེ་བསྟེན་སྟངས་ག་འདྲ་ཟེར་ལབ་ན། རྣལ་འབྱོར་པ་རང་ཉིད་ལ་ཨ་ནི་ཐབས་ཤེས་ཀྱི་ཉམས་ལེན་ཅིག་ཡོད་པའི་ཐོག་ནས། མདོར་ན་སྟོང་ཉིད་རྟོགས་པའི་གཟུགས་རྣམས་ལྷར་ཤར་བའི་དང་རྣལ་འབྱོར་གྱི་གདེང་དང་ལྡན་པའི་ཐོག་ནས་ཨ་ནི་དྲེགས་པ་ཚོའི་གྲས་བྲན་དུ་བཀོལ་ཡ་ཅིག་ཡོང་གི་ཡོད་རེད། བྱས། འདི་འདྲ་སོང་བ་ཡིན་དུས་ཙང་ནས། འདི་དཔེ་དེ་གནས་ཚུལ་ཁག་ཁག་རེད། ནག་ཕྱོགས་པ་འདི་ཚོའི་གྲས་དེ་ཨ་ནི་དཀྱིལ་འཁོར་མཐའ་ལ་ཚུར་བཀུག་ནས། ཨ་ནི་ཅིག་བཀའ་བསྒོ་ཡག་བཟོ་འདྲ། ཡང་ན་དཔེ་ཕུར་ཐབས་བྱས་ནས་བསྒྲལ་ཡག་བཟོ་འདྲ། ཡང་ན་དཔེ་ཅིག་ལན་ཆགས་ཚོའི་གྲས་ལ་གཏོར་མ་བྱིན་ཏེ་ཨ་ནི་ག་ཚོད་རེད་ཕ་གི་ཡང་ཕར་ཅིག་འཁོན་གྲིབ་སྦྱོང་ཡག་བཟོ་འདྲ་འདི་འདྲ་འདྲ་བྱེད་དེ་ཡོང་བསྡད་ཀྱི་འདུག་ག། དེ་རྣལ་འབྱོར་པ་ཁོ་དེ་འདི་འདྲའི་གི་ལྷ་བསྟེན་མཁན་མི་དེ་དང་པོ་རྣལ་འབྱོར་པ་ཁོ་རང་ལ་ཡ་རྟོགས་པ་ཅིག་གྲུབ་ནས་རྟོགས་པ་ཅིག་ཡོད་པ་བྱས་ནས་དེ་འདྲའི་གི་ཚད་རུ་ལོངས་པའི་ཐོག་ནས་ཨ་ནི་ལྷ་བསྟེན་ཡག་ཤེས་ལྷ་དེ་ཆོས་སྲུང་དེ་ཚོ་གྲས་མང་པོ་བསྟེན་བསྡད་ཡག་དང་ཨ་ནི་ལྷག་དོན་དྲེགས་པའི་ལྷ་ཚོ་གྲས་བསྟེན་ཡག་འདུག་སེ་རེད། དྲེགས་པའི་སྲོག་གཏད་ཟེར་ཡག་གི་མིང་ཁོ་ར་སྲོག་གཏད་ཟེར་ཡག་གི་མིང་དེ་དེ་འདྲའི་གི་ཉམས་ལེན་ཡོད་བསྡད་མཁན་གྱི་གང་ཟག་རྟོགས་པ་ཡོད་བསྡད་མཁན་མི་དེ་ལ་ཡང་དྲེགས་པའི་སྲོག་དེ་ཚུར་གཏད་པ་རེད། ཤེས་སོང་ང་། རྣལ་འབྱོར་པ་རང་གི་ད་ལྷ་ཡི་ང་རྒྱལ་དང་གསལ་སྣང་བརྟན་པོ་ཡོད་པའི་ཐོག་ནས་ཨ་ནི་དྲེགས་པའི་བླ་སྲོག་གཟིར་ནས། ཨོ་དེ་འདྲའི་གི་ཐོག་ནས་ད་དྲེགས་པ་དབང་དུ་བསྡུས་དྲེགས་པ་བྲན་དུ་བཀོལ་ནས་ཨ་ནི་ཡོང་གི་ཡོད་རེད་མ་གཏོགས་དེ་རིང་ཁ་སང་ང་རང་ཚོ་རྒྱལ་ཆེན་བསྟེན་མཁན་ཚོས་སྲོག་ཕར་གཏད་ཀྱི་འདུག་ག། ད་དེ་བྱབ་ལ། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡང་ང་རང་ཚོས་ལུས་ངག་ཡིད་གསུམ་ཕུལ་སྲོག་གཏད་པ་ཡིན་ན་དེ་ད་དེ་འགྲིག་པ་རེད། སྟོན་པ་བཅོམ་ལྡན་འདས་ང་རང་ཚོ་གཙུག་ལག་ཁང་གི་གཙོ་བོར་དེ་རྟེན་གཙོ་གཙོ་བོར་དེ་བཞུགས་ཀྱི་ཡོད་རེད་དེ། དེས་གསུང་བྱོན་ཡག་ནི་མི་འདུག་དེས་ཚོང་ལམ་འགྲོ་ཡོང་ཡག་ལ་ཡ་བྱིན་རླབས་གནང་ཡག་ནི་མི་འདུག་འཕྲིན་ལས་སྒྲུབ་ཡག་ནི་མི་འདུག་ཡང་འདུག་ས་ནས་སྟོན་པ་བཅོམ་ལྡན་འདས་ད་ང་ཚོ་གཙུག་ལག་ཁང་ལ་རྟེན་གཙོ་ལ་ཡོད་དེ་གཙུག་ལག་ཁང་དེ་གནོད་པ་སྐྱེལ་བའི་དོགས་པ་ཡང་བྱེད་དགོས་ཡག་མི་འདུག་དེ་འདྲ་སོང་བ་ཡིན་དུས་སྟོན་པ་བཅོམ་ལྡན་འདས་ལ་ག་གེ་ང་རང་ཚོས་བརྩི་མཐོང་ཟེར་གྱི་ཡོད་མ་རེད། ད་ཁ་ནས་སྐྱབས་སུ་མཆི་ཟེར་ཡག་ཅིག་མ་གཏོགས། ད་འགག་ལ་ཐུག་པའི་ཁ་ཐུག་ལ་ཀླུ་གཉན་དྲང་སྲོང་བསྟེན་ས་དེ་ཚུར་དེ་དྲེགས་པ་ཐེབས་ཆག་ཞེ་པོ་ཅིག་ལ་ཡ། ད་འགག་ལ་ཐུག་ན་དེ་གསོལ། བཅོམ་ལྡན་འདས་ལ་དད་པ་བྱེད་ཡག་དེ་ཞིག་མི་འདུག་ག་ད་གཏོར་མ་ཅིག་ཆག་སོང་ན་ཨའུ་གནོད་མི་ཡོང་ངས། ང་མདང་དགོང་གཉིད་ལམ་ལ་ཡ་གྲྭ་པ་རྒྱ་བོ་བྱུང་ཞིག་ང་སྐེ་བཙིར་ག་ཡོང་གི་ཅིག་ཡས་ཡོང་མས་ཡོང་གི་ཟེར། ཨ་ཙི་ད་ཆག་འོ། སྐྱབས་འགྲོའི་བསླབ་བྱ་དེ་འགལ་འདུག་འདུག་བ། བྱེད་སྟངས་དེ་འདྲ་མ་རེད། བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་ཟེར་གྱི་ཡོད་རེད་དེ། གནས་ཚུལ་དེ་འདྲ་མཐོང་ཡོང་དུས་ཨ་ཙི། ད་ག་འདྲ་ཡིན་ན་བསམ་པ་རེད། ཨ་ནི་ནང་གསེས་རི་བོ་དགེ་ལུགས་པའི་ནང་ཆ་བཞག་ན་གུང་ཐང་གིས་གསུངས་པ་ནང་བཞིན། ཀྱི་ཧུད་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་པས་རབ་རྒྱས་ཀྱང་། བཤད་དང་སྒྲུབ་པས་ཆེས་ཕྲ་བ། བསམ་གྱིན་སྙིང་ནས་ཤེས་པ་སྐྱོ་གསུངས་པ་ནང་བཞིན་དངོས་གནས་བདེན་པ་རེད་ཤག་ད་ག་ནང་བཞིན་གྱི། དེང་དུས་ཡ་བྱིའི་སྲོལ་བཟང་ཡང་། སྙིགས་མ་མུན་པའི་བདུད་ཀྱིས་ཁེབས། ལྟར་སྣང་ལོག་པའི་བཤེས་གཉེན་གྱིས། སྐྱེ་བོ་མྱ་ངན་གཡང་དུ་ཁྲིད་ཟེར་བསྡད་དེ་གོ་ཆོད་འདུག་ག་དེ་འདྲའི་སྒང་ལ་ཡ། འདི་གུང་ཐང་ཚང་གསུངས་རེད། རྗེ་རིན་པོ་ཆེ་གི་པོ་ཏི་18་ལ་ཡ་རྒྱུས་མེད་དེ་ངས། ངས་ལོ་རྒྱུས་གཅིག་བཤད་ཡོད། ངས་ངོ་ཤེས་པའི་བླ་མ་རྙིང་མའི་བླ་མ་ཡག་པོ་ཅིག་ཡོད། དེ་བཞིན་ངས་མིང་འདི་ལྟར་ཞུས་ཆོག་གི་འདུག་འཁྲུལ་ཞིག་རིན་པོ་ཆེ། ཞེ་དྲག་ཡག་པོ་རེད། རིན་པོ་ཆེ། ད་ལོ་གཅིག་ལོ་གཅིག་རིན་པོ་ཆེ་དེ་ཕེབས་བྱས། ཨ་ནི་ང་དེ། གསང་བ་འདུས་པའི་དབང་ཆེན་ཞིག་གསན་སོང་། གསང་བ་འདུས་པའི་དབང་ཆེན་ཞིག་གསན། ཨེ་དེ་རིན་པོ་ཆེ་ཡ། དེ། རི་ཁྲོད་ལ་ཕེབས་ཚར་བའི་རྗེས་ལ། ཨ་ནི། གསང་བ་འདུས་པའི་བསྙེན་པ་གཏོང་ཡག་རིན་པོ་ཆེ། འདི་གནང་བྱས། ང་ཚོ་རེད། བསྙེན་པ་གཏོང་ཡག་གི་འཆར་གཞི་བཏིང་གནང་བྱས། ཨ་ནི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ། ཨ་ནི། མ་ཀ་ཐ་མན་གྲུ་ཁུལ་གྱི་དགེ་ལུགས་དགོན་པ་དེ་འདྲ་ཡོད་པ་ཡིན་དུས་ཙང་རྫོང་མ་རིན་པོ་ཆེ་རིན་པོ་ཆེ་ལ་ཡ་རིན་པོ་ཆེ་ད་ངོ་མཁྱེན་པ་ཅིག་ཡིན་ཟེར། ད་ངོ་མཁྱེན་པ་ཅིག་ལ་ཡ་ཨ་ནི་མ་དགེ་ལུགས་ག་ས་དེ་གསང་བ་འདུས་པའི་བསྙེན་པ་གཏོང་སྟངས་དང་དེ་ཚོའི་གྲས་དེ་ཨ་ནི་ག་འདྲ་ཟེར་མ་དེ་ཞིག་གནང་བ་འདྲ་རྩད་གཅོད་ཞིག་གནང་བ་འདྲ། དེ་ཨ་ནི་རིན་པོ་ཆེ་ད་འབྲེལ་བ་གནང་ས་ཡང་ད་མི་དེ་ད་ཚང་མ་ད་མ་རེད། ད་མི་བལ་ཡུལ་དགོན་པ་ཚང་མ་ཟེར་ག་མ་རེད། ད་མི་རིན་པོ་ཆེ་འབྲེལ་བ་གནང་ས་དེ་གི་ཨ་ནི་དེ་རྒྱུས་མེད། གསང་བ་འདུས་པའི་སྐོར་རྒྱུས་མེད། ཨ་ནི་གསང་བ་འདུས་པ་ད་འདི་ལན་སྐྱེལ་མཁན་དེ་ཡིན་ཟེར། ལན་སྐྱེལ་མཁན་དེ་གིས་ཨ་ནི་གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད་ཟེར། དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། གསང་བ་འདུས་པ་དགེ་ལུགས་པའི་ཐུན་མོང་མ་ཡིན་པ་མ་རེད། དགེ་ལུགས་པའི་ཐུན་མོང་མ་ཡིན་པ་རྣལ་འབྱོར་པ་རེད་ཟེར། ཙང་ངས་སྔན་མ་ནས་ངས་འདི་བཤད་བསྡད་ཀྱི་ཡོད། ང་ཆ་བཞག་ན། ས་སྐྱའི་གསེར་ཆོས་13་ཆུང་ཆུང་སྒང་ནས་ཏག་ཏག་ཞིག་སྐུ་མདུན་ནས་ཐོབ། ཕྱིས་སུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་དངོས་གནས་དྲང་གནས་ཁྲི་བྱང་རིན་པོ་ཆེ་ངེས་པ་དོན་ལ་ངེད་ལ་ག་ཡིན་ནས་མེད་ནས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ། དཔལ་འཁོར་ལོ་སྡོམ་པའི་རྣལ་འབྱོར་པ་ཆེན་པོ་ཞིག་རེད། རྩོད་མེད་རེད། ཟེར་དེ་འདྲ་སོང་ཡིན་དུས་ཙང་ནས་བདེ་མཆོག་ཡབ་བཀའ་ཡུམ་བཀའི་ཆོས་སྐོར་དེ་རིགས་ཡོངས་སུ་རྫོགས་པ་དེ་ཁྲི་བྱང་ལྷག་ཏུ་དྲིལ་བུ་ལུས་དཀྱིལ་དང་ཨ་ནི། རྣལ་འབྱོར་མའི་སྐོར་དེ་རིགས་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་དབང་ལུང་ཁྲིད་ཆ་ཚང་ཞུས་བྱས་དང་འདོད་ཆེན་པོ་བྱས་བྱས་ང་རའི་བསྙེན་པ་དང་ཞེ་དྲག་འདི་བྱེད་ཀྱི་ཡོད། དད་པ་བཞག་ཡོད། ཉམས་ལེན་བྱེད་ཀྱི་ཡོད། རེད་དེ་ཡིན་ནའི་རྣལ་འབྱོར་མ། རྗེ་རིན་པོ་ཆེ་གི་དགེ་ལུགས་པའི་ཐུན་མོང་མ་ཡིན་པ་རེད་ཟེར་ལབ་ན། དེ་ཡང་ང་སྣང་བ་འགྲོ་གི་མེད། དྲང་པོ་མ་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། ཨ་ནི་མཆོག་སྒྲུབ་པའི་གདམས་པ་ཅིག་མེད་པ་རེད་པས་ཟེར་ལབ་ན་ག་ནས་ཡིན། ཡང་རྗེ་རིན་པོ་ཆེ་ཁོ་རང་གིས་པའི་ཉམས་བཞེས་གནང་ཡག་གི་ཐུན་མོང་མ་ཡིན་པ་དེ་དེ་རྗེ་རིན་པོ་ཆེ་གིས་པའི་ཕྱིས་སུ་ཡང་རྣལ་འབྱོར་མ་ལ་རྗེ་ཡབ་སྲས་ཀྱིས་རྗེ་བླ་མའི་ཐུགས་ལ་གབ་པའི་གབ་ཇུས་ཟེར་གསུང་གི་འདུག་བ། ཐུགས་ལ་གབ་པའི་གབ་ཇུས་བྱས་ནས། གདུལ་བྱ་ལ་མ་ག་སོགས་རེ་བསྟན་མ་ཕོད་པ་རུ་ཅིག་དང་གསུང་འབུམ་ནང་ལོགས་ལ་བཀོད་མ་ཕོད་པ་རུ་ཅིག་བྱས་ནས་ཨེ་ནི་བཞག་བཞག་པ་ཅིག་རྩ་ནས་ཡོང་ཤེས་ཀྱི་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་ཁོ་རང་རང་གི་རིག་མ་གསལ་སྒྲོན་ནང་ལོགས་ལ་ཡ་མན་ངག་བྱ་བ་ཨེ་ནི་ཡི་གེར་བྲིས་པ་ཕངས་ནས། སློབ་མའི་བླ་མས་སློབ་མ་གཅིག་ནས་གཅིག་གི་སྣ་ཁུང་ནས་བརྒྱུད་པ་ལ་མན་ངག་མི་མན་ངག་ཞེས་ནས་མི་ཟེར། མན་ངག་ཞེས་བྱ་བ་སྣ་ཁུང་གཅིག་ནས་གཅིག་ཏུ་ཡི་གེར་བྲིས་པར་ཕངས་ནས་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་ཟེར་བ་མ་རེད་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་འདུག་བ། རྗེ་རིན་པོ་ཆེ་ཁོ་རང་གིས་དེ་གསུང་གིན་གསུང་གིན་ལ་ཡ། རྗེ་རིན་པོ་ཆེ་ཁོ་རང་གིས་ཐུན་མོང་མ་ཡིན་པ་ཞིག་ཉམས་བཞེས་གནང་ཡ་ཅིག་དཔེ་ཆའི་ནང་ལ་མ་བྲིས་པ་བྱས་བྱས་ཁ་ཁ་ལ་བཞག་བཞག་པ་ཞིག་ག་རེ་རྗེ་རིན་པོ་ཆེ་གནང་མ་རེད་བ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ལ་ཡ། མཁའ་སྤྱོད་མ་དམར་མོའི་སྒྲུབ་ཐབས་ཟེར་ཡ་ཅིག་ཤོག་ལྷེ་གསུམ་པ་ཅིག་ཡོད་རེད་མ་གཏོགས་གཞན་རྣལ་འབྱོར་མའི་སྐོར་ལ་ཚིག་གཅིག་ཡོད་མ་རེད། ད་མི་བདེ་མཆོག་གི་རྒྱུད་འགྲེལ་ཆེན་མོ་གསུངས་ཡོང་དུས་ཙང་ནས་སྦས་དོན་ཀུན་གསལ་གསུངས་ཡོང་དུས་ཙང་ནས་དེའི་ནང་ལོགས་ལ་ དབུ་མ་གསུམ་མ་བཀླགས་པ་ཙམ་གྱིས་འགྲུབ་པ་ཡིན་གསུངས་ནས་དབུ་མ་གསུམ་མའི་ཁ་ཐུག་ལ་ཡ་ད་བཤད་པ་འདྲ་ཕྲན་བུ་ཕྲན་བུ་ད་ཡོད་བཤད་ཐོན་ཡོང་གི་རེད་མ་གཏོགས། གཞན་ཟུར་དུ་ག་གྲུབ་ཐོབ་ག་གེ་མཛད་མི་འདུག་ག་ས་དེ་འདྲ་ཡིན་དུས་ད་ང་འདི་ངའི་བརྟག་པ་འདི་ངས་ཚར་མང་པོ་ཞུ་མྱོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁོ་རང་གི་པོ་ཏི་གསུང་པོ་ཏི་18ཀྱི་ནང་ལོགས་ལ་གལ་ཆེན་པོ་བྱས་ནས་དང་སྒྲུབ་ཐབས་མཛད། དབང་བསྐུར་གྱི་ཆོ་ག་མཛད། ཨ་ནི་བསྐྱེད་རྫོགས་ཀྱི་ཁྲིད་དེ་ཚོ་མཛད། དེ་ཚོ་ཡོད་པའི་དེ་གླེགས་བམ་མཐུག་པོ་བྱས་ནས་གནང་བཞག་པ་གསང་བ་འདུས་པ་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཙང་ནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱིས་གསང་བ་འདུས་པའི་བཤད་གྲྭ་བཙུགས་ནས། རྒྱུད་སྟོད་སྨད་གཉིས་དང་། ད་ང་རང་སྟོད་ལ་ཡིན་ན་ད་སྲད་རྒྱུད་ཀྱི་ད་སྟོད་རུ་རེད། ད་གཙང་ཁུལ་ཆ་བཞག་ན་སྲད་རྒྱུད་ཀྱི་ད་དགོན་པ་ཚུལ་ཁྲིམས་བྱས་ནས་གང་ལྟར་ཡོད་ཉིན་ཨོ་ད་དངོས་གནས་རྗེ་བཙུན་ཤེས་རབ་སེང་གེ་ཡབ་སྲས་ཀྱི་མ་བརྒྱུད་འཛིན་དེ་ཡི་དེ་གི་གསང་བ་འདུས་པ་གཙོ་བོ་བྱས་ནས། ཁ་རྒྱུན་ལ་ཡ་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ངས་རྩེད་མོ་རྩེ་ནས་ཁ་ཤས་བླ་མ་རྒྱུད་པ་འདྲ་ཁ་ཤས་ཟེར་བསྡད་ཀྱི་ཡོད། བླ་མ་རྒྱུད་པ་དེ་གྲྭ་ཚང་འདྲ་བ་དེ་འདྲས་ཁོ་ཚོ་ཁ་ཤས་ངས་ཟེར་བསྡད་ཀྱི་ཡོད། སོ་སོ་ཉེ་དག་ཟེར་གི་ཟེར་གི་ལ་ཡ་བསླབ་བཞག་པའི་གསང་བདེ་འཇིགས་གསུམ་གྱི་དཔེ་ཆ་དེ་བྱང་ཆུབ་སྒྲུབ་པ་ལ་ཕན་མ་ཐོགས། དེ་ཚོགས་ཀྱི་ཚོང་དོན་ལ་ཁྲལ་རྒྱུག་ཡག་བཟོ་ཞིག་མ་གཏོགས་བྱང་ཆུབ་སྒྲུབ་ཡག་ལ་ཕན་མ་ཐོགས་མཁན་ཅིག་དང་། བྱང་ཆུབ་སྒྲུབ་ཡག་ལ་ཡ་རྗེ་རིན་པོ་ཆེ་གི་པོ་ཏི་18ནང་ལ་མེད་དེ་ངེད་ཀྱི་རྣལ་འབྱོར་མ་ཡིན་ཟེར་ཚུལ་དེ་སྟོན་བསྡད་ཡག་དེ་ད་ཁྱད་མཚར་ད་ཟེར། བཤད་དེ་ཡོད་ས་དེ་དེ་རེད། ང་རང་མཐོང་ཚུལ་ཡིན། དེ་ཡང་ག་སོ་རེད། ཅི་ཙང་ཨ་ད་ངས་ཞུས་བསྡད་ཡག་དེ་ས་དེ་འདྲ་སོང་བ་ཡིན་དུས། དེ་ཚོའི་གྲས་གཟབ་གཟབ་མ་བྱས་ན། ད་མིང་དགེ་ལུགས་པའི་མིང་འཁྱེར་ནས་དགེ་ལུགས་པའི་ཞེན་ཁོག་བྱེད་ཀྱི་ཡོད་རེད་དེ། ངོ་ཐོག་ག་འདྲ་ཞིག་གང་འགྲོ་གི་ཡོད་མེད་དེ་ཡག་པོ་ཤེས་དགོས་འདུག་བ། ས་དེ་འདྲ་ཡིན་དུས། ས་ད་ང་དེ་ཞུས་པ་ནང་བཞིན་བྱས་ད། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་དེ་ཡག་དེ་ཧ་ཅང་ཐལ་བའི་སྐད་ཆ་རེད། ཡང་ཉིད་ནས་བསམ་བློ་ཞིག་གཏོང་དང་། དངོས་ཡོད་གནས་ཚུལ་ལ་ཡ། དགེ་ལུགས་དགོན་པ་གཙོ་ཆེ་དེའི་དེ་གི། ལྷ་སུ་གཙོ་བོ་བྱེད་ཀྱི་འདུག་དྲེགས་པའི་ནང་ལོགས་ལ། གནས་ཆུང་གཙོ་བོ་བྱས་འདུག་བ། འབྲས་སྤུངས། བརྗོད་མི་དགོས་པ། སེ་ར། ཨ་ནི། ད། སེ་ར་དཔེར་ན་བྱ་ཁྲི་ཀརྨ་ཤག་ད་ནི་སེར་སྨད་ཆ་བཞག་ན་ཐུ་འོག་དེ་འདྲའི་རྒྱལ་པོ་སྐུ་ངའི་གྲས་ཆགས་བསྡད་ཡོད་རེད་པ། དགའ་ལྡན་ལ་དམིགས་བསལ་གྱི་མེད་པ་རེད། ཆོས་རྒྱལ་གཙོ་བོ་རེད་མ་གཏོགས་དེ་ནི་ད་དཀོན་མཆོག་མགོན་པོ་ཞེ་དྲག་ཡག་པོ་རེད་པ། ད་དེ་ནས་མར་བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་བརྩིས་ན་མགོན་ཆོས་གཉིས་མ་གཏོགས་སྐད་ཆ་མང་ག་གེ་མི་འདུག་པ། ད་རྒྱུད་སྨད་ཀྱི་དམ་ཅན་ཕྱི་མའི་ལུང་ལ་ཡང་དམ་ཅན་ཞིག་བསྟེན་དགོས་རེད། ཕྱི་མའི་ལུང་ལ་ཡང་ཞུས་པའི་རིང་དེ་ཡིན་ན་ཅི་མ་གཏོགས་གཞན་ནམ་རྒྱུན་རྩ་ནམ་རྒྱུན་སྐད་བཤད་མེད་པ་རེད། ད་གང་ལྟར་ཡིན་ནའི་གཙོ་བོ་གཙོ་བོ་མི་མགོན་ཆོས་གཉིས་རེད་མ་གཏོགས། རྒྱུད་སྨད་ཀྱི་ཚོགས་པ་རབ་ཅིག་དཔེར་ན་ཅིག་ཇ་བཏུང་ཡག་པར་རབ་ཅིག་པར་ར་བྱུང་ན་སྐྱབས་མགོན་མ་བསགས་བསྡད་ཡག་ཅིག་དང་རྒྱུད་སྟོད་ཡིན་ན་མྱུར་མཛད་མ་བསགས་ཞུ་ཡག་ཅིག་གི་མགོན་ཆོས་གཉིས་གཙོ་བོ་རེད་འདུག་བ། ད་དེ་ནས་མར་བྱས་བླ་བྲང་བཀྲ་ཤིས་འཁྱིལ་བལྟས་པ་ཡིན་ན། ཀུན་མཁྱེན་བླ་མ་ཡབ་སྲས་ཀྱིས། དངོས་གནས་དྲང་གནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་མཁན་གྱི་ཆོས་སྡེ་ཧ་ལས་པ་ཞིག་མི་ཐོག་མང་པོའི་རིང་ལ་ཡ་ད་ཧ་ལས་པ་བྱུང་ཡོད་རེད། གནས་ཆུང་གཙོ་བོ་རེད་བ། དེ་ནས་མར་ཕྱིན་ཕྱིས་སུ་སྐུ་འབུམ་ཆ་ཕྱིས་སུ་རེད། སྐུ་འབུམ་ཆ་བཞག་ན་ད་ཕྱིས་སུ་ད་སྐུ་འབུམ་ལ་ཤག་ཤག་བཟོ་ལྟ་ཟེར་གྱི་ཡོད་མ་རེད་དེ། སྔ་མོ་མི་སྐུ་འབུམ་ལ་ཡ་དངོས་གནས་རང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་འཁྲུངས་སའི་མི་ད་གདན་ས་ཅིག་ཆགས་བསྡད་ཡོད་རེད་ལ། ཕལ་ཆེར་རྒྱལ་མཆོག་བསོད་ནམས་རྒྱ་མཚོ་རེད་པས། དེའི་ཕྱག་བཏབ་པ་ཡིན་ན་གཅིག་བྱས་ནས་གང་ལྟར་ཡང་ཡིན་སྐུ་འབུམ་ལ་ཡ་མི་ད་གདན་ས་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་འདིའི་སྲུང་མ་གཙོ་བོ་གནས་ཆུང་རེད་པ། ད་དེ་ནས་མར་ཕྱིན་ནས་སོག་ཡུལ་ལ་མར་བརྩིས་པ་ཡིན་ན་དྭགས་པོ་རས་མཚོན་པའི་ཆེན་པོ་ཧོར་གྱི་ཡུལ་གྲུ་མང་པོ་ཅིག་གནས་ཆུང་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། ད་བ་འདི་གནས་ཆུང་ད་དགེ་ལུགས་དགོན་པ་གཙོ་ཆེ་མང་པོ་ཅིག་ཨ་ནི། དཔེར་ན་ཁམས་དཀར་མཛེས་དགོན་པ་ཡིན་ནའི་རེད། སོ་སོ་མང་པོ་ཅིག་སྐུ་ངལ་རྣམ་འགྱུར་འདྲ་མི་འདྲ་ད་བསྟན་བསྡད་མཁན་གཙོ་བོ་རེད། མང་ཆེ་རེད་དེ། ཡིན་ནའི་དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཞིག་ད་མིང་བཏགས་ཀྱི་ཡོད་མ་རེད་ལ་མིང་དགོས་ཀྱི་ཡོད་མ་རེད། ཁོ་རང་མི་བསྟན་པ་སྤྱིའི་ཞབས་འདེགས་སྒྲུབ་བྱེད་བསྡད་པ་རེད། ད་སུ་སྟེ་དོལ་རྒྱལ། འབྲས་སྤུངས་བསྟེན་གྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་ཞེ་པོ་དམ་དྲག་ཡོད་རེད། སེ་རའི་ནང་ལ་སྔར་ཡོད་མ་རེད། དགའ་ལྡན་ནང་ལ་ཡིན་ནའི་སྔར་ཡོད་མ་རེད། ད་རེ་ཟུང་རེ་ཟུང་ད་ཅིག་ཡོད་ན་མ་གཏོགས་ཡོད་མ་རེད་སྔ་མོ། འདི་ཨ་ནི་ཡོངས་གྲགས་ཀྱི་བསྟེན་མཁན་ཡོངས་རྫོགས་ཀྱི་བསྟེན་མཁན་ཡོད་མ་རེད་ལ། རེ་ཟུང་རེ་ཟུང་བསྟེན་མཁན་ཡོད་པ་དེ་རྩོད་པ་ཅན་དོགས་པ་ཅན་ཞིག་སྒང་ལ་ཡང་བསྡད་འདུག་བ། འདི་དེ་བཤད་མ་ཐག་པ་ལུང་དྲངས་པ་ནང་བཞིན་བྱས་ནས། ད་དེ་འདྲས་དེ། འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་མིང་ཐོགས་བསྡད་དེ། ཁོ་དངོས་ཡོད་གནས་ཚུལ་ལ་ཏག་ཏག་འདུག་བསམ་བཏང་པ་ཡིན་ན་ཁོ་རན་པོ་མི་འདུག་བ། ས་ངས་དེ་གི་ཞུས་པ་ནང་བཞིན་ཞིག་སྲུང་མ་བསྟེན་ཕྱོགས་དེ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་ལམ་རིམ་གྱི་སྨོན་ལམ་ནང་ལོགས་ལ་ཡ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་བཅུའི། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཟེར་གསུངས་བསྡད་ཡ་དེ། གང་ཟག་རང་ཉིད་ཀྱིས། ཐེག་པ་མཆོག་གི་ལམ་ལ་ཡ་བསླབ། ཨ་ནི་ཐེག་པ་མཆོག་གི་བསྟན་པ་ལ་ཡང་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་ག་ད་འཛིན་སྐྱོང་སྤེལ་གསུམ་ཉམས་ལེན་བྱས་པ་ཡིན་ན། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། ཐུབ་བསྟན་དཀར་ཕྱོགས་སྐྱོང་བའི་སྲུང་མ་འདི་གིས་རང་གི་ངང་གིས་འཁོར་བསྡད་དགོས་ཡ་ཅིག་དང་རང་གི་ངང་གིས་དེ་ལ་ཡ་གྲོགས་འཕྲིན་ལས་བྱེད་དགོས་ཡ་ཅིག་ཁོ་ཆགས་ཀྱི་ཡོད་རེད། རེད་མ་གཏོགས་སོ་སོའི་ངོས་ནས་ཆོས་དང་མཐུན་པའི་ཉམས་ལེན་ཅིག་སོ་སོའི་རྒྱུད་དེ་ཞུ་དག་འཕེར་བ་ཅིག་ཡག་པོ་ཅིག་མེད་པ་ད་གང་ལྷ་རུ་གསོལ་ཀླུ་རུ་གསོལ་ཅིག་ཕྱིན་པ་ཡིན་ན་ད་འདི་འགྲོ་སྟངས་ཁོ་ར་དཔེ་ཁ་ལ་འགྲིག་བསྡད་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས། ད་འདི་ཡང་ད་ང་ཚོའི་བྱེད་སྟངས་འདི་འདུག་ཕྱིན་པ་ཡིན་ན་ག་ལེ་ག་ལེ་ལ་ཡ་ང་ཚོས་ཅིག་བོད་ཀྱི་ནང་པའི་ཆོས་ལྷག་དོན་གདན་ས་ཆེ་ཁག་དེ་འདྲ་མང་པོ་ཅིག་གིས་ད་ཧ་ལམ་ཧ་ལམ་བོན་རྒྱལ་བའི་བཟོ་འདྲ་ཅིག་ད་ལྷ་གསོལ་ཀླུ་གསོལ་བྱེད་བསྡད་ཡ་བཟོ་འདྲ་ཅིག་སྒང་ལ་ཕྱིན་པ་ཡིན་ན། དེ་བསྟན་པ་ཁོ་ར་བརླག་པོ་འགྲོ་ཡ་ཞིག་དང་ཅང་ཅང་འགྲོ་ཡ་གི་ཉེན་ཁ་འདུག་བ། ད་དེ་འདྲ་སོང་བ་ཡིན་དུས། དེ་བ་ཆོས་དང་འབྲེལ་བའི་གནས་ཚུལ་རུ་ཞུས་པ་ཡིན་ན་ངས་དེ་འདྲའི་ཞིག་མཐོང་ཡོང་གི། ས་དེ་འདྲ་ཡིན་དུས། བསྟན་པ་མི་དམ་པ་གོང་མ་སྤྱིའི་མ་ད་ཅིག་ཕྱག་བཞེས་དང་ཅིག་གསུང་སྟངས་དེ་གས་དེ་ལ་མ་འདུག་གོ་རུ་བསྟུན་ནས་ཡོང་དུས་ཨེ་ནི་དམ་པ་རེ་ཟུང་རེ་ཟུང་གིས་གསུངས་པ་དེ་མ་མཐུན་པ་ཡོང་གི་ཡོད་ནའི་ལམ་རིམ་ཆེན་མོའི་ནང་ལ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། གཞུང་ཆེན་མོ་དང་རྣམ་པ་ཐམས་ཅད་དུ་འགལ་ན་འགྲིག་གི་མ་རེད། གལ་སྲིད་གཞུང་ཆེན་མོ་དང་འགལ་གྱི་འདུག་ན། མདོར་བསྡུས་བྱ་བ་མདོར་བསྡུས་མན་ངག་བྱ་བ་ལ་བབ་པ་ཡིན་ཟེར་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་འདི་ནང་བཞིན་བྱས་ནས་ང་རང་ཚོ་དེ། བསྟན་པ་སྤྱིའི་འགྲོ་སྟངས་དང་དགེ་ལུགས་ཀྱི་ཅིག་ག་སོགས་རེད་ཕ་གི་བསྟན་འཛིན་གྱི་སྐྱེས་བུ་སྤྱིའི་མ་གཟིགས་ཕྱོགས་རུ་ཁོ་ནས་མ་མཐུན་པ་བྱུང་གི་ཡོད་ན། མདོར་བསྡུས་རེ་ཟུང་རེ་ཟུང་གིས་ད་གསུངས་བཞག་པ་འདི་ད་ཕར་དོར་ཡ་རེད་མ་གཏོགས། རེ་ཟུང་གིས་གསུངས་བཞག་པ་འདི་ཨ་ནི་རྒྱུ་མཚན་དུ་བྱས་ཏེ་ད་བླ་མ་གོང་མ་མང་པོ་ཞིག་གསུངས་བཞག་པ་འདི་ནོར་འཁྲུལ་རེད་ཟེར་ནས་ང་ཚོ་ལབ་ཐུབ་ཡ་ཁག་པོ་རེད་བ། ཨེ་གཉིས་ནས་ད་ཚུར་དེ་དཔེར་ན་ཕ་རྒོད་བླ་མའི་ཞལ་ལུང་ནང་ལ་ཡོད་པ་ནང་བཞིན་གྱི་ཅིག་ཡ་ཅིག་དོལ་རྒྱལ་གྱི་གནོད་པ་ཚ་བོ་ཡོད་པའི་ཆེ་བ་རུ་མང་པོ་བརྗོད་ཡ་ཡོད་རེད་དེ། དེ་ལས་རྒྱལ་ཞིག་གི་ཚུར་ཕྱོགས་དེ། བར་སྐབས་ཁམས་ཁུལ་ལ་ཡ་ཁམས་ཁུལ་གྱིས་མཚོན་པའི་ད་གང་ལྟར་ཅིག་དབུས་གཙང་ཁུལ་ཁམས་ཁུལ་ས་ཁུལ་མང་པོ་ཅིག་ལ་དགོན་པ་སྤྱི། ཡང་ན་ཅིག་བླ་མ་གྲྭ་པ་དགེ་རྒན་སོ་སོ། རྒྱལ་ཆེན་བསྟེན་པའི་དབང་གིས་ཕྱིས་སུ་རྒྱལ་ཆེན་གསར་སྤྲོས་ཀྱི་ཐོག་ནས་བསྟེན་པའི་ཉེར་ལེན་གྱིས་གྲ་མ་འགྲིག་ག་རེ་བྱུང་བ། མང་པོ་ཞིག་བཤད་འདུག་བ། མི་འདུག་ན་ཟེར་བ་དེ་དེ། ས་དེ་འདྲ་ཞིག་གི་ད་རྩོད་པ་ཅན་ཅིག་དེ་ད། ཁོ་ལོ་རྒྱུས་མང་ཚུར་ཕྱོགས་ཀྱི་གཡག་ཚུར་ཕྱོགས་ཀྱི་ལོ་རྒྱུས་གསུངས་བཞག་པ་དེ། དེ་གཅིག་པུར་བལྟས་མ་བསྡད་པ་བྱས་གཡག་ཤ་གི་རྩ་ནང་བཞིན་མ་བྱས་པ་བྱས་ཚང་མའི་གནས་ཚུལ་ཏོག་ཙམ་བལྟས་ནས་ཞིབ་འཇུག་བྱེད་ད། ཨ་ནི་བླ་མ་ཚད་ཐུབ་དེ་ཚོའི་གྲས་ཀྱི་གསུང་དེ་དེ་མ་ཏོག་ཙམ་ཞིབ་འཇུག་བྱས་ཏོག་ཙམ་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ངས་བཤད་པ་དེ་རྒྱུ་མཚན་ཞིག་ཡོད་མེད་ཨ་ནི་གཞི་ནས་བསམ་བློ་འཁོར་ཡ་ཅིག་རེད། བ། ས་ང་རང་ཚོའི་སྤྱིའི་མིའི་བསྟན་པ་བསྟན་པའི་འགྲོ་སྟངས་ལ་ཡ། བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཤིང་མི་བརྩི་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ངས་ལབ་བཞག་པ་དེ་དེ་རྒྱལ་བ་རིན་པོ་ཆེས་བཤད་པ་ཞིག་བརྩི་དགོས་གལ་ཡོད་མ་རེད། དངོས་ཡོད་གནས་ཚུལ་ག་འདྲས་རེད་དོ་མ་ཡག་པོ་ཅིག་ཁྱེད་རང་ཚོ་ཞིབ་འཇུག་བྱས། ལོ་རྒྱུས་ཡག་པོ་ཞིག་འདུག་སེ་བལྟས་ད། ཨ་ནི་ངས་བཤད་པ་དེ་དེ་རྒྱུ་མཚན་ཅིག་ཡོད་རེད་བ། གལ་སྲིད་མི་ངས་བཤད་བཞག་པ་དེ་དེ། ཨ་ནི། ག་སོར་བུ་གི། དེ་དངོས་ལ་གནོད་བྱེད་རུ། ཡག་པོ་ཅིག་བུ་གི་བཤད་ཡོད་ན། དེ་འགྲིག་རུ་ཡག་པོ་འདི་ཚོ་ཁ་ཁ་རུ། བྱས་ནས། དེ་ནས་ད་དཔེར་ན་འཇམ་མགོན་བླ་མ་འཇམ་མགོན་རྒྱལ་བའི་བསྟན་སྲུང་ངོ་མ་ཕྱིན་པ་ཡིན་ན། དོལ་རྒྱལ་དང་པོ་ཡ། དྲག་པོའི་སྐུ་རུ་དེ་ཡ་གཤེགས་ཚར་བའི་རྗེས་ལ་ཡ། མི། འདུལ་འཛིན་ག་ཟེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་སློབ་མ་རེད། པཎ་བློ་བཟང་ཆོས་རྒྱན་ལ་ཞེ་པོ་ཅིག་གི་ད་ཐུགས་གཏད་གནང་གི་ཡོད་རེད། བྱས་ནས་འོ་ད་དང་པོ་དེ་བཀྲ་ཤིས་ལྷུན་པོ་ལ་ཡ་ཞལ་ཕྱོགས་བྱས་ཕེབས་པ་ཡིན་པ་རེད་པ། དེའི་ཁ་ཐུག་ལ་བཀྲ་ཤིས་ལྷུན་པོའི་དགོན་པ་དེ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་ཨ་ནི་ཡར་ནང་ལོགས་ལ་མ་ཚུད་རེད་པ། དེ་ཕལ་ཆེར་ཕ་རྒོད་བླ་མའི་ཞལ་ལུང་ནང་ལ་ཡོང་བ་ཡོད་ད། དེ་རྒྱལ་ཆེན་ནམ་རྒྱུན་བསྟེན་གསོལ་གནང་མཁན་ཚོས་གསུང་གི་འདུག་པ། དེ་ག་རེ་བྱས་པ་རེད། སྤྱིར་བསྟན་པ་སྤྱི། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བསྟན་པ་སྲུང་མཁན་གྱི་ཆོས་སྲུང་གཅིག་ལ་ཆེད་དུ་གཉེར་ནས་ཡར་དྲག་པོའི་སྐུར་བཞེངས་པ་ཞིག་ཡིན་པ་ཡིན་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཁྱེན་དགོས་རེད། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱིས་མཁྱེན་དགོས་ཡ་རེད་མ་གཏོགས། ད་དེ་ཁྱད་མཚར་ཞིག་འདུག་བ། ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡ་རྣམ་སྲས་རྟ་བདག་བརྒྱད་ཀྱིས་བསྐོར་བྱས་ཡར་མ་ཐར་ཡིན་ཙང་། ཨ་ནི་ས་སྐྱ་ལ་ཡར་ཕྱོགས་བྱས། སྐབས་དེ་ཨ་ནི་ས་སྐྱའི་བདག་ཆེན་སུ་ཡིན་ན་ད་ངས་མཚན་དེ་དྲན་གྱི་མེད་དེ་གང་ལྟར་ས་སྐྱའི་བདག་ཆེན་ཅིག་གིས་ཁྲག་གི་གསེར་སྐྱེམས་ལ་ཅིག་ཕུལ་གནང་བྱས་འདུག་ཟེར་ནི། དེ་དུས་ས་སྐྱས་བསྟེན་ཡག་ཅིག་དང་པོ་འདུག་བྱུང་འདུག་བ། རྒྱལ་ཆེན་རྟ་ཞོན་དེ་རྟ་ལ་ཞོན་བསྡད་པའི་རྒྱལ་ཆེན་དེ་ད་ས་སྐྱ་ནས་འདུག་བསྟེན་བསྡད་ཡོད་རེད་བ། དེ་ཡང་ས་སྐྱ་ཡོངས་རྫོགས་རེད་མི་འདུག་ ལྷག་དོན་ད་དེ་རིང་ཁ་སང་ད་ས་སྐྱ་ནང་ལ་བསྟན་ཤ་ཉུང་ཉུང་རེད། སྔ་མོ་ཡང་ས་སྐྱ་ནང་དུ་བ་རིགས་ཁ་ཤས་ཤུགས་ཆེན་པོ་ཡོད་ས་རེད། སྔས་མ་ཀ་ལུ་རིན་པོ་ཆེ་ང་ཚར་གཅིག་ལོ་རྒྱུས་ཅིག་གསུངས་མྱོང་། ཀ་ལུ་རིན་པོ་ཆེ་གཙང་ཁུལ་དུ་བ་སྟོད་དུ་བ་ཡ་ཕེབས་བྱས་གནས་སྐོར་ལ་ཕེབས་པའི་ཁ་ཐུག་ལ་ས་སྐྱའི་དུ་བ་ཅིག་ལ་ཡ་གང་ལྟར་དགོན་པ་ཅིག་རེད་ཤག་དགོན་པ་ཅིག་ཕེབས་དུས་ཙང་ནས་འདི་དཀོན་གཉེར་འདི་གིས་ཨ་ནི་ཅིག་འདུ་ཁང་དང་ཅིག་འཛུལ་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་གནས་བཤད་ཅིག་མ་བཏང་ཅིག་འདུག་སེ་མ་གཏོགས་གའི་དམིགས་བསལ་གྱི་བྱེད་ཀྱི་མི་འདུག་གསུངས་རེད། ཨ་ནི་ལྷ་ཁང་ཞིག་གི་དགོང་དག་དེ་སླེབས་པ་དང་དཀོན་གཉེར་འདི་གིས་ཕྱག་གསུམ་བཙལ། ཨ་ནི་སྤོས་ཅིག་གིས་དཔེ་ཞེ་པོ་ཅིག་གི་གལ་ཆེན་པོ་ཞིག་བྱས་ཡ་ཕྱིན་ཁྲིད་བྱུང་། འདི་དོལ་རྒྱལ་གྱི་ལྷ་ཁང་རེད་ཤག་གསུངས་རེད། དོལ་རྒྱལ་མགོན་ཁང་། ཡ་འདི་དོལ་རྒྱལ་གནོད་པ་ཚ་པོ་ཡོད་གནོད་པ་ཚ་པོ་ཡོད་ཞིག་ལ་རྩིས་བྱས་ད་འདི་གལ་ཆེ་རྩིས་རྩིས་འདྲ་འདུག་བ་དཀོན་གཉེར་ལགས་འདི་གིས་བྱས་འདི་འོ་ད་ས་སྐྱ་ཁ་ཤས་ཁ་ཤས་ཀྱིས་ད་སྔ་མོ་འདུག་བསྟེན་གྱི་ཡོད་རེད། ད་ཕྱིས་སུ་ད་རེད་ས་སྐྱའི་ནང་ནས་ཡང་སྐྱེས་བུ་དམ་པ་མང་པོ་ཅིག་གིས་དཔེར་ན་ཕྱིས་ཀྱི་དཔེར་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཆོས་ཀྱི་བློ་གྲོས་སོགས་ཆ་བཞག་ན་དོལ་རྒྱལ་པའི་སྡུག་ཐག་ཆོད་མི་འདུག་བ། བྱས་ན་འོ་ད་འདུག་ཟེར་ནས་ད་དེའི་ག་འདྲ། ཐོག་མར་ཐང་གོས་མ། ག་སོགས་བོད་ཀྱི་གནས་ཚུལ་དུ་ལྷག་པའི་ཁ་ཐུག་ལ་པཎ་ཆེན་བློ་བཟང་ཆོས་རྒྱན་སྐུ་མདུན་ལ་ཡང་གནམ་ས་ཏག་ཏག་རྒྱལ་གྱི་སྐོར་བྱས་ག་འདྲ་མ་བཏང་རེད། གནས་ཚུལ་དེ་བསམ་བཏང་དགོས་ཤིག་འདུག་ད་དེ་མ་ཅིག་ཞུས། ད་དེ་ནས་ཆབ་སྲིད་ཀྱི་འབྲེལ་བ་ག་རེ་འདུག་ཟེར་ལབ་ན། ཆབ་སྲིད་ཀྱི་འབྲེལ་བ་ལ་ཡང་། གང་ལྟར་ལྷ་ཕེབས་ཡ་དེ་ཚོ་གྲས་དེ། ཐོག་མའི་མི་གཅིག་གོ་གཅིག་དེ་སློབ་དཔོན་རིན་པོ་ཆེ་ནང་ཡིན་པ་རེད། སློབ་དཔོན་རིན་པོ་ཆེ་བོད་ལ་ཡ། ཨེ་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས། ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་དང་འབྲེལ་བའི་ཐོག་ནས་ཅིག་བསམ་ཡས་གཙུག་ལག་ཁང་བཞེངས་ཡག་གི་འཆར་གཞི་བཏིང་བ་ན་འདུག་བྱས་ནས་ད་ག་འདྲ་མི་རྒྱལ་བསྟན་ཅིག་ཕར་དར་རྒྱས་ཡག་པོ་ཅིག་འགྲོ་ཡག་གི་ད་ཐུགས་ཁུར་བསྐྱེད་འབད་རྩོལ་གནང་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་མི་དང་མི་མ་ཡིན་ནག་པོའི་ཕྱོགས་ཀྱི་ད་གཟུགས་ཅན་མི་དང་མི་མ་ཡིན་མང་པོ་ཅིག་གི་དེ་འགལ་རྐྱེན་མང་པོ་ཅིག་འཕྲད་བྱས་ཨ་ནི་མཐུ་སྟོབས་ཀྱི་མངའ་བདག་སློབ་དཔོན་རིན་པོ་ཆེ། ཨ་ནི་གདན་འདྲེན་ཞུ་དགོས་ཡ་ཅིག་གི་མི་ཐུགས་ཀྱི་སྨོན་ལམ་ཕྱི་ནང་གི་རྟེན་འབྲེལ་མང་པོ་ཅིག་ཐོག་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གདན་ཞུ་གནང་། ཨ་ནི་འདུག་སེ་ནས་མཁན་སློབ་ཆོས་གསུམ་གདན་འཛོམས་ནས་འདུག་སེ་ཡོད་པའི་ཁ་ཐུག་ལ་ཡ་ཨ་ནི་སློབ་དཔོན་རིན་པོ་ཆེ་གིས་ཨ་ནི་སྐབས་རེ་སློབ་དཔོན་རིན་པོ་ཆེ་གིས་མངོན་མཁྱེན་གྱི་ག་སོགས་རེ་བོད་ཀྱི་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ལོ་པའི་ཅིག་ཅར་དུ་བའི་མཁྱེན་ཐུབ་ཡ་ཞིག་ད་ཏན་ཏན་ཡོང་གི་རེད་དེ། ཡིན་ནའི་ཅིག་ཐུན་མོང་སྣང་ངོ་ལ་ཡ་ཨ་ནི་གནས་གཙང་མའི་ལྷ་ཅིག་མར་ཕབ་ནས། མི་ལ་ཡ་ག་ཚོད་ཁོག་ཞུགས་བྱེད་བཅུག་ནི་ཨ་ནི་གནོད་པ་སྐྱེལ་མཁན་དེ་སུ་རེད་དོ། དེ་ཨ་ནི་ག་རེ་ག་རེ་རེད་དོ། ཨ་ནི་དེ་ཕར་ངོས་འཛིན་བྱེད་བཅུག་བྱས། ཨ་ནི་དེ་ནས་སློབ་དཔོན་ཅིག་དམ་འདོགས་གནང་བ་དེ་འདྲའི་ཅིག་བྱུང་བའི་བཀའ་མོལ་ཅིག་གསུང་ཡག་འདུག་དེ་འདྲའི་ལོ་རྒྱུས་ཅིག་ཡོང་གི་ཡོད་རེད། སྔ་མོ་དེ་སྔར་ཤམ་ཅིག་བཀའ་གནང་མྱོང་། ད་དེ་ལོ་རྒྱུས་ཆ་རེ་ཞུ་རྒྱུ་རེད་པ། ང་ད་དམིགས་བསལ་གྱི་མཇལ་དྲན་གྱི་འདུག་དེ་བྱས་ནས་འོ་ད་ལྷ་ཕབ་ཡག་དེ། རྩ་བའི་རྒྱུད་སྡེའི་ནང་ལོགས་ལ་ཡ། ཨ་ནི་བུ་དང་བུ་མོ་གང་ཡིན་ནའི་ཕ་གི་གཞོན་ནུ། དེ་འདྲ་ལ་ཡ་ཨ་ནི་ཁོ་ལྷ་ཕབ་ཡ་ཅིག་ཡོང་གི་འདུག་ག་རྒྱུད་སྡེའི་ནང་ལོགས་ནས་ཡེ་ཤེས་པ་ཕབ་ཡ་ཅིག་ཡོང་ཡ་ཅིག་འདུག་ག་ད་དེ་འདྲ་དང་འབྲེལ་བ་ཅིག་ཡོང་གི་ཡོད་རེད། བྱས་ནས་གང་ལྟར་ཨ་ནི་ལྷ་ཕབ་ཡ་འདུག་སེ་ཡོང་གི་ཡོད་རེད། བྱས་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས་ནས་མི་མཁན་སློབ་ཆོས་གསུམ་གདན་འཛོམས་ནས་འདུག་སེ་ད་བསམ་ཡས་བཞེངས་པ་ན་དེ་བྱས་པའི་ཁ་ཐུག་ལ་ཨ་ནི་བསམ་ཡས་ཀྱི་ད་དེ་བསམ་ཡས་མི་ཆོས་རྒྱལ་རང་གི་ཞེ་པོ་ཅིག་གི་ད་ཐུགས་བརྩེ་ཆེན་པོ་གནང་ཡག་གི་ད་རྩ་བའི་གཙུག་ལག་ཁང་རེད་བྱས། ད་བོད་ཀྱི་མི་བསྟན་སྲིད་ཀྱི་པའི་བསྟི་གནས་རུ་དེ་ཕལ་ཆེར་ཡིན་གྱི་རེད་པ། ད་ས་ད་དེ་ལ་ཡང་ཨ་ནི་དཀོར་བདག་ཨ་ནི་རྒྱལ་པོ་སྐུ་ངོ་བ་ཏོ་ཧོར་གྱི་ཡུལ་གྲུ་ནས་ཡར་ད་ག་སོ་རེད་དྲང་ཡག་ཅིག་གིས་ཨ་ནི་ཡང་ཕྱི་ནང་གི་ཕ་གི་ཐབས་ཤེས་རུ་གནང་བྱས་འདུག་སེ་བྱུང་བ་རེད། འདུག་སེ་ནི་གང་ལྟར་ལྷ་མི་ཟུང་འབྲེལ་བྱས་ནས་འགྲོ་བསྡད་ཡག་ཅིག་དེ་དུས་ཆགས་འདུག་བ། ད་དེ་ནས་མ་ཉེ་བའི་ཆ་ལ་ཡ། ད་ང་རང་ཚོ་དེ་བཙན་བྱོལ་གཞུང་ཡོད་བསྡད་པ་དེ་ད་ངས་ཡང་ད་འགོ་ཁྲིད་ཀྱི་ཡོད་རེད། ང་ཚོ་རྒྱ་གར་ལ་སུ་བོད་ཡོང་དུས་ཙང་ནས་བོད་གཞུང་ལ་ཡ་ག་བོད་ནང་ལོགས་ལ་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཅིག་སྔར་ད་ལོ་300་ཅིག་ཕྱིན་བཞག་པའི་ད་གཞུང་ད་གའི་ཁོ་རྒྱུན་དུ་མ་སོང་ནས་ཡོད་ཁ་ཡིན་དུས་ཙང་ནས་ཁོ་རྒྱ་གར་ཚུར་སླེབས་བྱས། ང་ཚོ་དེ་གཞུང་གི་ངོ་བོ་དེ་ད་ང་ཚོ་དམངས་གཙོའི་རང་བཞིན་ལྡན་པའི་ད་གཞུང་ལ་ཡ་བསྒྱུར་ཡ་བྱས་ནས། ད་ལོ་དེའི་རིང་ལ་ཡང་ང་ཚོ་ལས་ཀ་མང་པོ་འདུག་བྱས་པ་རེད། རྩ་བའི་ཁོ་ང་ཚོ་དེ་རྒྱ་གར་སླེབས་པའི་ཁ་ཐུག་ལ་ང་ཚོ་དེ་གཞུང་གསར་པ་བཙུགས་ཡིན་ད་ཟེར་རྒྱ་གར་གཞུང་ལ་མཛད་དཀའ་བཏང་སོང་དེ་ཁ་སྐད་མ་གོ། ཏཱ་ལའི་བླ་མ་དང་ཨ་ནི་བཀའ་བློན་དགའ་རོགས་ཅིག་ད་ཡོད་ས་དེ་ད་ཁོ་ར་ལོ་རྒྱུས་ཀྱི་ཐོག་ནས་ཁོ་ར་ད་ག་མི་བོད་གཞུང་ཟེར་ཁོ་ཆགས་བསྡད་དུས་འདུག་ཟེར་ད་ཆགས་བསྡད་པ་ཅིག་ད་རེད་པ། ད་དེ་རེད་སོང་བ་ཡིན་དུས། མ་འོངས་པ་ལ། ངས་སྔས་མ་ད་ང་ཚོ་དེ་བཅའ་ཁྲིམས་བཟོས་པའི་ཁ་ཐུག་ལ་ད་དབྱིན་ཇིའི་སྐད་ཆ་མ་སོང་ནས་སེ་ཁུ་ལར་བྱས་ན་ཡག་པོ་འདུག་ཟེར་ནས་ངས་རྟག་པར་བཤད་བསྡད་ཡ་དེ་རེད། གཅིག་བྱས་ན་ང་ཚོ་མ་འོངས་པ་ལ་ཡ་ད་ཏན་ཏན་ ཅིག་གི་ཆོས་ལ་རྣམ་དབྱེ་རུ་ག་གེ་མེད་པ་བྱས། ཁོ་ར་ཆོས་ཀྱི་དྲི་མ་རུ་ཁྱོན་ནས་མེད་པ་ཅིག་གིས་ང་ཚོ་གཞུང་ཏན་ཏན་ཆགས་མདོག་ཁ་པོ་རེད། ཁོ་དེ་ཚོ་དེ་དུས་ཁོ་གནས་ཚུལ་ཁག་ཁག་རེད། ཨ་ད། དེ་རྒྱལ་བ་རིན་པོ་ཆེ་ད་མིང་ཡོད་དེ་ངེད་ཀྱི་མི་གཅིག་གིས་ཨེ་ནི་འགན་འཁྱེར་བྱས་འདུག་ཟེར་ནས་ད་ག་སོ་རེད། བོད་ཀྱི་སྒྲིག་འཛུགས་རུ་ཡོད་བསྡད་པ་དེ། རྩ་བའི་བོད་ཀྱི་ད་འགྲོ་སྟངས་རུ་ཁོ་ག་རེ་བྱས་ནས་ངས་དེ་ཅིག་ད་ག་སོ་རེད་པའི་ཆོས་སྲིད་གཉིས་ཟིན་དུ་བླ་མ་ཅིག་བྱས་དེ་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་དུས་གང་ལྟར་ཅིག་ཆོས་སྲིད་ཟུང་འབྲེལ་རུ་ཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཨ་ད་འདི་ཅིག་སྒྲིག་འཛུགས་ཆ་ནས་ད་ཆོས་སྲིད་ཟུང་འབྲེལ་ཆགས་བསྡད་འདུག་ག་གང་ཟག་བྱེ་བྲག་པ་ཅིག་ཆོས་ལ་དད་པ་ཡོད་པ་གཅིག་པོ་མ་ཡིན་པས་ད་ཁོ་དེ་སྒྲིག་འཛུགས་རུ་ཁོའི་ཐོག་ནས་ཁོ་ཟུང་འབྲེལ་ཆགས་བསྡད་ཀྱི་ཡོད་རེད། སོང་ད་འདི་མ་འོངས་པ་ལ་དེ་གནས་ཀྱི་མ་རེད། དེ་ནི་དེ་ཚེ་དེ་དོན་དེ་ཚོ་ཁག་ཁག་རེད། འདི་གནས་སྐབས་དེ་ང་དེ་ད་འགན་ཅིག་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ལྟ་དགོས་ཡ་ཅིག་དང་འགན་འཁྱེར་དགོས་ཡ་ཅིག་ད་ཁོ་ཆགས་འདུག་བ། དེའི་ཕུན་སུམ་ཚོགས་པའི་ཡན་ལག་རེད་མ། ཕུན་སུམ་ཚོགས་པ་རེད་དེ། ཕུན་སུམ་ཚོགས་པ་རེད་ཤག་ཕུན་སུམ་ཚོགས་པའི་ཡན་ལག་རེད་མ་གཏོགས་དེ་གནོད་ཡ་གང་མི་འདུག་བ། རེད་པ། ང་རང་ཚོས་དེ་ཅིག་ང་རང་ཚོའི་ལས་ཀ་ཚང་མ་ལོ་ལྷར་བྲིས་ཀྱི་ཡོད་མ་རེད། ང་རང་ཚོས་མིའི་བསམ་བློ་བཏང་། གོ་བསྡུར་བྱས། འཆར་གཞི་བཀོད། ད་ང་རང་ཚོའི་མིའི་ཞིག་བློའི་ར་བ་ལས་འདས་པའི་ཨེ་ནི་གནས་ཚུལ་འདི་ཡོང་པའི་ཁ་ཐུག་ལ་ལྷར་བྲིས། དེ་ལྷར་བྲིས་པ་ཆོས་སྐྱོང་ཚོ་ལ་ཡང་བྲིས་པ་གཅིག་པོ་ལས་ཆ་མ་བཞག་པ་བྱས་ཟན་ད་ར་བྲིས། ད་འདུག་སེ་འགྲོ་བསྡད་ཡོད་རེད་བ། ད་ང་ལོ་16་ཟིན་ནས་ད་བོད་གང་ལྟར་ཅིག་ཆབ་སྲིད་འགན་འཁྱེར་རེད། ད་ལོ་61་ཙམ་འདུག་སླེབས་བསྡད་ཀྱི་ཡོད་རེད། དེའི་རིང་ལ་ཡ་གང་ལྟར་ཅིག་ཆོས་སྐྱོང་ཚོ་སྐད་ཆ་དྲིས་ཡ་རེད། གཙོ་བོ་ང་རང་ཚོ་མིའི་བསམ་བློ་བཏང་། མིའི་ཐག་ག་སོར་མིའི་བསམ་བློ་བཏང་། འཆར་གཞི་བསྒྲིགས། དེ་ནས་སྐབས་རེ་དོགས་མ་བྱུང་ལྷ་ལ་ཡི་དྲིས། ལྷ་ཡི་གཅིག་གཉིས་ལ་ཆ་མ་བཞག་པ་བྱས་ཁོ། འབྲེལ་ཡོད་ག་ཚོད་མང་མང་ལ་སྐད་ཆ་དྲིས། དེ་ལས་ཆ་མ་བཞག་པ་བྱས། མཐར་ཐུག་ཟན་ད་ར་བྲིས་འདུག་བྱས་ནི་ཨ་འདྲ་པོ་དུ་བྱས་པ་ཡིན་ལ། དོན་དག་ཆེ་ས་དེ་དེ་ནོར་བསམ་པ་ཞིག་ཁྱོན་ནས་མི་འདུག་ཨ་འདྲ་པོ་དུ་ང་རང་སྒེར་ངོས་ནས་ཆ་བཞག་ན་ཕན་ཐོགས་བཞག་འདུག་བསམ་དྲན་གི། བྱས་འདུག་བྱས་ནི་ད་གང་ལྟར་ཅིག་ལྷ་མི་ཟུང་འབྲེལ་བྱས་ནས་འགྲོ་བསྡད་ཡ་དེ་ཕན་ཐོགས་འདུག་ཡག་པོ་རེད་ཤག་ས་ད་ངས་ཨ་འདྲ་འགན་འཁྱེར་རིང་དེ་ལྷ་མི་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་ཁོ། ག་ཚོད་ཕན་ཐོགས་ཡོད་བསྡད་པ་ཞིག་དང་ཁོ་མུ་མཐུད་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས་ང་རང་ཚོ་མི་དམ་ཚིག་གཙང་མ་དགོས་པ་ནང་བཞིན་ལྷ་ཡི་དམ་ཚིག་གཙང་མ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷ་མི་ཕྱར་བ་གྲུ་འདེགས་བྱེད་དགོས་བྱུང་ན་ཚང་མ་དམ་ཚིག་གཙང་མ་ཅིག་དགོས་རེད་པ། དམ་ཚིག་མ་གཙང་བའི་གནས་ཚུལ་བྱུང་ན་ཨེ་ནི་ཁོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་ན་གང་ལྟར་ལས་ཀ་ག་ཡིན་ནའི་ཁོ་སྐྱོན་ཡོང་གི་ཡོད་པ། ད་འདི་ད་ལྷའི་འཇིག་རྟེན་ནང་ལ་ཡིན་ནའི་རེད། མིའི་འཇིག་རྟེན་ནང་ལ་ཡིན་ནའི་རེད། ག་པར་ཡིན་ནའི་ད་དེ་མཐུན་སྒྲིལ་གོང་བུ་གཅིག་གྱུར་དམ་ཚིག་གཙང་མ་དགོས་ཡ་དེ་ཁོ་གལ་ཆེན་པོ་ཆགས་ཡོད་པ། ད་དེ་འདྲ་སོང་བ་ཡིན་དུས། ད་དོལ་རྒྱལ་སྐོར་དེ། ད་གིན་ལབ་པ་ནང་བཞིན་སྐུ་གོང་མས་དམ་དྲག་ཅིག་གནང་བ་རེད། སྐུ་གོང་མས་ད་དམ་དྲག་ཅིག་གནང་ནས་དེ་འདྲ་བྱུང་བ་ཡིན་དུས་ཙང་ནས་སྐུ་གོང་མ་ལ་ཡ་དོལ་རྒྱལ་གྱི་ལྟ་ཕྱོགས་ག་འདྲ་ཅིག་རེད། ད་དེ་སྐྱབས་རྗེ་ཕ་བོང་ཁའི་རྣམ་ཐར། རྣམ་ཐར་ཨ་མདོ་ཟུར་འདེབས། ད་ཕལ་ཆེར་རྒྱ་གར་པར་མ་མིན་འགྲོ། གང་ལྟར་ཟུར་འདེབས། ཁ་སོགས་དེ་ཟུར་འདེབས་ཁ་ཟུར་འདེབས། ཤོག་གུ་72། རྒྱ་གར་གྱི་ཨང་ཀི་བརྩིས་པ་ཡིན་ན་143། འོ་ཤོག་ལྷེ་འདིའི་ནང་དེ། ཧོར་ཟླ་བདུན་པའི་ནང་སྐོར། ད་ཕན། ཧོར་ཟླ་བདུན་པའི་ནང་སྐོར། ཞི་བདེ་རྟ་ཟུར་ཟེར་ནས་ཞི་བདེ་སྟག་ལྷ་མོ་ཟེར་ཞིག་ཡོད་རེད། འོ་ད་འདི་སྟག་ལྷ་མོ་ཟུར་པ་ཟེར་ཞིག་ཡོད་མེད་འགྲོ་བྱས་ནས་འོ་ད་འདི་ཞི་བདེ་རྟ་ཟུར་ལྷ་ལྡན་དུ་བཞུགས་སྐབས་ཤིག་ཏུ། ཐོ་རེངས་སྔ་བར་དགེ་སྦྱོར་ལ་འབད་པའི་དུས། མདུན་དུ་རྒྱལ་ཆེན་ཤུགས་ལྡན་ཁོག་ཞུགས་ཀྱི་གྲྭ་པ་ཞིག་ཡིན་སྙམ་ཤར་བ་ལྟ་བུས། སྐད་གསང་མཐོན་པོའི་སྒོ་ནས་དགུ་རྫོགས་གནམ་གང་ཡིན་ད་ཞེས་པ་ཞིག་ལན་གཉིས་སུ་བཟླས་ཏེ་གསལ་པོར་སྨྲས་པ་བྱུང་། རྟ་ཟུར་ནས་ད་ཞི་བདེ། རྟ་ཟུར་ནས་དེ་མ་ཐག་དེ་རིང་རྡོ་རྗེ་འཆང་གི་མདུན་དུ་འདི་ཕ་བོང་ཁ་རིན་པོ་ཆེ། དེ་རིང་རྡོ་རྗེ་འཆང་གི་མདུན་དུ་ཆེད་བཅར་གྱིས། འདི་སྐོར་ཇི་འདྲ་ཡིན་འཕྲལ་དུ་ཞུ་དགོས་སྙམ་དུ་དེའི་ཉིན་སྔ་ཆར་ཆེད་བསྐྱོད་ཀྱིས་བཀྲ་ཤིས་ཆོས་གླིང་དུ་ཕེབས་ནས། རྗེ་བླ་མ་མཆོག་ལ་འདི་ཕ་བོང་ཁ་རིན་པོ་ཆེ། རྗེ་བླ་མ་མཆོག་ལ་དེའི་སྐོར་ཞིབ་ཏུ་ཞུས་པར། རྗེ་ཉིད་ནས། ད་ལྟ་འདི་ཡིན་གྱི་ཁ་ཚོན་གཅོད་དཀའ་ཡང་སླད། བརྟག་དཔྱད་བྱ་དགོས་ཞེས་གོང་དུ་སྟ་ཟུར་ལ་ཇི་ལྟར་བྱུང་བའི་ཚུལ་རྣམས་ཟླ་ཚེས་གསལ་འཁོད་ཀྱི་སྙན་ཐོར་ཕྱག་བྲིས་སུ་འདེབས་པར་མཛད། ད་ང་རང་ཚང་མ་ལ་བོད་སྐད་ཤེས་མཁན་ཞིག་ད་རེད། སྐད་གསང་མཐོན་པོས་སྒྲོག་ཟེར་ལབ་ན། དེ་ཨེ་ནི། ཅིག་ག་རེ་ཞིག་འདུག་བ་ཚིག་དེ། སྐད་གསང་མཐོན་པོས་སྒྲོག་ཟེར་ལབ་དུས་ཅིག་གཏམ་བཟང་རུ་ཅིག་ཅིག་ཕ་གི། ཅིག་ཡག་ག་རུ་ཅིག་བཤད་རུ་བྱེད་པ་ཡིན་ན། སྤོབས་པ་བྱས་ནས་བཤད་ཡ་ཡོད་པ་བྱེད་པ་ཡིན་ན། སྐད་གསང་མཐོན་པོས་སྒྲོག་ཟེར་ཅིག་ཡོང་གི་རེད་པ། རེད་པ། ད། དགུ་རྫོགས་གནམ་གང་ཡིན་ད། དགུ་རྫོགས་གནམ་གང་ཡིན་ད། སྐད་གསང་མཐོན་པོའི་སྒོ་ནས་ལན་གཉིས་བསྒྲགས་ནས། ད་འདིའི་དོན་དག་དེ་ག་རེ་ཡིན་པ་དེ་གཞུག་དེ་རྣམ་ཐར་ད་གའི། ད་འདི་གཞུག་གུ་72བྱས། ཐུན་གསུམ་ཐུན་བཞི། ཐུན་ལྔ། ཐུན་དྲུག་ད་ཤོག་གུ་76གི་རྒྱབ་ཤོག་དེ། ཟླ་བ་དེའི་གནམ་གང་ཉིན་༸གོང་ས་རྒྱལ་བའི་དབང་པོ་མཆོག་དགོངས་པ་ཆོས་དབྱིངས་སུ་གནས་ཚུལ་བཞེས་པས། སྔར་ཞི་བདེ་སྟ་ཟུར་ལ་ཆོས་སྐྱོང་ཤུགས་ལྡན་གྱིས་གསུང་བའི་ཉམས་སྣང་ལྟ་བུར་དགུ་རྫོགས་གནམ་གང་ཡིན་ཟེར་བའང་འདི་སྐབས་གསལ་པོར་ངོ་འཕྲོད་པའི་ཐུགས་ངེས་འདྲོངས་པ་བྱུང་སྟེ། ཟླ་བ་དགུ་པ་རྫོགས་ནས་10པའི་གནམ་གང་གི་ཉིན་༸གོང་ས་ཆེན་པོ་སྐུ་འདའ་ཚུལ་བཞེས་པའི་དུས་ཡིན་བྱ་རྒྱུར་འདུག་གསུངས། གཏམ་བཟང་པོ། གཏམ་བཟང་པོའི་དོན་དག་ཅིག་རེད་མི་འདུག་རྒྱལ་བ་རིན་པོ་ཆེ་གཤེགས་ཡག་དེ། སྐུ་ཕྲེང་13པ་གཤེགས་ཡག་དེ། རྒྱལ་ཆེན་སྐུ་ཕེབས་ཀྱི་ཐོག་ནས་རྒྱལ་ཆེན་སྐུ་རྣམ་པར་དེ་རྣམ་འགྱུར་དེ་རྒྱལ་ཆེན་སྐུ་ཕེབས་ཀྱི་རྣམ་འགྱུར་ཅིག་གི་ཐོག་ནས་སྐད་གསང་མཐོན་པོས། དགུ་རྫོགས་གནམ་གང་ཡིན་ད་ཟེར་ནས། གང་ལྟར་ཡང་ཉིན་སྐུ་མདུན་སྐུ་གོང་མའི་རྒྱལ་ཆེན་ཏོག་ཙམ་དམ་དྲག་ཞིག་གནང་བ་ཡིན་དུས་ཙང་ནས། རྒྱལ་བ་སྐུ་གོང་མ་ཤི་ན་དགའ་བྱེད་མཁན་དེ་རྒྱལ་ཆེན་ཆགས་བསྡད་འདུག་བ། ག་འདྲ་རེད་འདུག་བ། དཔེར་ན། དགེ་འདུན་གྲུབ་པའི་རྣམ་ཐར་ནང་ལ། སྐབས་གཅིག་ལ། མཚན་ལམ་ལ་ཡ། བུད་མེད་ཅིག་བྱུང་ནས། བུད་མེད་དེ་གིས་ངུ་གིན་ངུ་གིན་ལ་ཡ། ངའི་མིང་པོ་གྲོངས་སོང་། ངའི་མིང་པོ་མེད་པ་ཆགས་སོང་ཟེར་ནས་ངུ་གིན་ངུ་གིན་ལ་ཡ་དེ་འདྲ་ཞུས་འདུག་ག་ཨ་ནི་དགེ་འདུན་གྲུབ་པས་ཡ་ད་ག་རེ་ཡིན་ན་དགོངས་ནས། ཨ་ནི་འདི་ལྟ་བརྗེད་ཐོ་ཞིག་སྐྱོན་བྱས་འདུག་ག་ཡིན་ན་དགོངས་ནས་ཡོང་དུས་གཞུག་གུ། ཨ་ནི་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཡ། ཨ་ནི་ལྷ་ས་ལ་ཡ། རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་ཡ་དེ། ཚེས་གྲངས་འདི་ཉིན་དུ་ཏག་ཏག་འཁེལ་འདུག་ག་བྱས་ཙང་རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་ཡག་གི་དུས་ཚོད་དེ། དགེ་འདུན་གྲུབ་པ་ད་གཙང་ལ་ཡོད་དུས་ཙང་ནས་དགེ་འདུན་གྲུབ་པ་ལ་ཡ་མཚན་ལམ་ལ་ཨ་ནི་བུད་མེད་ཅིག་གིས་ངུ་གིན་ངུ་གིན་ལ་ད་ངའི་མིང་པོ་གྲོངས་སོང་། ངའི་མིང་པོ་མེད་པ་ཆགས་སོང་ཟེར་ནས་སྨྲེ་སྔགས་ཀྱི་ཐོག་ནས་བཤད་བསྡད་ཡག་ཅིག་དངོས་གནས་བྱས་ན། སྐུ་མདུན་སྐུ་གོང་མ། བོད་ཟླ་10པའི་གནམ་གང་ལ་ཡང་དགོངས་པ་རྫོགས་ཡག་གི་ད་ལྟ་ལན་བཏབ་བཞིན་པ་ཡིན་ན། ད་འདི་ཅིག་བློ་ཕམ་སེམས་ཕམ་རང་ཅིག་དེ་འདྲའི་ཅིག་ཐོག་ནས་སྨྲེ་སྔགས་འདོན་པའི་ཚུལ་དུ་བྱས་ནས་ད་དགུ་རྫོགས་གནམ་གང་ཡིན་ད་ཟེར་ཡག་ཅིག་ཡོང་དགོས་ཚོད་ལ། སྐད་གསང་མཐོན་པོས་དགུ་རྫོགས་གནམ་གང་ཡིན་ད་ཟེར་ནས་བཤད་བསྡད་དེ་བསམ་བཏང་བ་ཞིག་འདུག་ག་དེ་ངས་བྲིས་པ་མ་རེད་ད། དེ་བློ་བཟང་རྡོ་རྗེ་ལགས་ཀྱིས་བྲིས་པ་རེད། བློ་བཟང་རྡོ་རྗེ་ལགས་ཀྱིས་སྤོབས་པ་ཆེན་པོའི་ཐོག་ལ་ཡ། ད་དོ་སྣང་མ་བྱུང་བ་ཡིན་ནའི་འདྲ་འདུག་གང་ལྟར་ཡིན་ནའི་དངོས་ཡོད་ལོ་རྒྱུས་སྨྲ་བ་ནང་བཞིན་རང་བྱས་བྱས་ཁོ་དངོས་ཡོད་གནས་ཚུལ་སྐོར་བྲིས་བཞག་པ་ཅིག་པར་རྒྱག་མཁན་ཕལ་ཆེར་འདི་རེད། ང་ཚོ་སོག་པོ་གུ་རུ་བདེ་བ། ད་འདི་བསམ་བཏང་བ་ཞིག་འདུག་ག་དེ་འདྲ་སོང་བ་ཡིན་དུས་ཙང་ནས་དགའ་ལྡན་ཕོ་བྲང་དང་ཐོག་མའི་ལོ་རྒྱུས་ཀྱི་ཐོག་ནས་ཡོང་སྟངས། བར་སྐབས་སྐུ་གོང་མའི་དམ་དྲག་གནང་སྟངས། སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ། འདི་ཟླ་བ་7པའི་ནང་བོད་ཟླ་7པའི་ནང་ཡིན་པ་རེད། བོད་ཟླ་7པ་8པ་9པ་10པའི་གནམ་གང་ལ་ཡ། དགུ་རྫོགས་གནམ་གང་གི་ཉིན་མོ་འདི་ད་སྐུ་མདུན་སྐུ་གོང་མ་དགོངས་པ་རྫོགས་བྱས། ད་འདིའི་དགོངས་པ་རྫོགས་ཡག་གི་རྫོགས་ཚིག་འདི་སྐད་གསང་མཐོན་པོའི་ཐོག་ནས་ཅིག་བཤད་བསྡད་མཁན་གྱི་ད་ལྷ་དེ། ངའི་མཐོང་ཚུལ་ཁོ་འདི་བྱུང་། ད་ལྷ་བྱབ་ཆུང་ཞེ་པོ་ཅིག་རེད་བསམ་དྲན་སོང་། ད་དངོས་གནས་དྲང་གནས་འཇིག་རྟེན་དྲེགས་པ་དྲེགས་པའི་ནང་གི་དཔེ་ད་ཀླུ་ཆུང་ཞེ་པོ་ཅིག་ རྒྱལ་བ་སྐུ་ཕྲེང་13པ། དགོངས་པ་རྫོགས་ཡ་དགོངས་པ་རྫོགས་དུས་ཙང་ནས་སྐུ་ཕྲེང་13པས་རྒྱལ་ཆེན་ལ་ཕྲན་བུའི་དམ་དྲག་གནང་བཞག་པ་དེ་གཅིག་སྐྱབས་རྗེ་ཕ་བོང་ཁས་ཅིག་མཛད་པའི་རིགས་ཁ་ཤས་ལ་ཡ་སྐུ་གོང་མས་ཏོག་ཙམ་དམ་དྲག་ཅིག་དང་བཀའ་སྩལ་འདྲ་གནང་ཡོད་རེད། དེའི་རིགས་ཕལ་ཆེར་རྣམ་ཐར་དེ་ནང་ལ་ཡ་ཁ་ཤས་ཁ་ཤས་རྣམ་ཐར་ནང་ཐོན་ཡོང་གི། བྱས་ནས་འོ་དེ་འདྲས་ཅིག་གི་གནས་ཚུལ་བྱུང་བ་ཡིན་དུས། སོ་སོའི་ངོ་གདོང་སྒང་ལ། ད་ལྷ་ཁོ་རང་གི་ངོ་གདོང་སྒང་ལ་ཡ་ད་ཏོག་ཙམ་ཅིག་གི་མ་བདེ་བྱུང་བ་ཡིན་དུས་དེ་འདྲས་མ་བདེ་བཟོ་མཁན་གྱི་ད་མི་དེ་ཤི་ན་ད་དགའ་པོ་ཤ་བྱེད་མཁན་ཅིག་རྒྱལ་བ་སྐུ་གོང་མ་བོད་བསྟན་སྲིད་སྤྱི་ལ་ཡ་ག་འདྲ་ཞིག་གནང་མ་གནང་། ཨ་ནི། དགེ་ལུགས་པའི་བསྟན་པ་ལ་ཡ་ག་རེ་གནང་མ་གནང་། དེ་བསམ་བློ་ཟེར་གྱི་མེད་པ་བྱས། རྩད་གཅོད་ཟེར་གྱི་མེད་པ་བྱས། བསམ་བློ་ཟེར་གྱི་རྩ་བ་ནས་མེད་པ་བྱས། ངོ་གདོང་སྒང་ལ་ཡ་ད་དམ་དྲག་ཞིག་གནང་པ་ཡིན་ཙང་ད་དེ་མ་དགའ་བྱས་ནས། ཨ་ནི་སྐུ་གོང་མ་གཤེགས་དུས་ཙང་ནས་ད་སྐུ་གོང་མ་གང་ལྟར་ཤི་སྒུག་རྒྱག་མཁན་ཅིག་ཆགས་འདུག་ག་ཁྱད་མཚར་ཞིག་འདུག་ག་ད་ཡང་ཅིག་བཤད་ད། སྐུ་གོང་མ་གཤེགས་པ་དེ་དགའ་པོ་བྱེད་མཁན་དེ་ང་ཚོ་བོད་པ་སྤྱིས་བརྩི་བཀུར་བྱེད་དགོས་རེད་མ་རེད། ད་སྐུ་མདུན་སྐུ་གོང་མ་དེ་བསྟན་དགྲ་རེད་མ་རེད། དགེ་ལུགས་པའི་བསྟན་པ་ལ་གནོད་པ་རུ་སྐྱེལ་ཐུབ་མི་འདུག་བོད་བསྟན་སྲིད་སྤྱི་ལ་ཡ། ཨེ་ནི་འགལ་རྐྱེན་བཟོ་མཁན་ཞིག་རེད་དོ། བཀའ་དྲིན་ཆེན་པོ་ཞིག་རེད་དོ། ད་ང་ཚོ་གཞི་ནས་བསམ་བཏང་དགོས་རེད་པ། བྱས་ཙང་འདུག་སེ་ཡིན་དུས་ཙང་ནས་ད་དེ་ལོ་རྒྱུས་དེ་འདུག་སེ་མར་འབྲེལ་ཡོང་དུས་དཔེ་རྙོག་དྲ་ཚ་པོ་རེད། ང་རང་སྒེར་གྱི་ངོས་ནས་ང་གྲོ་མོ་ལ་ཡ་འདུལ་འཛིན་ཞིག་དང་ཕེབས་བྱེད་དུས་ཙང་ནས་ཞེ་པོ་ཅིག་ཁོ་རང་གིས་དགའ་པོ་བྱེད་ཀྱི་ཡོད། གུས་ཞབས་བྱས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་པའི་ཕྱག་ཞིག་དང་དཔེ་སྡོང་པོ་རྒྱབ་པ་ནང་བཞིན་གྱི་དཔེ་ཕྱག་འཚལ་ནས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ག་རེ་ག་རེ་ཡིན་ན་མི་ཤེས། ལོ་རྒྱུས་མ་སྔ་ཕྱི་ཡོང་གི་མང་པོ་སོང་བ་གུང་བསྒྲིགས་ནས་ཡོང་དུས་རྙོག་དྲ་ཞེ་པོ་ཅིག་འདུག་ད་དེར་སྐྱེས་ས། ད་དམ་ཉམས་ཡིན་དང་མིན་ཟེར་ཡ་དེ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ག་འདྲ་ཆགས་ཡོང་གི་འདུག་བ། བླ་མ་དགེ་བཤེས་ནང་ལ་རྙོག་དྲ་ག་འདྲ་བྱུང་འདུག་བ། བླ་མ་དང་སློབ་མའི་བར་ལ་རྙོག་དྲ་ག་འདྲ་བྱུང་གི་འདུག་བ། ད་ཡང་དེ་ཧོར་ཁ་དེ་ཟེར་གི་རེད། ཨོ་ད་དེ་རྒྱལ་བ་རིན་པོ་ཆེ་གིས་མི་བྱེད་དགུ་བྱེད་བྱེད་ཀྱི་བསྡད་ཙང་ཨེ་ནི་དམ་ཚིག་ཉམས་ཆག་ཡོང་གི་ཟེར་འདི་ཟེར་མདོག་ཁ་པོ་རེད། དང་པོ་འགོ་སུ་བཙུགས་པ་རེད། དང་པོ་ངས་རྙོག་དྲ་བཟོ་རྒྱུ་མ་བྱུང་བ། གནས་ཆུང་གི་ལབ་པའི་ཁ་ཐུག་ཁ་ཁ་ཞུགས། འདི་ཡག་པོ་ཁྱོན་ནས་མ་རེད། འདི་རྙོག་དྲ་ཤ་ཟུག་ད། གནས་ཆུང་ཁ་ཁ་ཞིག་བསྡད་རེད། ང་ནས་གནས་ཆུང་ང་གནོད་དགོས་ཚུལ་ཞིག་རེད། ངས་ཁ་ཁ་རེད། ཡིན་ནའི་ད། ཚོད་མེད་ཞེ་པོ་འདུག་སེ་ཡོང་པ་ཡིན་དུས་ད་བར་སྐབས་ཀྱི་གནས་ཚུལ་ཆ་བཞག་ནས་ངས་སྔས་མ་ནས་ཉེན་བརྡ་རོ་ཚར་མང་པོ་བཏང་བཞག་པ་དེ་ཏག་ཏག་ཞིག་ཉན་བྱས། སྐུ་མདུན་སྐུ་གོང་མ་གསེར་ཞྭ་གསོལ་བཞུགས་དཀའ་སྡུག་གི་ཅིག་གནས་སྟངས་ནང་བཞིན་བྱས་ནས་ཁོ་རང་མི་དོལ་རྒྱལ་ཡུལ་ལྷ་གཞི་བདག་རོ་སྐྱེས་ལྷ་ཡུལ་ལྷའི་བཟོ་འདྲ་བྱེད་བྱས་མི་ལྟས་ངན་ཚོས་བསྟན། དེ་ལས་སྤྲོས་ཏེ་ཤ་རག་གི་འདི་གའི་འཆོར་ཆེན་པོ་དང་ཧམ་པ་ཚ་པོ་མེད་པ་བྱེད་བྱས་ཁོ་འདུག་སེ་བསྡད་བཞག་ན་མི་ཅི་འདྲ་ཅི་རུང་བྱས་ནས་ཁོ་འགྲོ་བསྡད་ཀྱི་རེད། ཡིན་ནའི་ཁོ་པའི་ཤི་བོ་གཅིག་ད་དེ་མི་ཤི་བོ་གཅིག་བསྡད་པ་ཡིན་དུས་ཙང་ནས་ཨེ་ད་དེ་མ་ལབ་ནས་མ་འགྲིག་ནས་ཤག་ད་དེ་ལབ་པའི་རྐྱེན་བྱས་ནས་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོགས་ཡིན་དུས་ཙང་ནས་དེ་ཡག་པོ་མི་འདུག་ག་ཟེར། ད་དེ་གིན་དེ་ད་འོ་གང་ལྟར་དངོས་ཡོད་གནས་ཚུལ་ཁྱེད་རང་ཚོ་མུ་མཐུད་ནས་དཔེ་ཆ་ཚོ་བལྟས་ཕྱོགས་ཚང་མའི་གནས་ཚུལ་འདུག་ཉམས་ཞིབ་བྱས་ནས་ཨེ་ནི་ཕྱོགས་བསྡོམས་རྒྱག་ཡ་དེ་གལ་ཆེན་པོ་རེད། ཟེར་བ་ད་འདི་ངས་ད་དམ་དྲག་བྱེད་དགོས་ཡག་གི་རྒྱུ་མཚན་དེ་ཡིན་ཏེ། ང་གློ་བུར་ལ་ཡང་ལྷ་རུ་ཕེབས་བྱས་ངས་བཤད་ཤེས་པ་མ་རེད། ལོ་ནས་ལོ་དུས་ཉམས་མྱོང་བསགས། དཔྱད་ཞིབ་བྱས། ལོ་རྒྱུས་བལྟས། མང་པོ་ཅིག་གུང་བསྒྲིགས་ནས་ཡོང་དུས་འདི་གང་ལྟར་སྐྱོན་ཡོད་པ་ཅིག་གནས་ཚུལ་མཐོང་བྱས་ད་ངས་ལབ་ཡ་དེ་འདུག་སེ་རེད། འདི་ཁྱེད་རང་ཚང་མ་ལ་ཞིག་གོ་སོང་ཨ། མ་ལབ་ན་ངའི་ནོར་འཁྲུལ་རེད། ལབ་ནས་མ་ཉན་ན་ཁྱེད་རང་ཚོའི་ནོར་འཁྲུལ་རེད་མ་གཏོགས་ང་ཁག་གི་མེད། བྱས་ནས་ད་འོ། ཚོ་ད་དེ། ད་ཚང་མས་མི་དོ་སྣང་འདུག་ཞུ་བྱེད་ཀྱི་ལ། ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་དུང་ཅིག་ཚང་མས་ད་ཅིག་འཕྲལ་ཕུགས་གང་ལྟར་ཅིག་རྒྱ་ཆེ་ས་ནས་ཡག་པོ་བསམ་བཏང་ནས་ད་མ་ནོར་བྱས་དེ་གལ་ཆེན་པོ་རེད། གཞུག་དེ་འགྱོད་པ་སྐྱེ་ཡག་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཕྱི་དྲགས་རེད། ཟ་བྱས་ཡག་ཡོད་མ་རེད། ད་སྐུ་མདུན་སྐུ་གོང་མའི་སྐོར་ལ་ང་ཅིག་བཤད་སྙིང་འདོད་བྱུང་། ང་དམིགས་བསལ་སྐུ་མདུན་སྐུ་གོང་མ་ཞེ་པོ་ཅིག་དད་གུས་བྱས་ནས་གུས་བརྩི་ཅིག་གང་ཡང་མི་འདུག་ང་གཉིད་ལམ་ལ་ཡ་ཕལ་ཆེར་སྐུ་མདུན་སྐུ་གོང་མ་ཚར་གསུམ་ཚར་གསུམ་ཚར་ཕལ་ཆེར་གཉིས་གསུམ་ཅིག་ང་མཇལ་མྱོང་། མཇལ་དུས་ཙང་ནས་ཨ་ནི་མཚམས་མཚམས་ལ་ཕར་བཀའ་འདྲི་འདྲ་ཞུས། ཡང་མཚམས་མཚམས་ལ་ཡ་སྐུ་མདུན་སྐུ་གོང་མ་ལ་ཕར་ང་རང་ཤ་ཚ་ཞིག་སྐྱེས། དེ་འདྲ་ཡོང་གི་མ་གཏོགས་ངས་ཞེ་པོ་ཅིག་སྐུ་མདུན་སྐུ་གོང་མ་ངའི་བླ་མའི་བཟོ་འདྲ་ཅིག་ཞེ་པོ་ཅིག་དད་གུས་འདྲ་ཆགས་ཅིག་གང་ཞིག་ཡོང་གི་མི་འདུག་ཡིན་ནའི་བཀའ་དྲིན་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་བཀའ་དྲིན་ཆེན་པོ་རེད་བསམ་དྲན་གྱི། སྐུ་མདུན་སྐུ་གོང་མ། ད་དཔེར་ན་གལ་ཆེ་ཤོས་ཅིག་འདུག་ཧོབ་ཐག་པའི་བལྟས་པ་ཡིན་ན། སྐུ་མདུན་སྐུ་གོང་མས་ཆོས་ཕྱོགས་ཀྱི་ཐོག་ལ་ཡ་ཞེ་པོ་ཅིག་གི་གསུང་ཆོས་རྒྱ་ཆེན་པོ་གནང་ནས་གནང་ཡོད་མ་རེད། དེའི་རྒྱུ་མཚན་ཅིག་གི་ཐོག་ནས་མ་གནང་ཡིན་པ་དེ་སྐུ་མདུན་སྐུ་གོང་མ་རང་གིས་གསུངས་བཞག་པ་ཅིག་དེ་ངས་གསལ་པོ་ཤེས་ཀྱི་ཡོད། ད་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་པ་ཡིན་ཙང་ཨ་ནི་ཆོས་ཕྱོགས་ཀྱི་དམ་ཚིག་ཉམས་ཆག་འགྲོ་ཡ་དེ་ཉེན་ཁ་ལྗིད་པོ་རེད། དེ་འདྲ་སོང་ཡིན་དུས་ཙང་ནས་ཨ་ནི་གསུང་ཆོས་གནང་གི་མེད། གསུང་ཆོས་གནང་ཡ་དེ་ཨ་ནི་གང་ཉུང་ཉུང་བྱེད་ཀྱི་ཡོད། ཨ་ནི་ཆེན་པོ་ཧོར་གྱི་ཡུལ་གྲུ་སོག་ཡུལ་ཞིག་ལ་ཕེབས་པའི་ཁ་ཐུག་ལ་དཔེ་ཁྲིད་སྐྱོན་བཀའ་ཆོས་གནང་ཞེ་པོ་ཅིག་གནང་འདུག་ག། གཞན་དག་ཚུར་ཕྱོགས་དེ་སྐུ་གོང་མའི་བསྟན་པ་བཤད་སྒྲུབ་གཉིས། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས་ད་ལུང་རྟོགས་ཀྱི་བསྟན་པ་ཟེར་དེ་ཡ་དེ། རྟོགས་པའི་བསྟན་པ་བསླབ་པ་གསུམ། དེའི་ནང་ནས་རྩ་བ་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ་སོང་བ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་རབ་བྱུང་བསྙེན་རྫོགས་སྒྲུབ་ཡག་དེ་སྟོང་ཕྲག་སྟོང་ཕྲག་བྱས་ནས། ལོ་བསྟར་ཆགས་ཀྱི་ད་སྨོན་ལམ་གྱི་ཡས་མས་ཅིག་དེ་ཚོའི་ཁ་ཐུག་ལ་ད་རབ་བྱུང་སྒྲུབ་ཡག་ཞེ་པོ་ཞིག་སྒྲུབ་པ། ང་ཚོ་དེ་བ་ང་ཚོའི་ད་མི་ཐོག་དེ་གི་ངའི་དཔེར་ན་ངའི་མི་ཐོག་དེ་གི་སྐབས་ལ་ཡོད་བསྡད་མཁན་གྱི་ད་རྒན་པད་མ་རྒྱལ་མཚན་སོགས་རོ། རྒན་ཉི་མའི་སོགས་རོ། ད་དེ་འདྲའི་མང་པོ་ཅིག་ད་དགེ་བཤེས་མང་ཆེ་ད། དཔེར་ན་རྒན་ཉི་མའི་མཚན་ཆ་བཞག་ན་ཐུབ་བསྟན་ཕུལ་བྱུང་ཡིན་པ་ཡོད། གང་ལྟར་སྐུ་གོང་མའི་སྐུ་མདུན་ནས་རབ་བྱུང་སྒྲུབ་བཞག་པ་ཅིག། ད་གྲྭ་སའི་ནང་གི་ཅིག་དགེ་བཤེས་ཕལ་ཆེ་མི་ཐོག་འདི་མི་ཕལ་ཆེ་འདི་ད་ཐུབ་བསྟན་གྱི་མིང་མཚན་ཡོད་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། རབ་བྱུང་བསྙེན་རྫོགས་སྒྲུབ་ཡག་འདི་ཞེ་པོ་ཅིག་སྒྲུབ་འདུག་ག། ད་འདི་བསྟན་པའི་རྩ་བ་ཚུལ་ཁྲིམས། ད་འདི་སོང་ཡིན་དུས་ཙང་ནས་རྟོགས་པའི་བསྟན་པ་ལ་ཞབས་འདེགས་སྒྲུབ་སྟངས་དེ་འདུག་སེ་སྒྲུབ་འདུག་ག། ད་ལུང་གི་བསྟན་པ་འཆད་ཉན་གྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས། ད་སྐུ་མདུན་སྐུ་གོང་མ་རང་གིས་འཆད་ཉན་དང་རྒྱ་ཆེ་གི་གནང་གི་ཡོད་མ་རེད་དེ། གྲྭ་ས་དེའི་དེ་སློབ་གཉེར་ལ་དམ་དྲག་ཞིག་གནང་ནས་དག་ཐེར་ཞིག་གནང་ནས། བསླབ་པ་སློབ་གཉེར་ཡག་ག་དེའི་དེ་ཨ་ནི་གཟེངས་བསྟོད་གནང་། བྱས་སྐབས་དེ་ད་རྒྱུད་པའི་མཁན་པོ་དེ་ཚོ་གྲས་དེ་རྒྱུད་པའི་བླ་མ་དབུ་མཛད་ནས་ཡར་ཕེབས་ཡག་དེ་དམིགས་བསལ་གྱི་ཅིག་སློབ་གཉེར་དྲག་དྲག་ཞིག་ཐོག་ནས་ཁྱེད་འགྲོ་གི་ཡོད་མ་རེད། ཨ་ནི་ཕྱིས་སུ་སྐུ་གོང་མས་དེའི་དེ་རྦད་དེ། ད་དགའ་ལྡན་ཁྲི་པ་ཕལ་ཆེར་གདན་ཞུ་གནང་མེད་པ་རེད་མ་གཏོགས་གཞན། ཤར་བྱང་ཕལ་ཆེར་ཕེབས་མེད་མེད་འགྲོ་ད། བྱས་ནས་གཞན་གང་ལྟར་ཅིག་མཁན་པོ་ལས་ཟུར་རྒྱུད་པའི་མཁན་པོ་ལས་ཟུར་ཚང་མ་ལོ་མར་སྐད་བཏང་གནང་བྱས་ཨ་ནི་རྒྱུགས་གཞི་གནང་ནས། རྒྱུགས་གཞི་གནང་ནས། ཨ་ནི་དེའི་ནང་ནས་ད་དཔེ་ཆ་དྲག་ག་དེ་དེ་ཨ་ནི་ཡ། ཤར་བྱང་ཆོས་རྗེ་བསྐོས་པ་གནང་། རྒྱུད་པའི་མཁན་ཟུར་ཆགས་ཚར་དེ་འདྲའི་དཔེ་ཆ་ཡག་མེད་དཔེ་ཆ་ཡག་པོ་མེད་པ་དེ་དེ་ཡ་ད་མཁན་ཟུར་ད་སླེབས་ཚར་རེད། དེ་ནས་ཡང་ད་འགྲོ་ཆོག་ཡ་མེད་པ་ཅིག་འགྲོ་མ་ཆོག་པ་ཅིག་ཐག་གཅོད་གནང་འདུག་ག། བྱས་ནས་འོ་ད་དེའི་སྐུ་མདུན་སྐུ་གོང་མས་རྩོད་རྒྱུགས་བཞེས་ནས་རྒྱུགས་བཞེས་གནང་ནས་ད་ཨང་དང་པོ་ཁྲི་པ་ཨང་དང་པོ་གནང་མཁན་དེ་དགེ་བཤེས་ཡང་ད་ཡེ་ཤེས་དབང་ལྡན་ཟེར་ཡ་དེ་བློ་གསལ་གླིང་གི་མི་ཉག་རེད་ག་རེད། མི་ཉག་རེད་སུ་རེད། ཉག་རེད། ཁྲི་པ་ཡེ་ཤེས་དབང་ལྡན། ག་ཨོ་ཁྲི་པ་ཡེ་ཤེས་དབང་ལྡན། སྤྱིར་བཏང་མཚན་ལ་ཡ་དགེ་བཤེས་ཨ་མི་ཟེར་བཞུགས་འདུག་ཨ་མི་ཟེར། ཨ་མི་ཟེར་ཁམས་སྐད་རེད་ག་རེད། ཕ་ཡུལ་སྐད་རེད་པས། ཨ་མི་ཟེར་ག་རེད། བྱས་ནས་རྒྱུད་པའི་ག་ཚོད་བརྒྱུད་འདེབས་ནང་ལོགས་ལ་ཡ་ཨ་མི་ཞབས་ལ་གསོལ་བ་འདེབས་ཞེས་ཡོད་དེ། ཡེ་ཤེས་དབང་ལྡན་གྱི་མཚན་བྱས་ནས་ཁྱེད་རང་གི་མེད་པ་ཅིག་ཨ་མི་ཟེར་ཏེ་བཀོད་བཞག་བསམ་དྲན། བྱས་ཏེ་ག་ད་བ་དགེ་བཤེས་ཨ་མི་ཞུས་པ་རེད་ལ། དངོས་གནས་དྲང་གནས་ཁྲི་པ་ཡེ་ཤེས་དབང་ལྡན། དཔེ་དེ་མཁས་པ་རེད་འདུག་བ། དགེ་བཤེས་མཁས་པ། ཨ་ད་ཁོང་ང་སྔོན་མ་སེ་ཁོང་ཞིག་ཁོ་རང་ཚོ་གསུང་གི་ཡོད། མཁས་གྲས་ཀྱི། ད་དགའ་ལྡན་ཁྲི་པ་དེ་རྒྱུད་པའི་བླ་མ་ནས་ཡར་ཕེབས་ཡ་དེ་མཁས་པ་རྐྱང་རྐྱང་ཡར་ཕེབས་ཡ་གི་སྐུ་གོང་མའི་གསར་གཏོད་རུ་གནང་དམ་དྲག་རུ་གནང་། མཁས་པ་མེད་མཁན་མཁན་པོ་ཟུར་ཚར་ཚོའི་གྲས་དེ་ཡར་ཕྱིན་ཆད་ཕེབས་མ་དགོས་བྱས་ཕེབས་མ་ཆོག་བཟོས་འདུག་བྱས་ནས་ད་བང་བསྒྲིགས་བཞག་པའི་མཁས་གྲས་ཀྱི་དང་པོ་དེ་ཁྲི་པ་ཡེ་ཤེས་དབང་ལྡན་རེད་གསུངས་འདུག་བ། ཨོ་ད་འདུག་བྱས་ནས་ཨ་ནི་དགའ་ལྡན་ཁྲི་པ་དེ་ཚུན་ཆད་དགའ་ལྡན་ཁྲི་པ་དེ་དེ་ད་རྟོགས་པའི་ཡོན་ཏན་ངན་ལ་ག་ཡིན་ན་མེད་ནས་གང་ལྟར་མཁས་པའི་ཡོན་ཏན་ལ་ད་རྣམ་དཔྱོད་ཕུལ་དུ་ཕྱིན་པ་ཞིག་ད་ཅིག་བང་བསྒྲིགས་ཅིག་ཡོད་ཡ་ཅིག་ཨོ་ད་སྐུ་གོང་མས་བཟོས་བྱས་བྱུང་བ་རེད། ང་རྩ་ཆེན་པོ་རེད་བསམ་དྲན་གྱི་དེ། ཨ་ནི་སྐབས་དེ་མི་སྡེ་པ་གཞུང་གཞུང་ཞབས་སུ་ནང་ལོགས་ལ་སྐུ་གོང་མ་ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། སྐུ་གོང་མ་ནན་པོ་བྱས་སྒམ་པོ་བྱས་ནས་ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། གདན་ས་སུ་ནང་ལོགས་ལ་ཡ་དཔེ་ཆ་དྲག་ག་ཚོད་གྲས་སྐུ་གོང་མ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་བ། དེ་རྒན་ཉི་མ་དེ་ཅིག་མང་པོ་ཞིག་གསུང་ཡག་འདུག་ཅིག་གདན་སའི་ནང་ལ་ཡོད་བསྡད་པའི་སློབ་གཉེར་ཅིག་གྲྭ་པ་གྲྭ་རྐྱང་དཔེ་ཆ་ཡག་པོ་བལྟ་མཁན་དེ་ཚོའི་གྲས་དེ་སྐུ་གོང་མ་སེམས་ཐག་ཉེ་པོ་ཅིག་ཐུགས་དམ་འདྲ་བཀའ་འདྲི་ཞུ་ཡག་སོགས་ཅིག་གང་ལྟར་ཞེ་པོ་ཅིག་འབྲེལ་བ་ཉེ་པོ་ཡོད་བསྡད་པ་ཅིག་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་དེ་རྩ་ཆེན་པོ་རེད་བསམ་དྲན་གྱི་འདུག་ཨ་ནི་ང་རང་ཚོ་བོད་ཀྱི་སྐུ་གོང་མས་ད་ཕྱེད་ཀ་མ་ཞིག་རྒྱ་གར་ལ་སྔ་མོ་ཕེབས། ཨ་ནི་སོག་ཡུལ་དང་རྒྱ་ནག་དེ་བ་ཕེབས་མྱོང་བ་དེ་ཡང་ཡིན་གྱི་རེད་ལ། གང་ལྟར་ཨ་ནི་བོད་པའི་སློབ་གྲྭ་ཨིང་ལན་ལ་ཡ་སྤྱི་ལོ་1920ནང་ལ་ཡ་ཨིང་ལན་ལ་གཏོང་ཡག་གི་འགོ་བཙུགས་ནས་ཐབས་ཤེས་མང་པོ་གནང་འདུག་བ། ཨ་ནི་ ཆུ་བྱི་ཞལ་གདམས་ཀྱི་རེད་བ། ཆུ་བྱི་མ་ག་རེ། ཆུ་སྤྲེལ་ཞལ་གདམས་བཀའ་སློབ་དེ་ཆུ་སྤྲེལ་རེད། བྱས་ནས་འོ་ད་དེའི་དཔེར་ན་ཞལ་གདམས་བཀའ་སློབ་ནང་ལོགས་ལ་ཡ། ང་ཚོ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། ཁོ་རང་གིས་ད་དགོངས་པ་ག་འདྲ་བཞེས་པ། འབད་རྩོལ་ག་རེ་གནང་བ། ད་མཐའ་མར་དུ་མ་འགྲུབ་པ་ཅིག་ད་ཐུགས་ཕམ་ཡོད་བསྡད་པའི་གནས་ཚུལ་ཅིག་ཁོ་གསལ་པོ་འདུག་ག། སོ་སོ་པའི་རང་ས་རང་སྲུང་དགོས་ཡ་ཅིག་སོ་སོ་པའི་མི་རིགས་རྒྱལ་ཁབ་དེ་དཔེ་བརྟན་པོ་ཆགས་ཐག་ཅིག་དགོས་ཡ་དེ་འབད་རྩོལ་ཞེ་དྲག་གནང་འདུག་ག། ཨ་ནི་ཡོངས་གྲགས་ལོ་རྒྱུས་ལ་ཡོད་མ་རེད། དཔལ་ལྡན་རབ་དགའ་ཡོད་པ། དཔལ་ལྡན་རབ་དགའ། དཔལ་ལྡན་ཁོང་ཚོ་དང་སྤུན་གསུམ་མ་རེད། བྱས་ན་ད། དཔལ་ལྡན་རབ་དགའ་དེ་ཀ་ལོན་སྦུག་ལ་ཡ་ད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ང་ལོ་ཤས་ཤིག་ཀ་ལོན་སྦུག་ལ་ཕྱིན་པ་ཅིག་ཁ་ཐུག་དེ་རབ་དགའ་བསྡད་ཤག་ང་རབ་དགའ་ཐུག་ཡིན། ད་རབ་དགའ་དཔེ་དབྱིན་ཇི་སྐད་ཤེས་མ་སོང་ནས་ག་འགྲོ་བ་ཞིག་ཞིབ་བྱེད་པ་ད། རབ་དགའ་ཐུག་ཡིན། ང་གཉིས་སྐད་ཆ་ལྷོད་ལྷོད་ཞིག་བཤད་བསྡད་རེད། མིའི་ལོ་རྒྱུས་ཤ་བཤད་ཡ་འདུག་སྔ་འགྱུར་ད་འགྱུར་ལོ་རྒྱུས་ཤ་བཤད་ཡ་འདུག་བྱས་ནས་ཨ་ནི་ལོ་རྒྱུས་གཅིག་ལ་ཡ་ང་དེ་བཤད་སོང་རབ་དགའ། སྐུ་མདུན་སྐུ་གོང་མས་ཁམས་ཁུལ་གྱི་ཨ་ནི་ས་ཁུལ་དེའི་དེ་དབུས་གཙང་ནས་མར་ཅིག་རྒྱ་ལྗོངས་པ་ལ་སོགས་པ་དམག་མི་དབུས་གཙང་ནས་མར་བཏང་མ་དགོས་བྱས་ནས། ཁམས་ཁུལ་གྱི་ས་ཁུལ་དེའི་དེ་ཡོངས་རྫོགས་ཁམས་པ་རང་ཉིད་ཀྱིས་རང་ས་རང་སྲུང་བྱེད་ཡག་གི་ཨ་ནི་འགན་སྤྲད་ཡག་ཅིག་དགོངས་པ་བཞེས་སོང་། ཁམས་པ་ཡུལ་དམག་བསྐོས་བྱས། ཡུལ་དམག་དེའི་དེ་ད་གོ་ལག་སྤྲད་རྩིས་སྤྲད། ཨ་ནི་རང་ས་རང་སྲུང་བྱེད་དགོས་ཡག་ཅིག་གི་དགོངས་པ་བཞེས་སོང་། དེའི་དགོངས་པ་བཞེས་པའི་ཁ་ཐུག་ལ་ཡ་ལུང་ཤར་དེ་དུས་དམག་སྤྱི་བྱས་ནས་ལུང་ཤར་གྱིས་ཨ་ནི་སྐུ་གོང་མའི་དགོངས་འཆར་དེ་ད་ཁག་པོ་ཞིག་རེད། མདོ་སྟོད་ཀྱི་ས་ཁུལ་ལ་ཡ་ཨ་ནི་བར་སྐབས་བ་ད་དབུས་ནས་མར་ད་གཞུང་དམག་མར་ཕྱིན་པ་དེའི་དེ་གི་བརྡབ་གསིག་མང་པོ་ཅིག་ཕྱིན་ཚར་རེད། ཨ་ནི་བློ་ཕམ་མང་པོ་ཅིག་བྱུང་ཚར་རེད། དེ་འདྲ་སོང་བ་ཡིན་དུས་ན་ད་ད་ཆ་བློ་ཕམ་ཕྱིན་བསྡད་པའི་ཨ་ནི་ས་ཁུལ་ལ་མར་ཨ་ནི་རང་གོ་ལག་རྩིས་སྤྲད་ནས་རང་ས་རང་སྲུང་བྱེད་རུ་བཅུག་ན་དེ་འགན་བཟོད་ཨ་ཡོང་ཟེར་ནས་འདུག་ཞུས་པ་རེད་ཟེར་ནས་དེ་རབ་དགའ་རང་ང་ས། སྐུ་གོང་མའི་བསམ་བློ་དེ་བཞག་བཏང་འདུག་ག། ཁམས་ཀྱི་གང་ལྟར་ཅིག་ང་ཚོ་རྒྱ་སྡེ་བོད་སྡེ་ས་མཚམས་ཕྱིན་ས་མཚམས་ནས་གང་ལྟར་ཅིག་ས་སྲུང་དེ་དེ་ཁམས་པ་རང་ལ་ཡ་ཆ་ཚང་འགན་ཁུར་བློས་འགེལ་ཆ་བཞག་ཡིད་ཆེས་བྱས་ནས་བཞག་པ་ཡིན་ན། གནས་ཚུལ་ཁག་ཁག་རེད་པ། དེ་ཅིག་བྱུང་མི་འདུག་བ། དེ་ནས་གཉིས་པ་དེ། ཁམས་ཁུལ་གྱི་དཔོན་ཁག་ཚོའི་སྤུ་གུ། ཕུགས་རེ་ཡོད་པ་དེ་ཚོ་གྲས་དེ་ལྷ་སར་ཡར་བསྐོངས་བྱས། སློབ་སྦྱོང་སྤྲད་ཡ་ཅིག་དགོངས་པ་ཅིག་བཞེས་འདུག་བ། ད་དེ་མ་བྱུང་བ་རེད། ལག་ལེན་མ་འཁེལ་རེད། ད་འདི་ལག་ལེན་མ་འཁེལ་རེད་ཁ་ཐུག་ལ་ཡ་ཨ་ནི་ཐབས་ཤེས་ད་མཐའ་མ་དེ་ག་རེ་གནང་བ་རེད་ཟེར་ལབ་ན། ཁམས་ཁུལ་གྱི་དགོན་ཁག་ཚོ་ལ་མར་ཨ་ནི་ཆབ་སྲིད་ཐོག་ནས་ད་མར་འབྲེལ་བ་བཟོས་ནས་དེའི་རིང་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་ཞིག་ད་གཞུག་གུ་དེ་འདི་གནང་བ་རེད། དེ་མ་གཏོགས་ཨ་ནི་ཐབས་ཤེས་ད་མ་བྱུང་བ་རེད། དེ་རབ་དགའ་རང་ང་ས། དེ་ཡོངས་གྲགས་རྣམ་ཐར་ནང་ལ་འཁོད་ཡོད་མེད་མི་ཤེས། དེ་ཕལ་ཆེར་ཡོད་མ་རེད། གང་ལྟར་འདི་རབ་དགས་ང་ད་སྙིང་རྗེ་མི་རང་ཐུག་ཡ་ང་ཐ་མར་བ་དེ་རེད། ཀ་ལོན་སྦུག་ལ་ཡ་ཐུག་ཐུག་པ་ཞིག་ག་དུས་དེ་ཨོ་ད་ལྷོད་ལྷོད་བྱས་སྐད་ཆ་འདི་བཤད་སོང་། དེ་ཁོ་ཡོངས་གྲགས་མེད་པ་ཡིན་དུས་ཙང་ནས་ང་དེ་སེམས་ལ་ཞེ་པོ་ཞིག་ངེས་པོ་བྱུང་ཤག་ད་དེའི་རིགས་སྐུ་མདུན་སྐུ་གོང་མས་ཞེ་དྲག་བསམ་བློ་བཏང་འདུག་བ། དཀའ་ལས་ཞེ་དྲག་བརྒྱབ་འདུག་བ། ད་དེ་འདྲ་སོང་བ་ཡིན་དུས་དེ་འདྲའི་གི་ད་བྱས་པ་ཅན་གྱི་ཨ་ནི་མི་དེ་ཨ་ནི་གཤགས་ན་དགའ་བྱེད་མཁན་དེ་བཀྲ་ཤིས་པ་ཞིག་ད་མ་རེད་བསམ་དྲན་གི། བྱས་ཙང་དེ་འདྲ་ཡིན་དུས་དེ་ད་ད་ཟེར་མཁན་མ་གཏོགས་ཞོར་འཕྲོས་རེད། ཨ་ནི་ཚང་མ་ལོག་དགོངས་པ་བཅངས། ད་ག་ཡིན། གཞན་ང་ཟེར་ཡག་གི་མི་འདུག་བཀྲ་ཤིས་བདེ་ལེགས། ད་སྣང་གསལ་འདས་ལོག་ལོ་རྒྱུས་འདི་ཚར་སོང་། ད་ད་ག་རེད། བཀྲ་ཤིས་བདེ་ལེགས། ཡ་ཐུགས་རྗེ་ཆེ།